ཚོགས་འདུ་མུ་མཐུད་ཡིན། ད་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་དྲུག་པ་དེ་ཡིན། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྔོན་རྩིས་དེ་འགྲོ་བཞིན་པ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཁ་སང་གཟའ་ཉི་མ་གུང་སེང་འདི་གཟའ་སྤེན་པའི་གི་སྐབས་སུ་ཚོགས་ཐེངས་མཐའ་མ་དེ་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་བཀའ་འདྲི་གནང་བ་འདི་བཀའ་ལན་ཕུལ་ཡས་ལ། སྤྱིར་བཏང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཐོག་མར་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ལས་འཆར་གྱི་ངོ་བོའི་ཐོག་ནས་ཕྱིན་པའི་སྐབས་སུ། རོགས་ཚོགས་གནང་མཁན་གྱི་དམིགས་རྟེན་དང་དེ་འདྲའི་འཚོ་རྟེན་ཡར་རྒྱས་ཀྱི་ཆེད་དུ་ལས་གཞི་བརྩམས་པའི་སྐབས་སུ་སྔོན་འགྲོའི་ཆ་རྐྱེན་དེ་འདྲ་བཏོན་ཡོད་རེད། ཁ་སང་ངས་གོང་དུ་ཞུས་པ་ནང་བཞིན། བཏོན་པ་ནང་བཞིན། ལས་གཞི་དངོས་སུ་ལག་བསྟར་བྱེད་པའི་སྐབས་སུ། འཚོ་རྟེན་རོགས་སྐྱོར་བཞེས་མཁན་བརྒྱ་ཆ་45ནས་46བར་དུ་འདི་བུད་མེད་ཀྱི་ཚོང་པ་འགོ་ཁྲིད་མཁན་ཆགས་བསྡད་ཡོད། འདི་ཡིན་དུས་ཙམ་པ་ལ་ཁོ་རང་དགོས་མཁོ་གཅིག་གིས་ཆགས་པ་རེད། སྐབས་སྐབས་ལ་ང་ཚོས་འཚོ་རྟེན་ལས་སྐྱོར་ལས་གཞི་དངོས་སུ་འགོ་བཙུགས་པའི་སྐབས་སུ། སུད་ཚོང་སྐྱིད་སྡུག་གི་དབུས་ཀྱི་སྒྲིག་འཛུགས་མཉམ་དུ་བཀའ་མོལ་ཞུས་བྱས། མཐའ་མའི་དུས་ལ་ལས་གཞི་དངོས་སུ་ལག་བསྟར་བཏང་མཁན་འདི་ཨ་ནི་སུད་ཚོང་སྐྱིད་སྡུག་གི་ས་གནས་དང་། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འབྲེལ་ཡོད་ལས་བྱེད་ས་གནས་འགོ་འཛིན་ཁང་གི་མཐུན་འགྱུར་བརྒྱུད་ནས་འགྲོ་བསྡད་ཀྱི་ཡོད་རེད། འདི་ཙམ་པ་ལ་ཁོ་དགོས་དབང་གཅིག་རེད། ད་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རང་ཉིད་ཁོ་ཚོང་དང་འབྲེལ་བ་ཡོད་པ། ཁེ་མེད་མ་ཡིན་པ་ཁེ་ཡོད་ཡིན་དུས་ཙམ་པ་ལ་དུས་སྐབས་སུ་ཁོ་ཡིན་གཅིག་མིན་གཅིག་ཉམ་ཐག་དེ་འདྲ་གཟིགས་དགོས་ཡ་གལ་ཡོད་མ་རེད། ཁོ་ལས་གཞི་ཁག་ཁག་གཉིས་རེད། དེ་འདི་གཅིག་ཡིན། དེ་ནས་འཚོ་རྟེན་སུད་ཚོང་སྐྱིད་སྡུག་ཁག་གི་ཚོང་འབུལ་ཞལ་འདེབས་ཁག་གི་སྐོར་ལ་དེ་སྔ་གྲོས་ཚོགས་ར་བ་འདི་ག་རང་ནང་ལ་སྔོན་མ་ཡིན་ན་བློས་བྱས་ཞལ་འདེབས་ཡོད་རེད། བར་སྐབས་གཅིག་ལ་བློས་བྱས་ཞལ་འདེབས་འདི་གྲོས་ཚོགས་རང་གི་ཁྲིམས་ཡིག་འདི་འགྱུར་བ་བཏང་བའི་ཐོག་ནས་ཨ་ནི་དངུལ་གྱི་ཚད་གཞི་འདི་འབུམ་གཅིག་འབུམ་ལྔ་འབུམ་10དེ་འདྲ་ལ་བརྒྱ་ཆ་བསྐོར་ནས་བཟོས་པ་རེད། བརྒྱ་ཆ་བསྐོར་དུས་སྐུ་ངལ་ཐེབས་པ་འདི་བདེན་པ་རེད་ཞུ་ཡིན། ཡིན་ན་ཡང་འདི་ཚུར་ལྟ་ལོག་རྒྱག་བྱས་རང་འཇགས་བློས་བྱས་ཞལ་འདེབས་བསྒྱུར་ཚར་བ་རེད། འདི་ཙམ་པ་ལ་མ་འོངས་པ་ཚོང་འབུལ་ཞལ་འདེབས་བློས་བྱས་ཞལ་འདེབས་ཕམ་འབུལ་ག་དུས་ཕུལ་བ་ཡིན་ན་ཡང་དཔྱ་དངུལ་ཟས་བཅད་དོད་སྒང་ལ་ག་དུས་ཕུལ་ན་ལམ་ཁ་དེ་ཡོད་པ་རེད། དེ་གཅིག་ཡིན། དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གིས་དེ་འདྲའི་ལས་གཞི་དངོས་སུ་འགོ་བཙུགས་པའི་ཚགས་ཚུད་པོ་ཡོང་བའི་སྐབས་སུ་ང་ཚོ་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་ཁོ་རང་70ག་ཚོད་ཡོད་མེད་འདི་ང་ཚོ་སྔོན་རྩིས་འཆར་འབུལ་བཀའ་འཁྲོལ་ཐོན་ཚར་བ་རེད། འདི་ཙམ་མ་ཟད་སུད་ཚོང་སྐྱིད་སྡུག་ཁག་ལ་འཕྲལ་སེལ་གྱི་དེ་འདྲའི་བསྡུ་ཡས་དེ་འདྲ་འགོ་བཟུང་ཡས་འདི་གལ་སྔ་ཡང་བྱུང་བཞག་ད་ལྟའི་དུས་ལ་དཔལ་འབྱོར་ལས་ཁུངས་གོ་བསྡུར་བྱས་བྱས་ག་འདྲས་བྱེད་དགོས་ཀྱི་འདུག་འདི་ལྟ་བྱས་འདི་གཅིག་ན་འདིའི་གི་ད་རེས་དངོས་སུ་ཕྱིན་བྱས་འགོ་འདི་བཙུགས་ནས་མུ་མཐུད་ནས་མཇུག་སྐྱོང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ཐོག་ལ་མ་འོངས་པ་བསམ་གཞིག་བྱེད་ཀྱི་ཡིན། འདི་ཞུ་ཡས་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་དེ་གིས། ཚོང་འབུལ་ཞལ་འདེབས་རྒྱག་ཡའི་སྐོར་ལ་རྒྱལ་ཡོངས་སུད་ཚོང་སྐྱིད་སྡུག་གི་གྲོས་ཆོད་བཞག་པ་དེ་དཔེ་མི་སྲིད་ཡག་པོ་བྱུང་ཤག་འདི་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། གྲོས་ཆོད་བཞག་པ་འདི་སུད་ཚོང་སྐྱིད་སྡུག་གི་ས་གནས་སྐྱིད་སྡུག་ཁག་གིས་ལག་བསྟར་བྱེད་དགོས་ཡ་དེ་གལ་ཆེན་པོ། འདི་ལག་བསྟར་དོན་འཁྱོལ་བྱེད་པ་ལ་དབུས་ཀྱིས་བདའ་འདེད་གནང་དགོས་ཡ། ང་ཚོའི་ངོས་ནས་ཞབས་སྐུལ་ཞུ་དགོས་ཡ་བྱས་བྱས་གང་ལྟར་ཆ་ར་ཟུར་ཞིག་ནས་བཀྱག་བྱས་གང་ལྟར་ཚོང་འབུལ་ཞལ་འདེབས་འདི་ཨ་ནི་མ་དངུལ་ཐེབས་རྩ་ལ་ཕན་ཡ་ལ་ཆེན་པོ་ཡིན་དུས་འདི་ཐོག་ལ་ད་རིང་འདིར་གྲོས་ཆོད་བཞག་ཡིན་གསུངས་པ་ནང་བཞིན། མ་འོངས་པར་གྲོས་ཆོད་དེ་མངོན་འགྱུར་ཡོང་ཡ་ལ་སུད་ཚོང་སྐྱིད་སྡུག་གི་དབུས་དང་ས་གནས་སྒྲིག་འཛུགས་ཚང་མས་ཀྱི་ཐུགས་འགན་བཞེས་རོགས་གནང་། ང་ཚོའི་ངོས་ནས་ཞབས་སྐུལ་ཞུ་དགོས་དེ་ཞུ་གི་ཡིན་ཞུ་ཡིན། དེ་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་མངོན་འགྱུར་ཡོང་བ་ལ་སུད་ཚོང་སྐྱིད་སྡུག་གིས་མཐུན་འགྱུར་གནང་བའི་སྐོར་ལ་བཀའ་མོལ་ཅིག་འཕྲོས་པ་རེད། བརྒྱ་ཆ་100ཆ་ཚང་སུད་ཚོང་རྐྱང་པ་ལ་བརྟེན་ནས་བྱུང་བ་རེད་ན་འདི་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། སུད་ཚོང་གི་སྐྱིད་སྡུག་གི་ཚོགས་མི་བོད་མི་ཚང་མས་ཀྱི་འཚོ་རྟེན་རོགས་སྐྱོར་ལས་གཞི་དང་པོ་འབུམ་913། གཉིས་པ་འབུམ་1316འདི་ལེན་པ་ལ་བརྟེན་ནས་ང་ཚོ་ལ་ཉམས་མྱོང་བསགས་ཡ་དེ་ཡིག་ཆ་ལ་ཡ་ང་ཚོ་འདས་པའི་དུས་ལ་ལས་ཀ་འདི་འདྲ་བྱས་ཏན་ཕན་ཐོགས་བརྒྱ་ཆ་100བྱུང་བ་རེད། འདི་མཐུན་འགྱུར་ཆགས་པ་ལ་ངས་ངོས་ལེན་ཞུ་གི་ཡོད། ད་དུང་ངས་ཁ་སང་གསལ་པོ་ཅིག་ཞུས་པ་ཡིན། གང་ལྟར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་མངོན་འགྱུར་བྱེད་ཡ་གཙོ་བོ་འདི། ཚོང་དེབ་སྐྱེལ་བྱས་ད་ཁོ་སུས་ནས་བྱེད་ཐུབ་ཡ་ཅིག་རེད། ག་ད་དངུལ་ཁང་ཆེན་མོ་ནས་བཀའ་འཁྲོལ་ཐོན་ཡ་དེ་དཔེ་མི་སྲིད་མཁྲེགས་པོ་ཅིག་རེད། རྒྱ་གར་གྱི་ལོ་རྒྱུས་རྣམ་པ་ཚོ་གཟིགས་དང་། ད་དེ་ཤ་ང་ཚོ་གུ་གལ་ནང་ཕྱིན་ཅིག་གཟིགས་ཡ་ཅིག་རེད། དཔལ་ལྡན་ཚོགས་གཙོ་འདི་གཟིགས་པ་ཡིན་ན་ག་ཚོད་ལ་ག་ཚོད་ཞུས་ཤག་ར་ད་དཔེ་མི་སྲིད་མང་པོ་དགོས། འགའ་ཤས་ལོ་གཅིག་ལོ་གཉིས་ལོ་གསུམ་མ་རག་དེ་འདྲ་ཡོད་རེད། ད་རེས་ང་ཚོ་སྟབས་ལེགས་པ་ཙམ་ངས་ཐོག་མ་ཉིད་ནས་ཞུས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས། ང་ཚོ་འདས་པའི་གི་ལོ་རྒྱུས་ཀྱི་ཉམས་མྱོང་ལ་བལྟས་ཡོད་རེད་བསམ་གྱི་འདུག་བོད་མི་འདི་ག་རེ་རེད་ཞེས་འདི་འདྲ་བལྟས་བྱས་བྱུང་བ་རེད། འདི་ཙམ་པ་ལ་ཨ་ནི་གལ་ཆེ་ཤོས་འདི་འདི་ལ་ཡ་དངོས་སུ་ཕྱག་ལས་གནང་མཁན་གྱི་ད་དཔལ་འབྱོར་ལས་ཁུངས་ གི་འགོ་ལས་ཚང་མ། དེའི་ནང་ནས་ཡང་སྟེང་དུ་སྤྱི་ཁྱབ་བྱ་དགོས་པ། དེའི་ནང་ནས་ང་ཚོ་འདི་ཤེས་དངོས་སུ་ལས་ཀ་བྱེད་མཁན་གཞོན་སྐྱེས་ལྔ་ཅིག་ཡོད་རེད། ཚང་མས་ཧ་རུ་བ་རུ་བྱས་ནས་ཆགས་རྒྱུ་རེད། དེ་ག་ནས་དེ་ལས་གལ་ཆེ་སྔོན་འགྲོའི་ཆ་རྐྱེན་ནང་ལོགས་ལ་རྒྱ་གར་གྱི་དངུལ་ཁང་ཆེན་མོ་ཡང་ན་ངོས་ལེན་ཡོད་པའི་དངུལ་ཁང་ཅིག་གི་ནང་ལ་ལོ་10་མ་མཐའ་ལས་ཀ་བྱེད་མཁན་གྱི་ཚོགས་མི་ཅིག་དགོས་ཀྱི་ཡོད་རེད། ཁོ་རང་རང་གིས་པད་མ་སྐུལ་དང་བླངས་བྱས་ཕེབས་པ་འདི་ལ་རྒྱུ་མང་རྐྱེན་མང་པོ་བརྟེན་ནས་ཆགས་ཀྱི་ཡོད་རེད། འདི་ཙམ་པ་ལ་སུད་ཚོང་སྐྱིད་སྡུག་གི་མཐུན་འགྱུར་ཆགས་ཡོད་རེད་དེ། 100%་ལབ་ན་ཡང་འདི་ཏག་ཏག་བསྡད་ཡོད་མ་རེད་གསུངས་ཏེ། ཡིན་པ་ཡིན་ནའི་མ་འོངས་པ་ཡིན་ནའི་ཡང་ད་དུང་ངས་ཞུ་ཡིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ད་ལྟའི་ཆ་ལ་བུ་ལོན་བཏང་ཡས་ཀྱི་བཀའ་འཁྲོལ་ཐོན་པ་རེད། ལོ་གཉིས་མཚམས་ནས་འདི་ཡག་པོ་བྱུང་ན་ང་ཚོ་དངུལ་བཅོལ་ཡས་ཀྱི་བཀའ་འཁྲོལ་དེ་ཞུ་གི་རེད། འདི་ཞུ་བའི་ཆད་པ་ལ་ཨ་ནི་ད་ལྟ་སུད་ཚོང་སྐྱིད་སྡུག་གཙོ་བོར་གྱུར་པའི་གི་ཨ་ནི་གཡར་ཚོང་རྒྱག་མཁན་ཡིན་ན་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་ཡས་དང་བྱས་བྱུང་པ་ཡིན་ན་མ་འོངས་པ་ཡག་པོ་ཆགས་ཡས་ལ་ཐུགས་ཕན་གསོས་ཀྱི་རེད་བསམ་པ་འདི་ངས་ཡིད་ཆེས་བྱེད་ཀྱི་ཡོད་ཞུ་ཡས་ཡིན། འདི་ཙམ་པ་ལ་དེ་སྔ་གནང་བ་ལ་ཐུགས་རྗེ་ཆེ། མ་འོངས་པ་ནས་གནང་ཚར་བ་ལ་གནང་རྒྱུ་མང་ང་དེ། བྱས་ཚར་བ་ལ་བྱེད་རྒྱུ་མང་ང་། འགྲོ་ཚར་བ་ལ་འགྲོ་རྒྱུ་མང་ང་། དེ་ཙམ་པ་ད་དུང་ང་ཚོ་དངོས་གནས་དམིགས་ཡུལ་ལྟེ་བ་འདི་སླེབས་རྒྱུ་རེད། འདི་སླེབས་པ་བྱས་པ་ལ་ཚང་མས་ཀྱི་བྱ་ར་ཟུར་ཞིང་བཀྱག་དགོས་འདི་གལ་ཆེན་པོ་རེད་ཞུ་ཡིན། དེ་ནས་མ་རྩའི་སྐོར་ཅིག་བཀའ་མོལ་གནང་བ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་མ་རྩ་ག་འདྲས་ཡོང་གི་རེད་ལ། མ་རྩའི་སྐོར་དེ་དེ་རིང་འདིར་ཚོང་གི་ལས་ཀ་མང་པོ་ཅིག་གྲོས་ཚོགས་ར་བའི་ནང་ངས་ཡིད་ཆེས་མ་བྱས་པ་དེ་འདྲ་གལ་མ་ཚང་མ་ཐལ་ཐལ་དེ་འདྲ་བཟོས་པ་ན་མ་འོངས་པ་ལས་གཞི་ལ་ཏིས་དཀའ་ངལ་ཆགས་ཀྱི་རེད་གསུངས་ཏེ། ཁ་སང་ཚོད་དཔག་ཚོགས་ཆུང་ནང་ལ་ངས་ལྷང་ཙམ་སྙན་སྒྲོན་ཞུས་ཡོད། འདི་གའི་ཚང་མ་ཚོད་དཔག་ཚོགས་ཆུང་དེ་སྤྱི་འཐུས་ལྷན་ཚོགས་སྐུ་ཚབ་ཡིན་ཙང་ཞུས་ཚར་བ་དེ་ཞུས་ཚར་བ་བྱས། དེ་ཙང་དེ་ཡིན་དུས་ཙམ་པ་དེ་ཚང་མ་ཐལ་ཐལ་བཟོས་ན་ཡང་ང་ཚོ་ཚང་མ་གློ་བ་སྙིང་མཆིན་པ་བསྟན་ཡ་ཡོད་མ་རེད། དོན་དག་ཡང་སྙིང་དེ་ལས་ཀ་སྒྲུབ་དགོས་གོ། དེ་ཡིན་དུས་ཙམ་པ་ལ་དེ་ངས་དེ་ཆ་ཚང་དེ་ཞུ་གི་མེད། ཐུགས་ཡིད་ཆེས་གནང་རོགས་གནང་། ང་ཚོའི་ངོས་ནས་མ་རྩ་ཆེན་པོ་བཟོ་ཡས་ཀྱི་དམིགས་བསལ་བཟུང་གི་ཡོད། དེ་ཆགས་པ་བྱས་པ་ལ་ཚང་མས་མཐུན་འགྱུར་དགོས་ཡ་གལ་ཆེན་པོ་རེད། དེ་གཅིག་ཡིན། དེ་ནས་ཕྱི་རྒྱལ་ཨ་རི་གཙོ་བོ་གྱུར་པའི་གི་ཚོང་ལས་སྡེ་ཚན་ཆེན་པོ་དེ་འདྲའི་མཉམ་དུ་ང་ཚོ་ད་མིང་བ་འདི་སོ་སོས་ཞུ་མི་དགོས་བྱས། ག་ད་མ་རྩ་བསགས་ཡ་ལ་དམིགས་བསལ་བཟུང་གི་ཡོད། འདི་མ་བྱས་ན་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་དངུལ་ཁང་ཆེན་མོ་ནས་ལག་ཁྱེར་ལེན་དགོས་ཡ་གང་ཡོད་མ་རེད། འཚོ་རྟེན་རོགས་སྐྱོར་ཡིན་ན་སྤྱི་ཚོགས་ཐེབས་རྩས་གནང་བསྡད་དགོས་རེད། ནང་སྲིད་དབུས་ངལ་རྩོལ་ཚོགས་པས་ཀྱིས་གནང་བསྡད་དགོས་རེད། འདི་ག་ཚང་མ་འགྲོ་བསྡད་དགོས་རེད། ཡིན་ནའི་དངུལ་ཁང་ཆེན་མོ་གི་བྱེད་དུས་ཙམ་པ་ལ་ང་ཚོ་དམིགས་བསལ་ཆེན་པོ་བཟུང་ཡོད་རེད། བཀའ་ཤག་གིས་མ་འོངས་པ། དང་བླངས་དཔྱ་དངུལ་བརྒྱུད་ནས་དངུལ་བྱུང་ཡས། གདུང་སེམས་མཉམ་སྐྱེད་ཀྱི་དངུལ་བྱུང་ཡས། ལས་ཁུངས་ཁག་གི་མ་དངུལ་ནས་སྐྱེད་ཀ་བྱུང་ཡས། འདིའི་སྒང་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཚོང་ལས་སྡེ་ཚོགས་ཀྱི་སྤྱི་ཚོགས་འགན་འཁུར་ཐོག་ནས་དངུལ་ཞུ་ཡས་ཀྱི་དམིགས་བསལ་བཟུང་དུས་ཙམ་པ་ལ་མ་རྩ་ཆེན་པོ་དགོས་པ་དེ་གཞི་གྲུབ་པ་རེད། བྱས་ཙང་མ་རྩ་ཆེན་པོ་བསགས་ཡས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མ་འོངས་པ་རིང་མིན་ཡང་ཐོན་ཡོང་གི་རེད་ཞུ་ཡས། འདི་ཡིན་དུས་ཙམ་པ་ལ་དཔལ་ལྡན་ཚོགས་གཙོ་མཆོག་ཕལ་ཆེར་ངས་ལྷག་མེད་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། ད་ལྟ་བཀུར་འོས་སྤྱི་འཐུས་གསུམ་ལྷག་ཡོད། འདིའི་རྗེས་ལ་གོ་སྐབས་ཕུལ་ཡ་མེད། སྤྱི་འཐུས་ཚེ་དབང་རིག་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་གནད་དོན་གསུམ་གླེང་ཆོག་པ་གཅིག་དང་པོ་དེ་ལ་ཡ། དང་བླངས་དཔྱ་དངུལ་འབུལ་ཡས་དེ་ཨ་ནི་དྲ་རྒྱའི་བརྒྱུད་ནས་འབུལ་ཡས་ཀྱི་ཆ་རྐྱེན་བསྐྲུན་རོགས་བྱེད་ཟེར་བྱས་ད་བསམ་ཚུལ་ཡོད་བསྡད་པ་ཅིག་རེད། མང་ཚོགས་ནང་ལོགས་ལ་ཡ། ལྷག་པར་དུ་བྱང་ཨ་རིའི་ནང་ལོགས་ལ་ཡ་བསམ་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེའི་ཐོག་ལ་ཡ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་ཨ་ནི་ད་ལྟའི་ཆ་ལ་ཡ་དཔལ་འབྱོར་ལས་ཁུངས་ཀྱི་དགོངས་བཞེད་ག་རེ་ཡིན་པ་དང་ཨ་ནི་འདི་སྒང་ལ་ཡ་ཅིག་འགྲེལ་བཤད་ཅིག་གནང་ཐུབ་པ་ཡིན་ན་ཡག་པོ་འདུག་སྤྱིར་བཏང་ནས་ད་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་དྲ་རྒྱའི་བརྒྱུད་ནས་དངུལ་འབུལ་ཡ་དེ་ལམ་སྲོལ་ཡོད་བསྡད་པ་ཅིག་རེད། ཡིན་པས་ནས་ང་ཚོའི་གནད་དོན་འདིའི་ཐོག་ལ་ཡ་ཡང་ཅིག་དགེ་དང་སྐྱོན་མང་པོ་ཡོད་སྲིད་ཀྱི་རེད། དེ་ཡིན་དུས་འདིའི་ཐོག་ལ་ཡ་ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་འགྲེལ་བཤད་ཞིག་གནང་རོགས་བྱེད་ཅེས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་ཡ་ད་ལྟ་དེ་སྔ་ད་ལྟ་ཕྱག་སྦྲེལ་གཅིག་གིས་དང་བླངས་དཔྱ་དངུལ་ཆག་ཡང་དང་འབྲེལ་བའི་ཐོག་ནས་དགོངས་འཆར་གསུངས་པ་རེད། དེ་ཡིན་དུས་འདིའི་ཐོག་ལ་ཡ་སོ་སོའི་ངོས་ནས། སྐབས་དེ་དུས་དགོངས་འཆར་གསུངས་པའི་ནང་ལོགས་ལ་ཡ་དང་བླངས་དཔྱ་དངུལ་འབུལ་ཡ་འདི་ག་རེ་ཟེར་དགོས་རེད། ཆག་ཡང་ཞུས་པ་འདི་ཏག་ཏག་བསྡད་མེད་པའི་གི་འགྲེལ་བཤད་མང་པོ་ཅིག་བསྐྱོན་གནང་སོང་། སོ་སོའི་ངོས་ནས་འགྲེལ་བཤད་འདི་ལ་ཡ་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་གི་ཡོད། ཡིན་པས་ནས་སྐབས་དེ་དུས་ད་བྱང་ཨ་རིའི་ནང་ལོགས་ནས་ཨ་ནི་ཆག་ཡང་ཞུ་མཁན་མང་པོ་ཞེ་པོ་ཞིག་འདུག་ཟེར་ཅེས་གསུངས་པ་རེད། དེ་ཡིན་དུས་སོ་སོའི་གི་ཡིད་ཆེས་ཞུ་ཡ་ལ་ཡ་བྱང་ཨ་རི་ནས་ཨ་ནི་ཆག་ཡང་ཞུ་མཁན་ཆེས་ཉུང་ཤོས་ཅིག་ཡིན་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། འདིའི་ཐོག་ལ་ཡ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་ཨ་ནི་བྱང་ཨ་རི་ནས་ཆག་ཡང་ཞུ་མཁན་ག་ཚོད་ཡོད་མེད་ཅིག་ཡང་ཅིག་འགྲེལ་བཤད་གནང་ཡ་ནི་ཡག་པོ་འདུག་འདི་གཅིག་ཞུ་ཡ་ཡིན། དེ་ནས་གནད་དོན་གསུམ་པ་འདི། གྲོས་ཚོགས་མ་ཚོགས་གོང་ལ་ཡ་ད་ལྟ་བདུན་ཕྲག་གཉིས་ཤིག་གི་སྔོན་ལ་ཡ་སོ་སོ་ཁེ་ན་ཌ་ལ་ཡ་གཞུང་འབྲེལ་གྱི་ཕྱོགས་བསྐྱོད་ཕྱིན་བྱས། མོན་ཊི་རི་ཡལ་ས་གནས་ལ་ཡ་བཅར་ཡ་གི་གོ་སྐབས་བྱུང་སོང་། ཨ་ནི་མོན་ཊི་རི་ཡལ་ཡ་ཡོད་པའི་ང་རང་ཚོ་བོད་མི་ཁག་ཅིག་གིས་ཨ་ནི་དང་བླངས་དཔྱ་དངུལ་དེབ་འདི་ཞུས་ནས་ཁོ་རང་ཚོའི་ངོས་ནས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་གིས་ལས་ཁུངས་སོ་སོ་དང་འབྲེལ་བ་ཆགས་པའི་གནས་ཚུལ་དེ་ཤེས་དགོས་ན་རྒྱུན་གྲོན་བྱས། རྒྱུན་གྲོན་མེད་མཁན་ཡིན་ད་དམིགས་བསལ་རེད། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་དཔྱ་ཁྲལ་ལས་དོན་གྱི་བར་དུ་འབྲེལ་བ་ག་འདྲ་ཅིག་བལྟ་དགོས་རེད་ཟེར་ཞུ་འདོད་བྱུང་སོང་། ལས་རིམ་རྣམ་གཞག་འདི་ངོས་ལེན་ཞུ་གི་ཡིན། དེ་འདྲ་ཡིན་ཙང་བཀུར་འོས་སྤྱི་འཐུས་མཆོག་གིས་ དཔལ་འབྱོར་ལས་ཁུངས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་འདི་གའི་དེ་གསུང་རོགས་གནང་། སྤྱི་འཐུས་ཚེ་དབང་རིག་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སོ་སོའི་ངོས་ནས་དེ་སྔ་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་སྐབས་དེ་དུས་དྲི་བ་ཕེབས་ཀྱི་རེད་བསམ་བྱས། སྒུག་བསྡད་པ་ཡིན་ནའི་ད་དེ་དུས་དྲི་བ་གནང་མཁན་མ་བྱུང་བ་རེད། འདི་རྗེས་ལ་ཡང་དམིགས་བསལ་དང་ཟུར་བཀོད་སྒང་ལ་ཡང་ཕེབས་པའི་སྐབས་ལ་ཡང་ལས་དོན་དང་འབྲེལ་བའི་ཐོག་ནས་དྲི་བ་མང་པོ་ཅིག་གནང་སོང་། འདི་ཡིན་དུས་སོ་སོ་ལ་ཡིན་པས་ནས་ད་རེས་གོ་སྐབས་ཡོད་རེད་བསམ་བྱས་འདི་ཞུས་པ་ཡིན་མ་གཏོགས་ཡང་ཅིག་ལས་རིམ་ལ་ཡང་བརྩི་སྲུང་མ་བྱས་པ་མེད་ཞེས་ཅིག་ཞུ་བ་ཡིན། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ནས་ལས་རིམ་རྣམ་གཞག་ངོས་ལེན་གནང་གི་ཡོད་པ་ཡིན་ན་ད་ག་རང་ལ་ཡང་། སྤྱི་འཐུས་གཙང་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་ནས་དྲི་བ་ཞུ་ཡས་ལ། ཁ་སང་ཁེ་ཉིན་ད་ལྟ་དཔལ་འབྱོར་བཀའ་བློན་མཆོག་གི་བཀའ་ལན་གནང་ཡ་དང་འབྲེལ་ནས། ཁེ་ཡོད་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཁེ་ཡོད་ཚོགས་པ་ཡིན། ད་ལྟ་ཁྲལ་འཇལ་དགོས་ཀྱི་རེད་གསུངས་སོང་། ད་དེ་ཁྲལ་འཇལ་དགོས་པ་སྤྱིར་བཏང་ཁེ་ཡོད་ཚོགས་པ་ལས་འཛིན་ཡིན་པ་ཡིན་ན་ཁྲལ་འཇལ་དགོས་པ་དེ་དངོས་ཡོད་གནས་ཚུལ་རེད། ཨ་ནི་ཁྲལ་དེ་ག་འདྲས་ག་ཚོད་ཅིག་འཇལ་དགོས་ཀྱི་ཡོད་རེད། སྤྱིར་བཏང་གི་ཁོ་ཚོགས་པ་དེབ་སྐྱེལ་བྱས་པ་དེ་ལ་ལོ་ནས་ལོ་བྱས་ནས་ཁྲལ་འཇལ་དགོས་པ་ཅིག་ཆགས་ཀྱི་ཡོད་རེད་པས། ཨ་ནི་དེའི་ནང་ལོགས་ན་ད་སྤྱིར་བཏང་དེ་དངུལ་དང་འབྲེལ་བ་དངུལ་ཁང་གི་རྣམ་པ་འདྲ་བོ་ཡིན་དུས་སྒང་ལ། ཨ་ནི་དངུལ་དེ་ད་ག་རེ་ལབ་དགོས་རེད། གཏོང་ལེན་བྱས་པ་དེའི་མང་ཉུང་ལ་བརྟེན་ནས་ཁྲལ་འཇལ་དགོས་ཀྱི་ཡོད་རེད། ཨ་ནི་འཇལ་དགོས་ཀྱི་ཡོད་ན་ཁྲལ་ག་ཚོད་ཅིག་འཇལ་དགོས་ཀྱི་ཡོད་རེད། དེ་དྲི་བ་གཅིག་ཡིན། དྲི་བ་གཉིས་པ་དེ་ཨ་ནི་ད་ད་ལྟ་ཚོང་པ་ཁག་ལ་ད་དངུལ་བུན་གཏོང་གི་ལས་གཞི་དེ་ཚོ་མཚོན་པ་ཡིན་ན་དངུལ་འབོར་ཆེན་པོ་རེད། ད་ཧ་ལམ་འབུམ་གཉིས། ད་1000་གི་སྒང་ལ་བྱས་ནས་ད་2000་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲའི་ཅིག་གཏོང་ཡ་ལ་ཨ་ནི་ཅིག་དཔལ་འབྱོར་ལས་ཁུངས་ངོས་ནས་རྩིས་འདྲ་བོ་བརྒྱབ་ཡོད་རེད་པས། དཔེ་བཞག་པ་ཡིན་པ་ན་དེ་དངུལ་ཁང་ལ་གཏན་འཇགས་ཀྱི་བཅོལ་བ་ཡིན་ན་ཁེ་བཟང་ག་ཚོད་ཅིག་ཡོད་རེད། ཨ་ནི་ཅིག་མི་མང་ལ་བཏང་བ་ཡིན་པ་ན་ད་སྐྱེད་ཀ་ཆུང་ཆུང་ཞིག་འདྲ་རེད། ད་སྤྱིར་བཏང་བྱས་པ་ཡིན་པ་ན་ཡག་པོ་རེད། ཁོ་གཞུང་གཅིག་གི་ངོས་ནས་མི་མང་ལ་ཕན་ཡག་གི་ཆེད་དུ་དངུལ་དེ་བཏང་གི་ཡོད་རེད། དེ་འགྲིག་བསྡད་པ་ཅིག་རེད་དེ། ཡིན་ན་ཁྱོད་ཚོང་གི་གནས་ཚུལ་ཅིག་ཡིན་དུས་སྒང་ལ་རྩིས་ཅིག་ཡོད་རྒྱུ་རེད། དངུལ་ཁང་ལ་བཞག་པ་ཡིན་པ་ན་དེ་ལ་སྐྱེད་ཀ་ག་ཚོད་ཅིག་ཆགས་ཀྱི་རེད། མི་མང་ལ་བཏང་བ་ཡིན་པ་ན་འདིའི་གནས་སྟངས་ག་འདྲ་ཆགས་ཀྱི་རེད། དེ་ག་རེ་ལབ་དགོས་ཅིག་བྷེ་ལེན་སི་འདྲ་བོ་ག་འདྲས་ཆགས་ཀྱི་ཡོད་ན་ཟེར་དེ་དྲི་བ་གཉིས་པ་དེ་ཞུ་ཡ་ཡིན། ད་སྤྱིར་བཏང་ད་ལྟ་སྒང་ནས་དཔལ་འབྱོར་བཀའ་བློན་མཆོག་གིས་ད་ལྟ་མ་རྩ་ཅིག་གསུངས་སོང་། མ་རྩ་དེ་འདི་རེད་བསམ་གྱི་འདུག་སྤྱིར་བཏང་ཁོ་གཞུང་གི་དངུལ་རེད་བ། ད་དེ་ཁོ་ཚོང་ཟེར་ན་ད་ལྟ་ཚོང་ཁེ་བཟང་བྱས་ནས་གཞུང་མི་མང་གི་ལག་ནས་ཡར་དངུལ་འཇུག་ཡ་གི་ལས་རིམ་དེ་ད་ལྟ་འགྲོ་གི་ཡོད་མ་རེད། ལོ་གཉིས་ཀྱི་རྗེས་ལ་འགྲོ་གི་ཡིན་ལབ་ཞུ་གི་ཡོད་རེད། ཨ་ནི་གཞུང་གི་དངུལ་རེད། ད་རོགས་ཚོགས་དང་དེ་འདྲས་གི་ཁོ་གན་རྒྱ་བཞག་གི་དེ་འདྲས་གི་རྣམ་པ་ཅིག་གི་འགྲོ་བསྡད་ཡོད་དུས་སྒང་ལ། དེ་གཞུང་གི་དངུལ་རེད། ད་དེ་དུས་སྒང་ལ་ཨ་ནི་ཅིག་ལོ་གཉིས་ཀྱི་རྗེས་ལ་ད་མི་མང་གི་དངུལ་དེ་ཡར་ག་རེ་ལབ་དགོས་རེད། བཅོལ་ཡ་གི་ལམ་ཁ་དེ་བྱུང་བ་ཡིན་པ་ཡིན་ན་ད་དངུལ་ཁང་ངོས་ནས་གི་འགྲོ་སྟངས་འདྲ་བོ་ཆགས་པ་ཡིན་ན། ཨ་ནི་ཁ་ཐོག་དེ་ལ་ད་ད་ལྟ་གི་དེབ་སྐྱེལ་གི་ནང་དེབ་སྐྱེལ་གི་ཁོ་རང་གི་ག་རེ་ལབ་དགོས་རེད། དེ་ཅིག་སྒྲིག་གཞི་གི་ནང་ལོགས་ན་ཡོད་ཀྱི་རེད། ཡང་ཅིག་སྐྱེད་ཀ་གི་གནས་སྟངས་དེ་གཞུང་གི་འགྲོ་སྟངས་དང་གཉིས་ཀ་ག་འདྲས་ཆགས་ཀྱི་རེད། ཁྱད་པར་ག་འདྲས་ཆགས་ཀྱི་རེད། མཐོ་བ་ཆགས་ཀྱི་རེད་པས་དམའ་བ་ཆགས་ཀྱི་རེད། གལ་སྲིད་དམའ་བ་མཐོ་བ་གི་རྩིས་རྒྱག་གི་ཡོད་པ་ཡིན་ན་ཨ་ནི་ད་ལྟ་ཕྱིར་མང་ཚོགས་ལ་དངུལ་ཕར་བཏང་ཡ་དེ་གི་ཡང་སྐྱེད་ཀ་དེ་རང་འཇགས་བསྡད་ཀྱི་རེད་པས་ཡང་དེ་ལ་འགྱུར་བ་འགྲོ་གི་རེད། འོ་དྲི་བ་དེ་གསུམ་ཞུ་ཡ་ཡིན། ཐུགས་རྗེ་ཆེ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཐོག་ལ་དགོངས་འཆར་གནང་མཁན་མཐའ་མ་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། ང་ཚོ་ཆོས་གོ་གོ་གནང་ཐུགས་རྗེ་ཆེ། ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་ཁ་སང་ངས་དྲི་བ་ཅིག་ཕུལ་རེད། ཨ་ནི་མར་ལན་འདེབས་གནང་བ་དེ་ལ་སུད་ཚོང་གི་བུན་གཡར་དེ་ཨ་ནི་ཅིག་ཉམ་ཐག་དེ་འདྲས་ལྟ་ནི་མ་རེད། ཅིག་ཚོང་དང་དེ་འདྲས་ཀྱི་ཐོག་ནས་རེད་ལབ་ནས་བཀའ་ལན་ཕེབས་སོང་། ངས་བཀའ་འདྲི་ཞུ་ཡ་དེ་ད་དེ་སྔ་འདུག་སེ་ནས་མར་བུན་གཡར་དེ་ད་འདུག་སེ་བྱས་ནས་ས་གནས་ཁག་ལ་བཀྲམ་དུས་ག་དེ་དཀའ་ངལ་ཡོད་རྒྱུ་འགའ་ཤས་ཅིག་ལ་གནང་བཞག་པ་དེ། ཡང་བསྐྱར་ལོ་གཞུག་མ་བསྟུད་མར་ལེན་པ་ན་རག་གི་མི་འདུག་ལབ་ཡ་རེད་པ། ཅིག་སྤྲད་ཆོག་ད་སྔས་མ་ལེན་ཚར་བ་ཅིག་ལ་ཡང་བསྐྱར་ལོ་གཞུག་མ་དེ་རག་གི་མེད་པ་ཅིག་དེ་འདྲའི་གནས་ཚུལ་ཅིག་ཐོས་སོང་། བྱས་ཙང་དེ་ཡིན་དུས་དེ་ཏག་ཏག་ཡིན་ན་མིན་ན། གལ་སྲིད་ད་དངོས་གནས་དཀའ་ངལ་ཡོད་རྒྱུ་ཅིག་ལ་ཡིན་ན་ཁོ་རང་ལ་མུ་མཐུད་ནས་གནང་བ་ལ་མེད། དགོས་མཁོ་མེད་མཁན་ཅིག་ལས་དགོས་མཁོ་ཡོད་མཁན་ཅིག་ལ་མུ་མཐུད་ནས་གནང་ཐུབ་པ་ཡིན་ན་འདི་དགེ་མཚན་ཞིག་རེད་བསམ་གྱི་འདུག་བྱས་ཙང་འདི་གནས་སྟངས་འདི་ག་འདྲས་ཆགས་ཡོད་ན་འདི་གི་ཁྲིམས་དང་སྒྲིག་གཞི་ག་འདྲས་རེད་བྱས་ན། བཀའ་འདྲི་ཞུ་ཡ་གཅིག་དང་། ཐ་ན་འདི་ཅིག་གསུངས་གནང་སོང་། སུད་ཚོང་གི་འདི་ལ་རོགས་དངུལ་འདི་སུད་ཚོང་རང་ལ་བུ་ལོན་ཙམ་མ་ཡིན་པ་ཨ་ནི་ཚོང་ར་གཞན་པ་ལ་ཡང་གནང་གི་རེད་ལབ་ནས། འདི་གཞན་པ་དེ་ཚོ་ལ་གནང་ད་ལྟ་བར་དུ་གནང་ཡོད་ན་འདི་རིམ་པ་ཅིག་དང་འདི་གི་ཡང་ད་ཅིག་ག་འདྲས་སུ་འདྲ་བོ་ཅིག་གནང་གི་ཡོད་ན་ལབ་ནས་འདི་བཀའ་འདྲི་ཞུ་ཡ་ཡིན། དཔལ་ཚོགས་གཙོ་ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་དང་བླངས་དཔྱ་དངུལ་དང་འབྲེལ་བའི་ཐོག་ནས་དྲི་བ་བཏང་ཚར་བ་དེ་ལ་བཀའ་ལན་ཕུལ་དགོས་ཡིན་ན། ད་དེ་གྲོས་ཚོགས་ནང་དྲི་བ་དེ་དུས་ལན་མ་བརྒྱབ་ན་ཡང་ཁྱད་མཚར་འདྲ་བོ་ཆགས་ཀྱི་འདུག་རྩ་བའི་ལས་རིམ་ནང་བཞག་དེ་ང་ཡང་ངོས་ལེན་ཞུ་གི་ཡོད། ད་ཡིན་ནའི་སྐུ་ངོ་ཚོགས་གཙོས་བཀའ་འཁྲོལ་འདྲ་བྱས་བཀའ་ལན་ཕུལ་ཡས་ལ། དྲ་རྒྱའི་ཐོག་ནས་དངུལ་བསྡུ་ཡས་ལ་ཚོད་ལྟ་འགྲོ་གི་ཡོད། ཁ་སང་ངས་སྔོན་ནས་གསལ་པོ་བཟོས་ཚར་བ་ཡིན། དྲ་རྒྱའི་ཐོག་འགྲོ་བའི་སྐབས་སུ་གང་ཟག་དང་བླངས་དཔྱ་དངུལ་ཕུལ་མཁན་གྱིས་དྲང་པོ་མ་བྱས་ན་དགེ་དང་སྐྱོན་གཉིས་ཆ་འདུག་པ་དེ་ངས་ཁ་སང་གསལ་པོ་བཟོས་པ་ཡིན། ད་འདི་མང་པོ་གསལ་པོ་བཟོ་དགོས་ཀྱི་རེད་བསམ་གྱི་མི་འདུག་དྲ་རྒྱ་ནས་འགྲོ་དགོས་ཀྱི་ཡོད་པ་འདི་བཀའ་ཤག་གོང་མའི་གོང་མ་ནས་བསམ་བློ་འཁོར་བཞག་ཕྱག་ལས་འགོ་མ་བཙུགས་མ་རེད་ཤག་ད་ཡིན་པ་ནས་ཁོ་ལ་རྒྱུ་དང་རྐྱེན། དགེ་དང་སྐྱོན་མང་པོ་ལྟ་བྱས་ད་ལྟ་ང་ཚོ་ད་ལྟའི་དུས་ལ་བྱང་ཨ་རིའི་ས་ཁུལ་གཅིག་དང་ཡུ་རོབ་ས་ཁུལ་གཅིག་དཔེ་མཚོན་བྱས་རང་བྱེད་མདོག་ལ་ལས་གཞི་འགོ་བཙུགས་ཚར་བ་ཡིན་ཟེར། དང་པོ་ང་ལ་སྔོན་འགྲོའི་ལས་གཞི་ཚང་མ་འདི་ནས་བྱེད་ཀྱི་ཡོད་ཅེ་ན། འདི་འདུག་འདི་འགྲོ་ཚར་ནས་མ་འོངས་པ་དངུལ་དེ་ག་པར་བླུག་དགོས་རེད། ཡང་འདི་ལ་སུས་སྟངས་འཛིན་འདི་གི་ཚང་མ་སྤྱི་ཡོངས་ཀྱི་མང་པོ་ལྟ་དགོས་འདུག་ད་ལྟ་དང་བླངས་དཔྱ་དངུལ་དངུལ་ཚང་མ་གཞུང་གི་བང་མཛོད་དངུལ་རེད། དཔལ་འབྱོར་ལས་ཁུངས་ཐད་ཀར་སྟངས་འཛིན་ཡོད་རེད། མ་འོངས་པ་དངུལ་ཁང་ཅིག་ལ་འཛུལ་ན་ཡང་ཚོགས་པ་དེབ་སྐྱེལ་ཅིག་ལ་འཛུལ་དེ་འདྲས་ཀྱི་རྐྱེན་མང་པོ་ཅིག་ལ་བལྟས་བྱས་ང་ཚོས་ཡང་ད་དགེ་དང་སྐྱོན་མང་པོ་ལྟ་བྱས་འགྲོ་བསྡད་ཀྱི་ཡོད། རྩ་བའི་དྲ་རྒྱའི་ཐོག་ནས་ཡོད་པ་མི་གང་ཟག་ཐད་ཀར་འགྲོ་ནས་འགྲོ་གཉིས་ཆར་དགོས་ཡ་དེ་གལ་ཆེན་པོ་མཐོང་གི་ཡོད། དྲ་རྒྱའི་ཚོད་ལྟ་འདི་ད་ལོ་ཕལ་ཆེར་ང་ཚོ་འགོ་བཙུགས་ཐུབ་ཡ་གི་རེ་བ་ཆེན་པོ་ཡོད་ཞུ་ཡ་ཡིན། དེ་ནས་ཆག་ཡང་གི་རྩིས་གཞི་འདི་ཆག་ཡང་ཞུ་མི་དགོས་ཡ་དེ་གལ་ཆེ་ཤོས་རེད། ད་དེ་དཔེ་མཚོན་མང་པོ་ཞུ་ཡིན། ཆག་ཡང་ཞུ་ན། ཁྲིམས་ཡིག་གི་དགོངས་དོན་ཆག་ཡང་ཞུ་མཁན་གྱིས་ཞུས། རྒྱབ་གཉེར་གནང་མཁན་གནང་། ང་ཚོས་འཇོག་ང་ཚོས་བཀའ་ཤག་ལ་ཕུལ། བཀའ་ཤག་གིས་སྤྱི་འཐུས་རྒྱུན་ལས་ཕུལ་རྗེས་ཆག་ཡང་ཐོན་འདི་དགོས། ད་དེ་རིང་ལམ་སང་ངེད་ཀྱིས་བྱང་ཨ་རི་ལ་འདི་འདུག་ཡུ་རོབ་འདི་འདུག་ང་གྲངས་ཀ་ཞུ་ཆོག་ཆོག་གང་ཡང་མེད། བཀུར་འོས་སྤྱི་འཐུས་ལ་ཐུགས་ཁུར་བྱུང་ན་རྗེས་ལ་ཕུལ་ཆོག་ཅེས་ཞུ་ཡ་ཡིན། ད་ཆག་ཡང་ནི་དཀའ་ངལ་ཆེ་ཤོས་ཅིག་ག་རེ་ཟེར་ན། ང་ཚོ་བཀའ་ཤག་ནང་ནས་གོ་བསྡུར་ཡོང་གི་འདུག་མཚམས་མཚམས། རྩ་བའི་ལས་ཁུངས་ནས་རྒྱབ་གཉེར་བྱེད་དུས་ངའི་ལས་ཁུངས་རྒྱབ་གཉེར་བྱེད་དུས་ང་ཤེས་དགོས་ཀྱི་ཡོད་རེད། སྐབས་སྐབས་ལ་དངུལ་ཕུལ་དགོས་ཡ་དེ་ལོ་5་6་7་གྱི་ཆེ་ཤོས་དེ་ཨ་སྒོར་1000་ཡིན་ན་ཆག་ཡང་འདི་800་ཞུས་ཕུལ་ཡ་200་ཡིན་ན་དེ་མདོག་ཉེས་པོ་འགྲོ་འདུག་བ། དེ་ནི་50%་འགྲོ་དེ་འདྲས་ཀྱི་ཀུན་སློང་འདི་དགོངས་པ་བཞེས་དགོས་བསམ་ཡ་འདི་བསམ་བློ་ཅིག་རེད། འདིའི་ཐོག་ལ་མ་གཏོགས་སྤྱི་ཡོངས་ཀྱི་ཆག་ཡང་ཕུལ་ཡ་རྒྱབ་ལྗོངས་ལྟེ་བ་འདི་ཆག་ཡང་སྤྲད་ནས་གོ་སྐབས་ཅིག་སྤྲད་ནས་མ་འོངས་པ་མུ་མཐུད་ནས་ཕུལ་ཡ་འདི་གལ་ཆེ་རེད། ཆག་ཡང་ལས་གལ་ཆེ། མ་འོངས་པ་གཞུང་ལམ་ནང་ཏག་ཏག་ཁྲིད་ཐུབ་ཡས། ཆུ་གི་ཡུར་བ་ནང་ཆུ་ཏག་ཏག་རྒྱུག་བཅུག་ཡས་ཀྱི་དམིགས་ཡུལ་ལྟེ་བ་འདི་རེད་ཞུ་ཡ་ཡིན། འདི་ཙམ་པ་ལ་ད་དུང་ང་ཚོས་འགྲོ་བཞིན་པ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་འདི་གི་ཁྲལ་གྱི་སྐོར་དུ་གསུངས་པ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རྒྱ་གར་གྱི་ཚོང་དབུས་ཀྱི་ཚོང་ལས་སྡེ་ཚན་གྱི་ལས་ཁུངས་ཨ་མ་ལ་དེབ་སྐྱེལ་བྱས་ཚར་བའི་གཞུག་གུ་དེ་ཚོང་གི་ལས་ཀ་བྱེད་ཀྱི་ཡིན་ཟེར་གོ། ཚོང་གི་ལས་ཀ་བྱས་ཚར་བའི་གཞུག་གུ་ཚོང་གི་ཁྲལ་རྒྱབ་དགོས། ཚོང་གི་ཁྲལ་རྒྱབ་པའི་ཟེར་འདི་རེད། ཁེ་ཕན་མེད་ན་ཁྲལ་ཕུལ་ཡ་ཡོད་མ་རེད། ཚོང་སྡེ་ཚན་ཡིན་ན་ཡང་ཚོང་བརྒྱབ་ཚར་བའི་རྗེས་ལ་ཚོང་འདི་ལ་ཁེ་ཕན་ག་རེ་འདུག་འདི་ཁེ་ཕན་གྱི་བརྒྱ་ཆ་ལ་དཔག་ནས་ཁྲལ་རྒྱག་ཡ་རེད། དཔེར་ན་ཆ་བཞག་ན། འཛམ་གླིང་གི་ཚོང་ལས་ཆེན་པོ་མང་པོ་ཅིག་ལ་ཚོང་གི་སྡེ་ཚན་གྱི་ཁེ་ཕན་ཁྲལ་ཕོག་གི་ཡོད་རེད་དེ། མཉམ་དུ་ཚོང་གི་སྡེ་ཚན་ཟུར་ལ་སྤྱི་ཚོགས་ཀྱི་འགན་ཁུར་གྱི་ཚོགས་པ་དེབ་སྐྱེལ་བྱེད་འདི་བརྒྱུད་ནས་སྤྱི་ཚོགས་སྡེ་ཚན་ལས་ཀ་དེ་ན་ཡང་ཁྲལ་དེ་ཉུང་འགྲོ་གི། འདི་ལམ་ཁ་རྩལ་མང་པོ་ཁ་སང་ངས་ནས་གོང་དུ་ཞུས་ཡིན། ད་གིན་ངས་གོང་དུ་ཞུས་ཡིན། མ་འོངས་པ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ལ་སྤྱི་ཚོགས་ཀྱི་ཐོག་ལ་ཚོང་གི་འགན་ཁུར་ཐོག་ནས་ང་ཞབས་ཕྱི་ཞུ་ཡའི་བསམ་བློ་བཏང་གི་ཡོད། དེ་འདྲའི་ལམ་ཁ་གཏོད་ཐུབ་པ་ཡིན་ན་ཡང་ཚོང་གི་ཁྲལ་དེ་ཕུལ་མི་དགོས་ཆགས་ཡ་གི་ཐབས་ལམ་ཡོད་རེད་ཞུ། དེ་རིང་ལམ་སང་ཚོང་གི་བརྒྱ་ཆ་15་རེད་དང་20་ང་ཞུ་ཐུབ་ཡ་ག་གེ་མེད། ད་ལྟ་ངས་དེ་མ་ཤེས་པ་ལ་བཤད་ནས་འདུག་བྱེད་མཁན་ཡིན་པ་ཡིན་ན་ཡང་དེ་ལ་ཡང་ལམ་ཁ་མང་པོ་ཡོད་རེད། ལམ་ཁ་ཚང་མ་ང་ཚོས་དང་པོ་ཉིད་ནས་ཚོང་རྒྱབ། ཁྲལ་གཡོལ་ཡ་དེ་འདྲ་ཀུན་སློང་དེ་ཡག་པོ་མ་རེད། རྒྱ་གར་གཞུང་གི་ཁྲིམས་ལ་བརྩི་དགོས་ཀྱི་རེད། བཅའ་ཁྲིམས་དོན་ཚན་6་པ་ནང་ལ་ཡུལ་ཁྲིམས་བརྩི་དགོས་ལབ་ཙམ་པ་དེ་འདྲའི་ཐོག་ནས་ང་གཡོལ་བསམ་བློ་མ་རེད་དེ། ནས་སྤྱི་ཚོགས་ཀྱི་བདེ་རྩ་ལ་འགན་འཁྱེར་ལམ་ཁ་ཡོད་དུས་ཙམ་པ་ལ་ཁྲལ་ཕུལ་ཆགས་ཡ་ཉིན་མོ་དེ་ཕུལ་ཆགས་ཀྱི་རེད་ཞུ་ཡ་ཡིན། ཁྲལ་ཕུལ་ཆགས་མ་ཆགས་དེ་ཚོང་གི་ཁེ་ཕན་ལ་རག་ལས་ཀྱི་རེད། དེ་གཅིག་བྱས། གཉིས་པའི་ཐོག་ནས་ད་དངུལ་ཁང་ད་ལྟ་ང་ཚོས་ཀྱི་འཚོ་རྟེན་རོགས་སྐྱོར་ཁག་གཉིས་བཏང་ཚར་ཡ་འདི། ལོ་དང་པོ་ལ་འབུམ་913། ལོ་གཉིས་པ་ལ་འབུམ་1316་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ལས་གཞི་བྱས་པ་རེད་མ་གཏོགས་དངོས་གནས་འདི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ལས་གཞིའི་ངོ་བཏང་བ་རེད། སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ལས་གཞི་དེ་ཚོང་རྒྱབ་ཆོག་གི་ཡོད་མ་རེད། དེ་སྤྱི་ཚོགས་ལ་ཕན་ཡ་དེ་འདུག་ན་ང་ཚོ་སྐྱེད་ཀ་དེ་དཔེ་ཉུང་ཉུང་བྱས། སྐྱེད་ཀ་ཡང་མ་རེད། ད་དེ་ཁ་ནས་སྐྱེད་ཀ་བཤད་ཁ་བྱས་པ་དོན་དག་ཡང་སྙིང་འཛིན་སྐྱོང་གི་འགྲོ་སོང་ལ་ནས་འགྲིག་བསྡད་དགོས། འདི་ལ་ང་ཚོ་ལ་དགེ་དང་སྐྱོན་ཟེར་ན་ང་ཚོའི་དངུལ་དེ་ག་རེ་བྱས་པ་རེད་ཟེར་ན། འབྲེལ་ཡོད་དངུལ་ཁང་ལ་དངུལ་བཅོལ་བཞག་པ་འདི་གིས་འདི་ལ་ཡ་གཏའ་མ་བཞག་ནས་དངུལ་མར་དངུལ་ཁང་ནང་བཏང་ཡོད་རེད། ད་ངས་དཀའ་ངལ་དེ་ན་ང་ཚོའི་ལས་ཀ་མ་རེད། དངུལ་ཁང་གི་ལས་ཀ། འབྲེལ་ཡོད་དངུལ་ཁང་གཅིག་ཉུང་བཏང་ཙམ་པ་ལ་འདིའི་ཐོག་ནས་ང་ཚོ་ལ་ཕྱོགས་ཡོངས་ནས་བསྡོམས་ན་ དངུལ་ཨ་མ་བཞག་རྒྱུ་འདི་གི་སྐྱེད་ཀ་བསྡོམས་དང་ད་ལྟ་བཏང་བའི་སྐྱེད་ཀ་ཉུང་ང་གཉིས་བར་བསྡུར་བ་ན་ཁེ་ཕན་མ་གཏོགས་གྱོང་རྩ་བ་ནས་མེད་འདི་ཞུ་ཡིན། ད་ཡང་བཀུར་འོས་སྤྱི་འཐུས་བཀའ་གནང་སོང་བ། གལ་སྲིད་310,316་དང་913་ནས་བསྡོམས་ནས་དངུལ་ཁང་གཏན་འཇགས་བཞག་ན་བརྒྱ་ཆ་ག་ཚོད་རག་གི་རེད། འདི་དང་ད་ལྟའི་སྐྱེད་ཀ་དེ་ན་100%་ཁོ་བསྡུར་ཡས་ཡོད་རེད། ད་ལྟ་ངས་དངུལ་ཚང་མ་འདིའི་དངུལ་ཚང་མ་ཡོད་པ་དངུལ་ཁང་ལ་གཏན་འཇགས་དངུལ་བཞག་ཡོད་རེད། ད་འདི་བཞག་པ་འདི་ཁག་ཐེག་བྱས་བྱས་སྐྱེད་ཀ་བཏང་དགོས་རེད། ཙམ་པ་ལ་གྱོང་ཞེ་པོ་ཅིག་གང་ཡང་མེད་ཞུ་ཡས། འདི་ཨ་མ་ཁག་ཐེག་བྱས་པའི་ཐོག་ནས་འདིའི་སྒང་ལ་ད་དཔལ་ལྡན་ཚོགས་གཙོ་ཨིན་ཇི་སྐད་ཞུ་ན་ཨོ་ཝར་ཌྲཕ་ཟེར་གྱི་རེད། འདིའི་སྒང་ལ་ང་ཚོས་སྐྱེད་ཀ་བཏང་ཙམ་པ་ལ་ང་ཚོ་དངུལ་སྤྲད་དགོས་མ་དངུལ་ཁང་གིས་དངུལ་སྤྲད་དགོས། འདི་བར་དུ་ལ་ཨ་ནི་མི་སོ་སོས་གང་མགྱོགས་མགྱོགས་སྤྲད་ན་ང་ཚོ་གྱོང་རྩ་བ་ནས་མེད། ད་ལྟའི་ཆ་ལ་གྱོང་ཚབ་ལ་ད་དུང་ཁེ་ཕན་ཐ་ལ་ཕྲན་བུ་ཅིག་ཡོད་འདི་ཞུ་ཡས་ཡིན། དེ་ནས་ད་ལྟའི་གི་དངུལ་འདི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ལ་གཙོ་བོ་ཨ་རི་རོགས་དངུལ་ཐོག་ནས་དངུལ་བྱུང་བྱས་འདིའི་གི་ལས་གཞི་ཙམ་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། ད་མ་འོངས་པ་འདི་དངུལ་འདི་སྤྱི་པའི་དངུལ་ཆགས་པ་ནི་རྒྱ་བདེན་པ་རེད། སང་ཉིན་ཚོང་ལས་གཉེར་བའི་སྐབས་སུ། ཚོང་ལས་དངོས་སུ་ད་གིན་ངས་མ་རྩ་གསུང་ཡས་དང་མ་རྩ་བཞག་པའི་སྐབས་སུ་གཞུང་གི་མ་རྩ་ག་ཚོད་ཡོད་རེད། སྒེར་པ་སོ་སོ་ཚོང་ལས་སྡེ་ཚན་ཆེན་པོ་མ་རྩ་བཙུགས་བྱས་མ་རྩ་མང་ཉུང་གི་མར་ཤེར་བདག་པོ་བྱས་དབྱེ་བ་ཕྱེ་ཡས་འདི་དབྱེ་བ་ཕྱེ་བའི་ཐོག་ནས་ག་དུས་ཡིན་པ་ཡིན་ནའི་50%་51%་ང་ཚོ་ཉར་ཡས་བསམ་བློ་བཏང་གི་རེད་ཞུ་ཡས། འདི་ཙམ་ཕར་ཕྱོགས་ལ་མ་ཤོར་བསམ་བློ་བཏང་ཡས་འདི་གལ་ཆེ་ཤོས་དང་པོ་བསམ་བློ་བཏང་དགོས། འདི་ཙམ་དེ་འདྲའི་ཐོག་ནས་ཚོང་ལས་སྡེ་ཚན་གཞན་པ་ང་ཚོ་མ་རྩ་བཙུགས་པ་ཡིན་ན་ཡང་གང་ཟག་སྒེར་གྱིས་བཙུགས་པ་ཡིན་ནའི་འདྲ་དགོན་སྡེ་གྲྭ་ཚང་བཙུགས་པ་ཡིན་ནའི་འདྲ་སུས་བཙུགས་པ་ཡིན་ནའི་50%་51%་མང་ང་འདི་ང་བྱུང་གི་འདི་ཚོ་མ་ཉར་ན་མ་འོངས་པ་འདི་དཀའ་ངལ་འདི་རྩ་བ་ནས་ཡོང་གི་མ་རེད། འདི་ཐུགས་ཁྲལ་མ་གནང་རོགས་གནང་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གསུམ་པ་འདི་གིས་བཀའ་འདྲི་གནང་ཡ་འདི་ཉམ་ཐག་གི་རྩིས་གཞི་འདི་རེད། ང་ཚོས་དང་པོ་སུད་ཚོང་སྐྱིད་སྡུག་གི་ཁྲོམ་ས་ད་གྲངས་ཀ་འདི་ངས་ཏག་ཏག་ཡར་མར་འཕར་བསྡད་ཀྱི་འདུག་ཡིན་ཙམ་པ་ལ་གང་ལྟར་མི་གཅིག་མི་3000་ཙམ་ཅིག་ཡོད་རེད། ཐོག་མར་ང་ཚོ་ཕུལ་བའི་སྐབས་སུ་མ་དངུལ་ཉུང་དྲགས་ནས་འབུམ་913་འབུམ་1000་ཕུལ་ཡས་བྱས་པ་རེད། འབུམ་800་རོགས་དངུལ་ནས་རག་འབུམ་200་དཔལ་འབྱོར་ལས་ཁུངས་དངུལ་བཏོན་བྱས་འབུམ་1000་ཕུལ་ཡས་བྱས་པ་རེད། དངོས་སུ་བཞེས་མཁན་དེ་འབུམ་913་མ་གཏོགས་བྱུང་། སྐབས་དེ་དུས་ཙམ་པ་ལ་ལས་གཞི་གསར་བ་ཡིན་ཙང་ནི་བདུན་པ་ལ་ཕུལ་མ་ཐུབ་བརྒྱད་པ་ལ་ཕུལ་ཡས་ཆགས་བྱས་ནས་མི་མང་པོ་ཅིག་མར་འཐེན་མཁན་ཆགས་མཐའ་མ་དེ་ལ་913་ལ་ཕུལ་བ་རེད། ད་འདི་ཕུལ་ཡས་འདི་ང་ཚོའི་བསམ་བློ་ལ་3000་ཚང་མ་ལ་སྙོབ་ན་བསམ་གྱི་ཡོད་རེད། ད་ཡིན་ན་ཡང་ཚང་མ་སྙོབ་དུས་ཉམ་ཐག་སུ་རེད་ལབ་དུས་ཙམ་པ་ལ་ད་བོད་པའི་སྤྱི་ཚོགས་ང་ཚང་མ་རྒྱུས་ཡོད་རེད་བ། ལག་པའི་ནང་གི་སྦ་ཏི་རེད། ད་ཚང་མ་རྒྱུས་ཡོད་ཙམ་པ་འདི་དེ་དཔེ་ཁག་པོ་རེད། དངུལ་ཅིག་བྱུང་ན་ང་ཡིན་ང་ལ་དགོས་ཟེར་གྱི་རེད་མ་གཏོགས་ཨོ་ཁོ་ཉམ་ཐག་དངོས་གནས་རེད་ཁོ་ལ་ཕུལ་རེད་ཧ་ལམ་དཔེ་དཀོན་པོ་རེད་ལབ་ན་ད་དེ་རིང་ངས་སྤྱི་ཚོགས་ལ་དམའ་འབེབས་འགྲོ་ཆེད་དུ་གོང་ཚད་དུ་བསྒྲགས་བྱས་གང་ལྟར་དེ་འདྲས་ཡོང་གི་འདུག་དེ་ཡོང་པའི་སྐབས་སུ་ཆེས་དཔེ་ཁག་པོ་རེད་ཤག་དངོས་གནས་བྱས་ན་ད་ང་ཚོའི་དངུལ་བཀྲམ་པ་དེ་གས་གཙོ་བོ་བཟུང་དགོས་རེད་ལབ་དུས་ཙམ་པ་ལ་ས་གནས་སྐྱིད་སྡུག་དབུས་སྐྱིད་སྡུག་འཛོམས་བྱས་དེ་ནང་ན་འགའ་ཤས་ཅིག་གིས་ནང་ཁུལ་རྒྱན་ཀྱང་འགྲོ་བསྡད་ཡོད་རེད། ད་ད་རེས་གཉིས་པ་འདི་ལ་ཐོག་མར་མ་རག་རྒྱུ། གཉིས་པ་རག་ཡས་དེ་འདྲས་བྱས་ནས་ཚང་མ་ལ་བསྐོར་བ་རྒྱག་རེད། ད་ཡིན་ནའི་བཀུར་འོས་སྤྱི་འཐུས་བཀའ་གནང་བ་ནང་བཞིན་དངོས་གནས་གནས་སྟངས་གཞན་པ་འདི་ལ་མུ་མཐུད་ནས་རག་པ་ནི་ཕན་ཐོགས་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད། ད་དེ་འདྲའི་ཐོག་ནས་ལམ་སང་དམིགས་བསལ་བཏང་ན་ཡང་ཚང་མས་ཀྱི་ང་ཡང་དམིགས་བསལ་ལ་བྱས་ད་དམིགས་བསལ་ལ་ཚད་གཞི་ཞིག་གང་ཡང་ཡོད་མ་རེད་བ། ད་ཡིན་ནའི་གལ་ཆེ་ཤོས་ག་རེ་ཟེར་ན་ཡང་ཚོང་རྒྱག་མཁན་དགོས་ཀྱི་ཡོད་ད། ཉམ་ཐག་ཡིན་ལབ་ཚོང་མ་རྒྱག་བུ་ལོན་རག་ཡ་ཡོད་མ་རེད་བ། དེ་སྔ་ང་ཚོ་ཡོད་རེད། བུ་ལོན་མི་གཞན་པ་མིང་ལ་ལེན། ལས་ཀ་གཞན་པ་དེ་ཡང་དེ་འདྲ་ཡོང་གི་ཡོད། ད་སྤྱི་ཚོགས་སྒྲིག་འཛུགས་གཞན་པ་ནང་ངས་ཤེས་ཀྱི་ཡོད། དེ་ང་སྤྱི་ཚོགས་ཀྱི་དེ་འཚར་ལོངས་བྱེད་མི་ཅིག་རེད་བ། འདི་ཙམ་པ་ལ་བཀུར་འོས་སྤྱི་འཐུས་བཀའ་གནང་བ་ནང་བཞིན་དངོས་གནས་ཉམ་ཐག་ཡིན་པ་ཚོང་རྒྱག་མཁན་དེ་ལ་མུ་མཐུད་རག་ན་སྐྱེད་ཀ་ཁེ་པོ་ཡོད་པ་ཕན་ཐོགས་འདི་ངས་ཤེས་ཀྱི་འདུག་འདི་བྱུང་མ་ག་འདྲ་བྱེད་དགོས་ལྟ་ཆོག་ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་བདེ་དོན་གྱི་ལས་ཀའི་ཐོག་ནས་ད་ལྟ་ཡིན་ན་ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དངུལ་རྩིས་གཉིས་ཆ་ནང་ཡོད་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ཚོང་གི་ཐོག་ནས་སྐྱེད་ཀ་ཕུལ་ཡས། དེ་ག་ནང་བཞིན་གྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་བརྒྱུད་ནས་ཡང་སྤྱི་ཚོགས་འཚོ་རྟེན་ཐོག་ནས་ཕུལ་གཉིས་ཆ་མཉམ་འགྲོ་ཡས་རེད། ང་ཚོ་འདུག་ལྟ་ལོ་རྒྱག་གི་རྒྱག་གི་གཞུག་མ་འགྲོ་ཅིག་ནམ་ཞིག་ལོ་2་མཚམས་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སོ་སོ་སྐར་མ་ཡོངས་སུ་ལངས་ནས་འགྲོ་ཐུབ་ཡས་ཀྱི་འབད་བརྩོན་ཞུ་དགོས་རེད། དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཟུར་བཀོལ་བསྡོམས་འབུམ་248་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ལས་བྱེད་སོལ་ཚང་གི་ཟུར་བཀོལ་སྙན་སྒྲོན་གནང་མཁན་ལ། ལས་བྱེད་སོལ་ཚང་གི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་སོལ་ཚང་གི་དམིགས་བསལ་དེ་ལ་ཡ་བཀའ་ཤག་གིས་བཀའ་འཁྲོལ་རྒྱབ་གཉེར་གནང་དེ་ལ་ཡ་སྒོར་མོ་འབུམ་23,67,872་རེད་ཤག་ཚོགས་ཆུང་ནས་ད་ག་རང་རྒྱབ་གཉེར་ཞུས་ཡོད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་གཙོ་ཚང་གི་དམིགས་བསལ་གྱི་རྩིས་འགོ་ཨང་གཉིས་པ་ནང་དེ་ལ་ལས་བྱེད་སྤྲོ་སྐྱིད་ཟེར་ཡ་ཅིག་གི་ནི་སྒོར་མོ་འབུམ་བརྒྱད་དང་ཕྱེད་ཀ་ཙམ་ཅིག་འདུག་ནི་དེ་ལས་བྱེད་སོ་སོ་སྤྲོ་སྐྱིད་བཏང་ཡ་རེད། ས་ཆ་ག་བ་ལ་བཏང་ཡ་རེད། ནི་འདི་དེ་སྔོན་ལ་མེད་ཟེར། ནི་དེ་ད་ལོ་ཡང་དམིགས་བསལ་འདྲ་བོ་ག་རེ་བྱས་སྤྲོ་སྐྱིད་བཏང་ཡ་རེད་ཟེར་བ་དེ་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་2008ཀྱི་གོང་ལ་ལས་བྱེད་སྤྲོ་སྐྱིད་ཅིག་རྩིས་འགོ་སྔོན་མ་ནས་ཡོད་བསྡད་པ་ཅིག་རེད། 2008ནང་ལོགས་ལ་བོད་ནང་ས་བྱི་ཞི་རྒོལ་ཆེན་པོ་བྱུང་། 2009ནས་རང་ལུས་མེར་སྲེག་མང་པོ་བྱུང་བ་ལ་རྐྱེན་བྱས་ནས་འདི་རྩིས་འགོ་འདི་ཁག་པ་རེད། མེད་པ་ཆགས་པ་རེད། དེ་ནས་ད་ལོ་བཀའ་ཤག་ནང་ལ་བཀའ་བསྡུར་བྱུང་བ་བྱས། ད་ལོ་ཟེར་ན་རྩིས་ལོ་ད་འགྲོ་བཞིན་པའི་རྩིས་ལོ་ཟེར་གྱི་འདུག་ད་ལྟ་འགྲོ་བཞིན་པའི་བཀའ་བསྡུར་བྱུང་བ་བྱས། བཀའ་ཤག་གི་བཀོད་ཁྱབ་གཞིར་བཟུང་གིས་ལས་བྱེད་སྤྲོ་སྐྱིད་བཏང་ཡག་གི་རྩིས་འགོ་གཅིག་ཕུལ་བ་རེད། ཕུལ་དགོས་ཡ་རྒྱབ་ལྗོངས་འདི་གང་ཡིན་ཟེར་ན། ང་ཚོ་སྤྱི་ཡོངས་ཀྱི་སྤྲོ་སྐྱིད་བཀག་པ་དེ་ལྷན་ཁང་ཚང་མ་སྤྲོ་སྐྱིད་ཕེབས་བསྡད་ཡོད་རེད། དེ་ཙམ་སྤྱི་ཡོངས་ཀྱི་འཛོམས་ན་སྐབས་སྐབས་ལ་འདི་ནང་ལ་ད་ལྟ་དེ་མཛད་གཙོ་རྣམ་པ་ད་ཚང་མ་ཕྱོགས་མཐའ་ལ་ང་ཚོ་མགྲོན་ཤོག་ཕུལ་ཐུབ་ཀྱི་མ་རེད་མ་གཏོགས། གདམ་ས་ཞུ་མཁན་ཚང་མ་འདི་ནང་མཉམ་ཞུགས་ཆོག་གི་ཡོད་རེད། དམངས་གཙོའི་ཀ་བ་གསུམ། རང་དབང་ཅན། གཞུང་ཞབས། སྤྱི་འབྲེལ་ཚང་མ་ང་ཚོའི་སྤྱི་ཐབ་ནང་ལ་སྤྲོ་སྐྱིད་བཏང་ཡ་དེ་སྔ་ནས་ལམ་ལུགས་བྱས་པ་འདི་ད་རེས་དེ་འཆར་འབུལ་བྱས་པ་རེད། འདི་ཉི་མ་གཉིས་སྤྲོ་སྐྱིད་བཏང་ཡ་གི་བསམ་བློ་ཅིག་བང་བསྒྲིགས་བཞག་ཡོད་རེད། ཇི་ལྟར་འདི་ཙམ་པ་ལ་འདི་ནང་ཚང་མ་ཚུད་བསྡད་ཡོད་རེད། འདི་སྤྲོ་སྐྱིད་བཏང་ཡ་འདི་སྤྲོ་སྐྱིད་རང་ཆེད་དུ་མ་རེད་ཞུ་ཡ་ཡིན། འདི་ལས་བྱེད་ཕར་ཚུར་ཕན་ཚུན་ངོ་ཤེས་ཡ་དང་གོ་བསྡུར་བྱེད་ཡ་དང་སྐད་ཆ་བཤད་ཡ་དེ་འདྲ་མཉམ་དུ་སྤྲོ་སྐྱིད་དང་མཉམ་དུ་ཨ་ནི་སྤྲོ་སྐྱིད་ཡ་ཡོད་པ་བྱས། བཀའ་མོལ་གནང་ཡ་ཡོད་པ་དེ་འདྲའི་གི་བསམ་བློ་བཏང་བྱས་དེ་སྔའི་གི་ལམ་ལུགས་ཅིག་ཕྱིས་སུ་བསྐྱར་གསོ་ཞུས་པ་ཅིག་རེད། ལགས་འོང་། དཔལ་ལྡན་ཚོགས་གཙོ། འདི་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དྲི་བ་གཅིག་བཏང་འདྲ་ཞིག་ད་གོ་སྐབས་ཤོར་འདུག་བཏང་ཚར་ཏེ། དེ་སླར་ཡང་བཏང་གི་མེད། གཅིག་ཚོང་ནང་དང་འབྲེལ་བའི་ཐོག་ནས་རྩིས་ཞིབ་སྤྲད་སྐབས་དེ་དུས་ལ། ལས་བྱེད་གསོལ་ཚོགས་ནང་ལོགས་ལ། ཞལ་ལག་ཐད་ལ་ང་གང་ཡང་ཞུ་ཡ་མེད། གཅིག་དེ་ག་རེ་ཞུ་ཡོད་ཟེར་ན། ལས་བྱེད་གསོལ་ཁང་ནང་ལོགས་ལ་ཁང་པ་དེ་ཏོག་ཙམ་དཀར་ཆ་དོར་ཆགས་ནས་དཀར་ཆ་མེད་འཇོག་ཆགས། དེ་ག་རེ་བྱས་ནས་ཟེར་ན། ཟ་གཞོང་སྤྲད་མཁན་དེ་རྣམས་མང་། དེ་ནས་ད་ང་ཚོ་སྒོར་གཞོང་དེ་ཚོ་མང་པོ་ཞིག་བཟོ། སྒོར་གཞོང་ག་ཚ་ཤེལ་གྲངས་ང་ནས་ཡར་བླངས་བཞག་བཞག་དང་། དེ་ང་ཚོ་ད་ག་རེ་ཟེར་ན་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུན་མོང་མ་ཡིན་པའི་སེང་གེ་ཁ་སྤྲོད་ཡོད་འཇོག་དེ་ཚོ་གོ་མ་མགོ་མཇུག་ཐུ་ལུ་མོ་བ་བཞག་དེ་ཉིད་གང་འཚམ་མང་པོ་བྱུང་། དེ་ངས་རྟེན་འབྲེལ་ལ་གནས་ས་རེད་བསམ་གྱི་འདུག་དེ་དུས་མ་དགོངས་པ་ཟ་གཞོང་སྤྲད་མཁན་སུ་ཡིན་ན་སྒོར་གཞོང་དེ་ཚོ་དེ་ནང་མ་བཞག་ནས་ག་བ་བཞག་དགོས་ན་བཞག་མེ་སྲེག་བཏང་དགོས་ན་བཏང་མ་གཏོགས་དེ་ནང་བཞག་སེང་གེ་ཁ་སྤྲོད་གང་འཚམ་མ་མགོ་ཐུ་ལུ་མོ་ནས་བཞག་བཞག་དེ་ཡིན་དུས་རྟེན་འབྲེལ་གནས་ས་རེད་བསམ་གྱི་འདུག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་བྱེད་གསོལ་ཚང་སྤྱི་ཐབ་ཉམས་གསོ་ཞུ་བའི་ཆེད་དུ་དེ་འབུམ་དགུ་དང་ཆིག་ཁྲི་ལྔ་སྟོང་250བཀའ་འཁྲོལ་ཞུས་ཡོད་རེད། འདི་ཐོག་ནས་དཀར་ཆ་ཡག་རུ་འགྲོ་ཡ་དང་ཆར་པའི་གི་ཐིགས་པ་འཚོ་ཡ་གི་རེ་བ་བྱེད་ཆེད་སྔོན་རྩིས་འཆར་འབུལ་ཅིག་ཕུལ་བསྡད་ཡོད། ལས་བྱེད་ད་ལྷན་ཁང་ཁག་ཡིན་ནའི་འདྲ། ང་ཚོ་ལས་ཁུངས་ཡིན་ནའི་འདྲ། འབྲེལ་ཡོད་སུ་ཡིན་ནའི་ཟབ་སྦྱོང་ཕུལ་བྱས། ཟབ་སྦྱོང་གི་རྒྱབ་ལོགས་ཀྱི་ད་དེང་སང་འགྱིག་གིས་བཟོས་པའི་གི་སྒྲོམ་གཞི་བཅག་ཡོད་པ་འདི་ཕ་གིར་བཞག་ཡ་འདི་ག་རེ་ཟེར་ན། བསྟན་རྒྱུ་དགུ་བཅུ་ལོག་པ་འདི་ངས་ངོས་ལེན་ཞུ་གི་ཡིན། ཁ་ཐུག་བཞག་དགོས་ཡ་འདི་ངོས་ལེན་ཞུ་ཡ་བྱས། ལྕགས་འདི་ཉར་དགོས་ཡ་ག་རེ་ཟེར། གཞུག་མ་ཟབ་སྦྱོང་གཉིས་པ་ཕུལ་དུས་ལྕགས་རང་འཇགས་བེད་སྤྱོད་བྱས། འགྱིག་གཅིག་པུ་བརྗེ་བོ་བྱས། དམིགས་ཡུལ་འདི་འཁྱེར་བ་རེད། ད་འདི་ཁུལ་དུ་ཕ་གིར་བཙོག་པོ་འདྲ་བོ་ཅིག་མཐོང་གི་འདུག་བྱས་ན་མ་འོངས་པ་ག་པར་བཞག་དགོས་འདུག་གཙང་མ་ག་འདྲ་འདི་ཞུས་ཆོག་ཞུ་ཡ་ཡིན་ལགས། ལས་བྱེད་གསོལ་ཚང་གི་དམིགས་བསལ་འབུམ་23,67,872གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ལས་བྱེད་གསོལ་ཚང་གི་བཟོ་བཀོད་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་བྱེད་གསོལ་ཚང་གི་ཟུར་བཀོལ་སྔོན་རྩིས་ལ་ཡ། བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་དེ་ལ་ཡ། སྒོར་མོ་འབུམ་56,79,166རེད། ཚོགས་ཆུང་ཐོག་ནས་ད་ག་རང་རྒྱབ་གཉེར་ཞུ་གི་ཡོད་ཟེར། འདིའི་ཐོག་ལ་དགོངས་འཆར་གནང་མཁན་མེད་པ་ཡིན་ཙང་འབུམ་56,79,166གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་དུས་གོ་རིམ་འདི་ཕྲན་བུ་འགྱུར་བ་བཏང་ཆོག་པ་བྱས། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་སང་ཉིན་ནས་གཞུང་དོན་ཕྱོགས་བསྐྱོད་ཕེབས་དགོས་འདུག་དེ་འདྲ་ཡིན་ཙང་སྣེ་ལེན་ཁང་འདི་ཡར་ལེན་ཡ་ཡིན། ཤོག་གྲངས་302། ཤོག་གྲངས་302ལ་གཟིགས་རོགས་གནང་། སྣེ་ལེན་འབྲེལ་མཐུད་ཁང་གི་དམིགས་བསལ་སྙན་སྒྲོན་གནང་མཁན་སྤྱི་འཐུས་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་དབུས་སྣེ་ལེན་ཁང་གི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་དེ་1643282་ཚོགས་ཆུང་ནས་ད་ག་རྒྱབ་གཉེར་ཞུས་ཡོད། ཡིན་ཙང་། སྣེ་ལེན་འབྲེལ་མཐུད་ཁང་གི་དམིགས་བསལ་བསྡོམས་འབོར་1643282་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་སྣེ་ལེན་འབྲེལ་མཐུད་ཁང་གི་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་དབུས་སྣེ་ལེན་ཁང་གི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་དེ་123411171་ཚོགས་ཆུང་ནས་ད་ག་རང་ལ་རྒྱབ་གཉེར་ཞུས་ཡོད། འདིའི་ཐོག་ལ་དགོངས་འཆར་གནང་མཁན་མེད་པ་ཡིན་ཙང་སྣེ་ལེན་འབྲེལ་མཐུད་ཁང་གི་ཟུར་བཀོལ་123411171་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས། དེ་ནས་ཡར་ཕེབས་ཡིན། ཆོས་རིག་ལས་ཁུངས། ཆོས་རིག་ལས་ཁུངས་ཀྱི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་ཤག་གིས་རྒྱབ་གཉེར་གནང་པ་དེ་ལ་ཡ་སྒོར་མོ་འབུམ་669་དང་84450་ཐམ་པ་འདུག་ཚོགས་ཆུང་ནས་ད་ག་རང་རྒྱབ་གཉེར་ཞུ་གི་ཡོད་ཞུ་བ་ཡིན། ཆོས་རིག་ལས་ཁུངས་ཀྱི་རྒྱུན་གྲོན་དང་ལས་དོན་ཐོག་ལ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་དོན་དང་དམིགས་བསལ་གང་ཡང་མེད། དེ་ག་རང་རྩིས་འགོ་ཨང་14་པ་དེ་ནས་དེ་དང་འབྲེལ་ནས་ཚིག་ཁ་ཤས་ཞུ་ཡ་ཡིན། དཔེ་ཁྲིད་དང་དཔེ་ཆ་དགེ་རྒན་སོགས་ལ་གསོལ་ཕོགས། ད་དེ་རྒྱབ་ལྗོངས་དེ་ཚོ་ད་ང་ཚོ་ཚོད་དཔག་ཚོགས་ཆུང་ཡིན་དུས་ཚང་མ་ཧ་གོ་སོང་། ཡིན་ན། གཙོ་བོ་འདྲ་བ་དེ་ད་ང་ཚོ་དེང་སང་འཛམ་བུ་གླིང་འདིའི་ཐོག་ལ་བསླབ་ཚར་དུས་ད་དགེ་རྒན་ཡིན་ན་འདྲ། དགེ་ཕྲུག་ཡིན་ན་འདྲ། སློབ་མ་ཡིན་ན་འདྲ། སློབ་བུ་ཡིན་ན། ད་དེ་གི་བྱས་ནས་དོན་དག་དགེ་རྒན་ཟེར་མཁན་དེ་ལ་ཕོགས་ཅིག་མེད་ན་དགེ་རྒན་བྱེད་ཡ་མེད་པ་དང་། ད་དེ་འདྲ་གི་བསམ་བློ་མང་པོ་བཏང་བསྡད་པའི་གནས་སྐབས་འདྲ་བ་ཅིག་རེད། དངོས་གནས་བྱས་ན་ང་ཚོ་དཔེ་ཆ་དེ་ཚོ་གི་ཐོག་ལ་ད་བླ་མ་དགེ་བའི་བཤེས་གཉེན་ཟེར་མཁན་དེ་ཚོ་ག་འདྲ་ཞིག་དགོས་ཀྱི་ཡོད་པ་དང་། དེ་བྱས་ནས་ད་དོན་དག་གཙོ་བོ་མི་ལོ་60་ཐམ་པ་གི་རིང་ལ་ཨ་ནི་སོ་སོ་གི་གཞུང་ལུགས་ནང་ལ་གང་ཡོད་པའི་གི་བླ་མ་དགེ་བའི་བཤེས་གཉེན་ཡར་བསྟེན་མཁན་གྱིས་བསྟེན་བསྡད་པ་དང་། མར་གནང་མཁན་གྱིས་དེ་ནང་བཞིན་གནང་བསྡད་པ་དེ་ཡོང་བསྡད་པ་དེ་ཚང་མ་གིས་མཁྱེན་དགོས་ཡ་གལ་ཆེན་པོ་རེད་དྲན་གྱི་འདུག་དེ་རིང་འདིའི་ནང་ལ་ཡང་དཔེ་ཁྲིད་དང་དཔེ་ཆ་དགེ་རྒན་ལབ་དུས་ཕལ་ཆེར་སློབ་གྲྭ་ཁག་གི་དགེ་རྒན་ནང་བཞིན་བྱས་ནས་ཨ་ནི་གསོལ་ཕོགས་ཡར་སྤར་ཡ་དང་ཆེ་ཆུང་དང་ད་དེ་འདྲའི་འདྲ་བོ་ཅིག་ཚོར་སྣང་ཡོང་མི་སྲིད་པ་མིན་དུས། ཨ་ནི་གཙོ་བོ་འདྲ་བོ་དེ་དེའི་ཐོག་ནས་ཞུ་འདོད་བྱུང་སོང་། དེ་སྔོན་ནས་ཆོས་རིག་ལས་ཁང་གིས་དགོན་སྡེ་ཆུང་ཁག་གི་དཀོན་གཉེར་དང་ཨ་ནི་དཔེ་ཁྲིད་དགེ་རྒན་རེ་ཟུང་ཅིག་ལ་ད་དེ་གནང་དགོས་རེད། ཨ་ནི་བར་སྐབས་ཅིག་ལ་ཡང་ང་རང་ཚོ་སྤྱི་ཚོགས་ནང་ལ་ཟེར་ན་འདྲ། ང་རང་ཚོ་གྲོས་ཚོགས་ར་བ་འདིའི་ནང་ལ་རང་ཡང་དགེ་རྒན་དང་དེ་འདྲའི་ཐོག་ནས་ཅིག་རྒྱ་ཡིག་དགེ་རྒན་དེ་ཚོ་གོང་ཆེ་བ་འདུག་ཚན་རིག་དགེ་རྒན་དེ་ཚོ་གོང་ཆུང་བ་འདུག་ཟེར་མཁན། དཔེ་ཁྲིད་དགེ་རྒན་དེ་ཚོ་གོང་དེ་འདྲའི་གི་གནས་སྟངས་མང་པོ་བྱུང་བསྡད་ཡོད་རེད་བ། དེ་ཡིན་དུས་དངོས་གནས་ཀྱི་དེ་རིང་ཆོས་རིག་ལས་ཁང་གིས་འདི་གནང་བ་དེ་ད་ཡག་པོ་ད་ཡིན་གྱི་རེད། ཁོ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ཡིན་ན་འདི་ཚོ་གནང་བ་ལ་བརྟེན་ནས་ཡང་གཞུག་གུ་ལ་དེ་འདྲའི་ཅིག་བྱུང་བསྡད་ན་ང་ཚོ་ཆོས་ཀྱི་ནམ་རྒྱུན་བླ་མ་དགེ་བའི་བཤེས་གཉེན་གྱི་འགྲོ་སྟངས་ཅིག་དང་དེ་འདྲའི་དང་མ་མཐུན་པ་ཆགས་འགྲོ་གི་རེད་དྲན་གྱི་འདུག་དེ་ཡིན་དུས་ཨ་ནི་དེ་ཅིག་ཞུ་འདོད་ཅིག་བྱུང་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སྔོན་མ་བཀའ་བློན་ཁྲི་པ་ཐོག་མར་བཞེངས་དུས། ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་གསུམ་ནང་ནས་ཨ་ནི་དགོན་པ་ཐམས་ཅད་ག་པར་ཕེབས་ན་སྐད་ཤུགས་ཆེན་པོའི་ཐོག་ནས་རང་ཁ་རང་གསོ་རེད་འདུག་ད་གསུངས་ནས་ དངོས་གནས་དེ་རེད་འདུག་གསུངས་པ་ནང་བཞིན་བྱས་ནས་ད་ལྟ་བར་དུ་དེ་བྱས་ནས་ཡོང་རེད། ཡིན་ན་དེ་རིང་འདི་ནང་ལ་འདི་ལ་དངུལ་ཡོད་པ་དེ་ཆོས་རིག་ལས་ཁང་གི་ཆ་བགོས་གནང་སྟངས་ནང་བཞིན་བྱས་ན། མི་ཕལ་ཆེར་300་ལྷག 400་མ་ཟིན་ཙམ་གྱི་དེ་འདྲའི་ཆ་བགོས་ཅིག་གནང་ཤག་དེ་ལ་བལྟས་པ་ཡིན་ན། ང་ཚོས་ཅིག་ཕོགས་དང་ལས་དོད་དང་མཚན་དོད་དང་དེ་ཚོ་ལ་བལྟས་ན་གང་ཡང་མ་རེད། ད་འདི་གས་ཡང་གཞི་ཟིན་ནས་མ་འོངས་པ་ལ་ཡང་ཅིག་སྔོན་མའི་གི་ང་ཚོའི་དགོན་པའི་གི་ལུགས་སྲོལ་འགྲོ་སྟངས་དེ་ཚོ་ལ་ཅིག་གནོད་སྐྱོན་ཐེབས་མ་སོང་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་འདིར་བལྟས་ནས་ཡང་དགོན་པ་སོ་སོ་ལ་དགོན་པ་སུ་གི་དགེ་རྒན་ལ་ཕོགས་ཆེ་བ་འདུག་སུའི་བླ་མ་ལ་ཕོགས་ཆེ་བ་འདུག་དེ་འདྲའི་འབྲེལ་བ་དེ་རྐྱང་རྐྱང་བྱུང་སོང་ན་ནི་ང་ཚོ་གི་སྔོན་མའི་ལམ་སྲོལ་དེ་ལ་དཀའ་ངལ་ཅིག་འཕྲད་ཀྱི་རེད་དྲན་གྱི་འདུག་དེ་ནས་ད་མཐའ་མ་དེ་ལ་འདིའི་གི་གནང་ཡ་དེ་ད་ཆོས་རིག་ལས་ཁང་རང་གི་དགོངས་བཞེས་གནང་ནས་མར་གནང་རྒྱུ་ཡིན་གྱི་རེད་མ་གཏོགས་གི། དེ་འདྲའི་དགོན་སྡེ་ཁག་ནས་ད་ཅིག་དཔེ་ཆ་དང་དཔེ་ཁྲིད་དགེ་རྒན་300་ལྷག་དེ་ཚོ་གི་ང་ཚོ་ལ་ཕོགས་དགོས་ཀྱི་ཡོད་ད། ཨ་ནི་དེ་དགོས་ཀྱི་ཡོད་ད་ཟེར་གྱི་དེ་ཡིན་གྱི་མ་རེད་དྲན་གྱི་འདུག་ཡིན་ན་དོན་དག་དེ་ག་རེ་རེད་ཟེར་ནས་ཞུ་འདུག་ན་དྲི་བ་ཆུང་ཆུང་ཅིག་ཞུ་འདོད་བྱུང་སོང་། བཀུར་འོས་སྤྱི་འཐུས་རྣམ་པ་ཚོ་སྐར་མ་10་འདི་རང་འཇགས་ཡིན་ཞུ་ཡ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་ནས་དམིགས་བསལ་གྱི་ད་ལྟ་རྩིས་འགོ་ཨང་དྲུག་པ་དང་དགུ་པ། ད་ག་ནང་བཞིན་14་དང་15་སོགས་རེ་རེ་ལ་དྲི་བ་ཕུལ་ཡ་ཡོད་ཟེར་ཞུ་ཡ་ཡིན། དང་པོ་དེ། དགེ་བཤེས་མ་སྐོར་དེ་རེད། ཨ་ནི་ད་ལོ་མང་པོ་ཅིག་གི་ནང་ལོགས་ལ་དགེ་བཤེས་མ་སྐོར་ལ་མཐུན་འགྱུར་མང་པོ་གནང་བྱས་དགེ་བཤེས་མ་བསླབ་པ་མཐར་སོན་དང་དེ་འདྲའི་གི་ཐོག་ལ་ཕྱག་ལས་མང་པོ་གནང་ཡོད་རེད། དེ་ཚོ་ཕྱོགས་ལ་བསྔགས་བརྗོད་ཞུ་ཡ་ཅིག་ཆགས་ཡོད་རེད་ཟེར་ཞུ་གི་ཡིན། བསྔགས་བརྗོད་ཞུ་ཡ་དང་མཉམ་དུ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་སྔོན་མ་ནས་ངས་གྲོས་ཚོགས་ཀྱི་སྡིངས་ཆ་ཐོག་ལ་མང་པོ་ཅིག་གསལ་འདེབས་ཞུས་པ་ཡིན། དཔེར་ན་དགེ་བཤེས་མ་ལ་ཕྱག་འཁྱེར་དང་ད་དེ་འདྲ་གི་མཐུན་འགྱུར་གནང་པ་ནང་བཞིན་ཅིག་གི་ཨ་ནི་ཆོས་བརྒྱུད་གཞན་དང་གཞན་དག་གི་ཨ་ནི་བསླབ་པ་མཐར་སོན་མཁན་མང་པོ་ཡོད་རེད། དེ་ཚོ་ལ་ཅིག་ཆོས་རིག་ལས་ཁུངས་ངོས་ནས་ཨ་ནི་མཐུན་འགྱུར་གནང་ཡ། ད་གལ་ཆེ་ཤོས་ཅིག་ཕྱག་འཁྱེར་གནང་ཡ་ལ་སོགས་པ་གི་དེ་འདྲ་གི་ཅིག་གཅིག་མཚུངས་ཀྱི་ཐོག་ནས་གནང་ཡག་གི་དགོངས་འཆར་ཡོད་དམ་མེད་དེ་འདྲ་གི་མང་པོ་ཅིག་དྲི་བ་ཅིག་ཕུལ་མྱོང་ཡོད་དེ། དམིགས་བསལ་གྱི་ཅིག་གསལ་པོ་དེ་འདྲ་གི་གསུང་ཡག་ཟེར་མི་འདུག་ད་ལྟའི་ཆ་ལ་དེ་གི་ཐོག་ལ་གནས་སྟངས་ག་འདྲ་ཆགས་ཡོད་ཟེར། གང་ཡིན་ཟེར་ན་ད་ང་ཚོ་གི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ཚང་མ་གང་ལྟར་ཆེ་ཆུང་ལ་མ་ལྟོས་པ་གི་བཙན་བྱོལ་ནང་ལོགས་ལ་ད་བསླབ་པ་སློབ་གཉེར་གྱི་ལྟེ་གནས་མང་པོ་ཅིག་ཡོད་རེད། ཨ་ནི་དེ་ཚོ་ཚང་མ་གི་ནང་ལོགས་ནས་ད་གང་ལྟར་ཅིག་མཚན་བཏགས་སྟངས་ལ་ཁྱད་པར་ཡོད་མེད་ལ་མ་ལྟོས་པར་གང་ལྟར་བསླབ་པ་སློབ་གཉེར་གནང་བྱས་ནས་གང་ལྟར་དེ་འདྲ་གི་སྡེ་ཁག་མང་པོ་ཅིག་ནས་འགྲོ་བསྡད་ཀྱི་ཡོད་དེ། ཡང་དེ་ཚོ་ལ་གཅིག་མཚུངས་ཀྱི་ཐོག་ནས་ང་རང་ཚོ་ཆོས་རིག་ལས་ཁུངས་ཡིན་པའི་ཆ་ནས་ནི་ཅིག་མཁན་པོ་གི་ཕྱག་འཁྱེར་གནང་གི་ཡོད་ན་རེད། སློབ་དཔོན་གྱི་ཕྱག་འཁྱེར་གནང་གི་ཡོད་ན་རེད། ཨ་ནི་ད་དེ་འདྲ་གི་ད་མཚན་གནས་ག་རེ་ཡོད་པ་ཡིན་ན་ཚང་མ་གཅིག་མཚུངས་ཀྱི་ཐོག་ནས་གང་ལྟར་གནང་ཡག་ལ་འཆར་གཞི་གང་ཡོད་དམ་མེད། འོ་གང་ཡིན་ཟེར་ན་ད་དགེ་བཤེས་མ་གི་སྐོར་ལ་མང་པོ་ཅིག་གནང་ཡོད་རེད། དེ་འདྲ་གི་ཉམས་མྱོང་དང་ད་ཅིག་ཕྱོགས་བསྡོམས་བྱས་ཡོང་དུས་ང་ཚོ་ཡང་ཆོས་རིག་ལས་ཁུངས་དེ་ཚང་མ་གི་ཅིག་ཆོས་བརྒྱུད་ཚང་མ་གི་ད་ག་རེ་ཟེར་དགོས་རེད་གོ། ལྟེ་གནས་ཟེར་ན་མི་འདུག་ད་གང་ལྟར་གནད་འགག་ཆེ་ཤོས་དེ་ཆགས་བསྡད་ཡོད་དུས་ད་དེ་ཚོ་ལ་ཡང་གཟིགས་སྟངས་འདྲ་བོ་ག་འདྲ་འདྲ་གཅིག་མཚུངས་ཐོག་ལ་ཡོད་དམ་མེད་ཟེར་དེ་གི་དྲི་བ་གལ་ཆེ་ཤོས་གཅིག་དེ་ཡིན། ཨ་ནི་གཉིས་པ་དེ་རྩིས་འགོ་ཨང་དགུ་པ་གི་ནང་ལོགས་ལ་ཕྱི་རྒྱལ་ཆོས་ཚོགས་ཟེར་གྱི་འདུག་ཨ་ནི་ཕྱི་རྒྱལ་ཆོས་ཚོགས་དངུལ་དེ་ད་དཔང་དངུལ་རེད་ཤག་ཡིན་ན་ད་དེ་ལ་འཆར་གཞི་ག་རེ་ག་རེ་ཡོད་རེད། ཕྱི་རྒྱལ་ལ་ཆོས་ཚོགས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ཚོ་གཅིག་ཚུར་འཛོམས་ནས་གཅིག་བཟོ་ཡ་རེད་བས། ཡང་ན་དེ་ཚོ་ལ་ཕར་གཅིག་ཕྱག་ལས་འདྲ་བོ་གཅིག་བསྐོ་ཡ་རེད། ག་འདྲ་རེད། དེ་གི་སྐོར་ལ་ཨ་ནི་གསལ་པོ་ཅིག་གསུང་དགོས་འདུག་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ག་རང་གི་འོག་གི་རྩིས་འགོ་ཨང་14་པ་ནང་ལོགས་ལ་ད་ད་ལོ་དམིགས་བསལ་གྱི་ད་དཔེ་ཁྲིད་དང་དཔེ་ཆ་དགེ་རྒན་གྱི་གསོལ་ཕོགས་ཟེར་ཅིག་ད་དེ་འདྲ་ཅིག་དངུལ་འབོར་གང་ལ་གང་འཚམ་ཅིག་སྔོན་མ་མེད་ཆོག་ཅིག་ད་དེ་འདྲ་ཅིག་སླེབས་བསྡད་ཡོད་རེད། དེ་ལ་བསྔགས་བརྗོད་ཞུ་ཡ་ཡིན། ཡིན་ན་ཡང་འདི་གི་གནང་ཕྱོགས་ཀྱི་ཐོག་ལ་གསལ་ཁ་ཡག་པོ་ཅིག་དགོས་ཀྱི་འདུག་ཨ་ནི་ག་འདྲ་ག་འདྲ་སེ་གནང་གི་རེད། དགོན་པ་གྲངས་ཀ་རྒྱག་གི་རེད། ཆོས་བརྒྱུད་གྲངས་ཀ་རྒྱག་གི་རེད་བས། གྲྭ་པ་མང་ཉུང་བསྡུ་དགོས་ཡོད་རེད་བས། དཔེ་ཁྲིད་དགེ་རྒན་ཚང་མ་ལ་བགོ་བཤའ་རྒྱག་གི་རེད་བས་ཟེར་གྱི་ཡོད་རེད་བ། ད་དེ་ཡང་ཚང་མ་གི་ཅིག་ག་རེ་ཟེར་བ་སུས་བལྟས་པ་ཡིན་ན་ད་དེ་ཡག་པོ་ཅིག་བྱུང་ཤག་དྲང་པོ་ཅིག་བྱུང་ཤག་ཟེར་གྱི། དེ་འདྲ་གི་གནང་ཕྱོགས་ཀྱི་ཐོག་ལ་འཆར་གཞི་གསར་པ་ག་རེ་ཡོད། གང་ཡིན་ཟེར་ན་རྩིས་འགོ་དེ་གསར་པ་ཆགས་ཡོང་གི་ཡོད་དེ་ཡང་དམིགས་བསལ་གྱི་དེ་ད་གསོལ་ཕོགས་ཕུལ་སྟངས་ཀྱི་ཕྱོགས་ལ་ཨ་ནི་ཆོས་རིག་ལས་ཁུངས་ག་རེ་ག་འདྲ་གཏན་འབེབས་ག་འདྲ་བྱས་རེད། དགོངས་པ་ག་འདྲ་བཞེས་ཡོད་རེད་ཟེར་དེ་གཅིག་ཞུ་ཡ་ཡིན། དྲི་བ་དེ། དེ་ནས་ད་དྲི་བ་གཞན་པ་གཅིག་ག་རེ་ཞུ་ཡ་ཡོད་ཟེར་ན། ད་ལོ་སྔོན་མ་གི་ནང་ལོགས་ལ་ང་ཚོ་གི་དམིགས་ག་རེ་ཟེར་དགོས་རེད་གོ། ཆོས་ཚོགས་ཀྱི་ཚོགས་ཡ་བྱས། ཨ་ནི་ད་དེ་འདྲའི་གི་གློ་བུར་དུ་ཡང་དུས་ཚོད་ངེས་མེད་པ་ལ་ཕྱིར་འགྱངས་བྱེད་དགོས་ཡག་གི་གནས་སྟངས་ཅིག་བྱུང་བ་རེད། ཡིན་ན་དེ་གི་བརྒྱུད་རིམ་གི་ནང་ལོགས་ལ་སྐད་ཆ་ཏོག་ཙམ་ཏོག་ཙམ་ག་རེ་ཟེར་དགོས་རེད། ཆོས་རིག་ལས་ཁུངས་ངོས་ནས་ག་རེ་ཟེར་དགོས་རེད། ད་ཏག་ཏག་ཅིག་བྱུང་མ་སོང་བསམ་བསམ་འདྲ་བོ་ཅིག་ཡང་ཁ་ཤས་ཁ་ཤས་ཅིག་འདུག་ད་དེ་ཡང་འདི་སྒང་ལ་ཅིག་ཞུས་བཞག་པ་ཡིན་ན་མ་འོངས་པ་ལ་ད་གང་ལྟར་ཆོས་ཚོགས་དང་དེ་འདྲ་མང་པོ་ཅིག་གོ་སྒྲིག་བྱེད་དགོས་ཡོད་དུས་ཡང་རྣམ་པ་ཚོ་གི་དགོངས་པ་བཞེས་ཕྱོགས་ལ་ཏོག་ཙམ་ཕན་གི་མེད་འགྲོ་བསམ་གི་འདུག་གཅིག་དེ་དེ་རེད། དཔེར་ན་ང་ཚོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ད་ཆོས་རིག་ལས་ཁུངས་ཀྱི་ཨ་ནི་ཆོས་ཚོགས་ལ་ཨ་ནི་མགྲོན་ཤོག་བཏང་སྟངས་དེ་རེད། ཆོས་ཚོགས་དེ་ཨ་ནི་འཚོགས་པ་ལ་ཉི་མ་གསུམ་ཡོད་དེ་ང་ཚོ་ལ་ད་དེ་ཕེབས་ཤོག་ཟེར་གྱི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་མགྲོན་ཤོག་ཅིག་གནང་བ་རེད། ད་ཆོས་བརྒྱུད་སྤྱི་འཐུས་སྤྱི་བཏང་རྒྱུན་ལས་ཡིན་མཁན་དེ་ཚོ་ད་ཞེ་དྲག་ད་ཁྱད་པར་མི་འདུག་ཡིན་ན་ད་ཞེ་དྲག་ཁྱད་པར་མི་འདུག་ཟེར་ན་ཡང་ཆོས་བརྒྱུད་སྤྱི་འཐུས་རྒྱུན་ལས་ཞུ་མཁན་ལ་ཡང་ཕྱི་ལོགས་ཕེབས་དགོས་ཡ་དང་ད་གཞུང་འབྲེལ་གྱི་ཅིག་ས་གནས་ཁག་ལ་ཕེབས་དགོས་ཡ་ད་དེ་འདྲ་མཛད་བྲེལ་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་ཚོགས་འདུ་གལ་ཆེན་པོ་ཆོས་ཚོགས་ཚོགས་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་གི་ད་དབུ་ཁྲིད་བླ་ཆེན་རྣམ་པ་བཅས་ད་བསྟན་བདག་རྣམ་པ་བཅས་མཁན་པོ་རྣམ་པ་ཚང་མ་འཛོམས་བྱས་དེ་འདྲའི་གི་གལ་ཆེན་པོ་ཅིག་ཚོགས་ཀྱི་ཡོད་དེ། ཨ་ནི་མགྲོན་ཤོག་གནང་ཡ་དེ་ཉི་མ་གསུམ་གི་མཚམས་དེ་ནས་གནང་བ་རེད། དེ་འདྲས་བྱས་ཏེ་དེ་གི་ཐོག་ལ་དེ་ནས་གཅིག་གི་ལྷག་བསམ་རྣམ་དག་གི་ཐོག་ནས་དེ་གདན་འདྲེན་ཞུ་གི་ཡོད་ད་ག་འདྲ་ཡིན་ན་བསམ་ཡང་གཅིག་གི་ཀུན་སློང་ལ་རང་བཞིན་གྱི་དོགས་པ་ཅིག་སླེབས་སོང་ཟེར་ཞུ་ཡ་ཡིན། ཆོས་བརྒྱུད་སྤྱི་འཐུས་ཕྱོགས་བཞུགས་རྣམ་པ་ཉི་མ་གསུམ་གྱི་ནང་ལོགས་རྡ་རམ་ས་ལ་ག་འདྲ་སེ་ཕེབས་ཐུབ་ཀྱི་རེད། ཕྱག་ལས་སྐྱེལ་མེད་མཁན་ཅིག་ཡིན་ན་ད་ཉི་མ་གསུམ་གྱི་ནང་ལ་གཅིག་ད་སླེབས་ཐུབ་ཡ་ཅིག་ད་མཛད་བྲེལ་མང་པོ་ཡོང་མཁན་ད་ཚང་མ་ལ་ག་ས་ག་ལ་ཕྱག་ལས་ཡོད་རེད། ཕྱག་ལས་ཉི་མ་གསུམ་གྱི་ནང་ད་འདི་ན་ཡོང་ཡ་ཅིག་བང་ག་འདྲ་སེ་སྒྲིག་དགོས་རེད། དེ་སྔོན་ནས་ད་ཉི་མ་གསུམ་གྱི་ནང་ལོགས་ལ་ཡོང་ཡག་གི་ཕྱག་གི་གང་ཡང་ཡོད་མ་རེད་བ། ད་ཕྱག་ལས་ཚང་མ་གཞན་དག་ལ་བགོ་བཤའ་བརྒྱབ་ཚར་ཡོད་རེད་བ། དེ་འདྲའི་གི་ཐོག་ནས་གནང་སྟངས་དེ་རྩ་བ་ཉིད་ནས་འགྲིག་མ་སོང་བསམ་ཡ་ཞིག་དངོས་གནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་གདན་འདྲེན་ཞུ་གི་ཡོད་ན་ཁོ་ད་དེ་ཆོས་ཚོགས་དེ་ཚར་ལོ་གཅིག་སྔོན་ནས་གཏན་འབེབས་བྱས་ཚར་ཡོད་རེད། དེ་འདྲ་བྱས་ཏེ་ཁོ་སྔ་སེ་སེ་ནས་གནང་བཞག་པ་ཡིན་ན་དེ་ཕྱི་ལོགས་ནས་ཚུར་ཕེབས་མཁན་ཐམས་ཅད་ལ་ཞེ་པོ་ཅིག་ཁྱད་པར་འགྲོ་གི་ཡོད་རེད། དེ་ལ་དེ་གི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་དེ་གཅིག་ཞུ་ཡ་ཡིན། དེ་ནས་ད་རེས་ཀྱི་ཆོས་ཚོགས་དེ་ཕྱིར་འགྱངས་བྱེད་ཡག་གི་གནས་སྟངས་དེ་ཆགས་ནས་ད་དེ་འདྲའི་རྡ་རམ་ས་ལར་ཕེབས་ཚར་མཁན་དེ་འདྲའི་གང་ཟག་དེ་འདྲ་མཇལ་སོང་། ད་དེ་ཚོ་ལ་ད་གང་ལྟར་འཆར་གཞི་ཚང་མ་སྒྲིག་ཅིང་འགྲོ་སོང་ཚང་མ་བཏང་ཚར་ཡོད་རེད། ཡིན་ནའང་ཆོས་རིག་ལས་ཁུངས་ད་གང་ལྟར་ལས་བྱེད་དེ་ད་ལྟ་དམིགས་བསལ་གལ་ཞེ་བ་མེད། ད་གང་ལྟར་དེ་འདྲའི་ཡར་བཅར་ཏེ་ད་ཡར་མར་འགྲོ་སོང་ཚང་མ་གཏུགས་ཚར་ནས་འདི་ན་སླེབས་ཚར་ཆོག་སྐུ་མགྲོན་དེ་འདྲ་ཡོད་རེད་བ། དེ་ཚོ་ཞུས་ཏེ་ནི་ཁྱོད་རང་ཡར་སླེབས་ཚར་རེད་ཟེར་དེ་གི་དེ་འགྲོ་སོང་དེ་བཏང་གི་ཡིན་ཟེར་མ་དེ་ཡོད་མ་རེད་ཟེར་ཡ་དེ་འདྲའི་གི་སྐད་ཆ་ཅིག་ཡང་བྱུང་ཤག་དེ་ཚོ་ཏན་ཏན་ག་འདྲ་ཆགས་ཡོད་ན་ཡག་པོ་མ་རེད་བསམ་གི་འདུག་གང་ལྟར། ཕྱིར་འགྱངས་ཆགས་ཚར་བའི་གཞུག་ལ་ད་གང་ལྟར་སྐུ་མགྲོན་དེ་མར་ས་གནས་རང་ལ་ལོག་དགོས་ཀྱི་ཡོད་རེད་བ། ལོག་དགོས་ཀྱི་ཡོད་དེ་མ་འོངས་པ་ལ་དེ་འདྲའི་གི་ཐོག་ལ་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་ཡང་ང་ཚོ་གི་ཆོས་ཚོགས་གལ་ཆེན་པོ་འདི་ཚོ་ཚོགས་ཡ་དམིགས་ཡུལ་གཙོ་བོ་དེ་གཅིག་སྤྱན་དང་མིག་གི་ལྟ་སྟངས་མ་ཡོང་ཡ། གཅིག་ཁྱེད་དང་ཁྱོད་ཀྱི་ཁྱད་པར་མ་ཤེས་པ། ཨ་ནི་གང་ཟག་འདི་དང་འདི་ཞེས་བྱ་བ་ལ་གཅིག་གཅིག་བྱུང་སོང་གཅིག་གཅིག་གཅིག་ལ་བྱུང་མ་སོང་ཟེར་ཡ་དེ་འདྲའི་གི་བསམ་ཚུལ་མ་ཡོང་ཡ་ཆེད་དུ་ང་ཚོ་གལ་ཆེ་ཤོས་དེ་དེ་རེད་བསམ་གྱི་འདུག་ཆོས་ལུགས་ཆོས་བརྒྱུད་དང་བཅས་པ་ཚང་མ་འཛོམས་ཡོང་ནས་ཚང་མ་གཅིག་མཚུངས་ཐོག་ནས་ཡོང་ཐུབ་དགོས་ཡ་གཅིག་དང་ལྷག་པར་དུ་ཆོས་རིག་ལས་ཁུངས་ཀྱི་ཕྱག་ལས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། གནད་འགག་ཆུང་ཆུང་སྒོར་མོ་གཅིག་གཉིས་ཅིག་མེད་པ་ཡིན་ན་དེ་གནང་ས་དེ་ཆོས་རིག་ལས་ཁུངས་ཀྱི་ཆགས་ཡོང་གི་འདུག་མིའི་ཕ་ཆོས་དེ་ལ་ཁྱད་པར་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ན་ང་རང་ཚོ་གི་གང་ལྟར་སྤྱི་ཚོགས་འདི་དང་གཅིག་ག་རེ་གི་བསྟན་པ་འདི་ལ་གཅིག་ཚང་མ་ཚུར་རུག་རུག་བྱེད་ཐུབ་དགོས་ཡ་དེ་དགོངས་པ་བཞེས་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་དེ་ཚོ་གི་ད་ལྟ་ངས་ལམ་གྲོན་བཏང་ཕྱོགས་དེ་ཚོ་ལ་ཀུན་སློང་ཐོག་ནས་དམིགས་བསལ་ང་གི་གཅིག་གི་སྡུག་པ་ཡོད་རེད་རྩ་བ་ཉིད་ནས་བསམ་གི་མི་འདུག་ཡིན་ནའང་ལས་བྱེད་བྱེ་བྲག་པ་དང་སྐབས་དེ་དང་དེའི་ཚིག་གི་ནི་ལས་ཀ་བྱེད་མཁན་དེ་ཚོ་གི་ཡང་བཀའ་མོལ་གནང་ཕྱོགས་དང་གཅིག་དེ་འདྲ་གི་ཁྱད་པར་འགྲོ་གི་ཡོད་དེ་ཡང་ན་ཕ་ཆོས་དེ་ལ་ཆོས་རིག་ལས་ཁུངས་ཀྱིས་དེ་འདྲ་བྱས་སོང་ཟེར་ཡ་གཅིག་སེམས་ནང་ལ་ཡུན་རིང་པོ་ཅིག་ལྷག་བསྡད་ཀྱི་ཡོད་པ་གི་དཀའ་ངལ་དེ་འདྲ་མང་པོ་ཡོད་པ་ང་རང་གི་ཉམས་མྱོང་མང་པོ་ཡོད། དེ་འདྲ་བྱས་ཏེ་ཨ་ནི་ཕྱག་ལས་གནང་མཁན་དབུ་ལ་བཞུགས་མཁན་ནས་བཟུང་སྟེ་གཤམ་འོག་གི་ལས་བྱེད་ཚང་མ་གི་གཅིག་གི་ཚད་ལྡན་གཅིག་དང་གཟབ་གཟབ་སིག་སིག་བྱེད་དགོས་དེ་གནད་འགག་ཆེན་པོ་ཅིག་རེད་ཤག་ད་རེས་ཀྱི་ཆོས་ཚོགས་ཀྱི་སྐོར་དེ་གི་ཐོག་ནས་ཨ་ནི་ཡང་བརྡབ་གསིག་ཟེར་ན་མི་འདུག་དགོངས་ཚུལ་མང་པོ་ཤུགས་ཆེན་པོ་ཅིག་བྱུང་བསྡད་ཀྱི་འདུག་དེ་ཚོའི་སྐོར་ལ་ཅིག་མ་འོངས་པ་ལ་གཟབ་གཟབ་སིག་སིག་གནང་དགོས་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་དེ་ཞུ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཐོག་མར་ད་རེས་གྲོས་ཚོགས་ཚོགས་དུས་འདིའི་ཐོག་ལ་ད་དུང་ད་སྐད་ཆ་བཤད་པ་དང་པོ་ཡིན་ཙང་དཔལ་ལྡན་ཚོགས་གཙོ་སྦྲེལ་པོས་དབུས་པའི་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལོག་ལ་འཚམས་འདྲི་དང་གུས་འདུད་ཞུ་ཡ་དང་སྦྲགས། ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ནས་བཀའ་འདྲི་ཕེབས་པ་དེ་ལ་ ལན་སྙིང་བསྡུས་ཅིག་ཞུས་ཆོག་པ་ཅིག་ད་དང་པོ་དེ་དཔེ་ཁྲིད་དགེ་རྒན་ད་རེས་མང་པོ་ཅིག་ལ་དེ་འདྲའི་འཆར་གཞི་འདོན་བསྡད་པ་དེ་རེད། ད་དེ་ད་ལྟའི་ཆ་ལ་ཁོ་དེ་ཞིབ་ཕྲ་ཞིབ་ཕྲ་ཅིག་ཞུས་བསྡད་ན་དུས་འགོར་ཆགས་ཡ་ད་དེ་འདྲ་ཡིན་དུས་ངས་རྒྱབ་ལྗོངས་ཀྱི་ད་ཅིག་ལྟ་གྲུབ་དང་གནས་སྟངས་ལྷང་ཙམ་ཅིག་ཞུས་པ་ཡིན་ན། དེ་སྔས་མ་ང་ཚོས་ད་ཉུང་ཤས་ཅིག་ལ་གནང་བསྡད་ཡ་ད་འདུག་བྱས་བྱས་ཅིག་ཡོད་རེད། དེའི་གཞུག་ལ་ད་དུ་བ་བཀའ་བློན་ངོས་ནས་སྐོར་སྐྱོད་བྱེད་ཡ་ད་གནས་སྟངས་མང་པོ་ཅིག་གི་ཐོག་ནས་ང་རང་ཚོའི་ཕྱིའི་གི་དེ་གས་དེ་ཡག་པོ་ཞེ་པོ་ཅིག་ཆགས་པ་ལ་ནང་གི་ད་ཅིག་གྲྭ་རྒྱུན་ད་དེ་གས་དེ་ལ་ཉུང་དུ་འགྲོ་ཡ་ད་ཧོབ་སྒང་ལ་ཡང་སྔས་མ་བསམ་བློའི་ནང་མེད་པའི་དཀའ་ངལ་དེ་འདྲའི་འཕྲད་སྲིད་ཡག་གི་གནས་སྟངས་མང་པོ་ཅིག་ལ་བྱས་བྱས་ནས་མདོར་ན་ད་གྲྭ་རྒྱུན་གསོ་སྐྱོང་གནང་ཡག་ད་དེ་འདྲའི་སློབ་ཡོན་དེ་འདྲའི་ཕུལ་ཐུབ་ཀྱི་ཡོད་ན་ཕུལ་ཡག་ད་གལ་ཆེ་ཤོས་ཅིག་ད་དགེ་རྒན་ཚོ་ལ་ཅིག་ང་ཚོས་གཟིགས་སྐྱོང་གནང་ཐུབ་ཡག་གི་དགོངས་པ་འདི་ད་ལོ་མང་པོའི་སྔོན་ནས་ཡོད་པ་ཅིག་ད་ད་རེས་དེ་འདུག་བྱས་བྱས་ནས་གནས་སྟངས་འདི་གས་དེ་དཔལ་ལྡན་བཀའ་ཤག་ལ་ཡ་སྙན་སེང་ཞུས་བྱས་ནས་བཀའ་ཤག་གི་ཐོག་ནས་དགོངས་པ་ཆེ་བཞེས་གནང་བྱས་ནས་དེ་རིང་འཆར་གཞི་འདུག་རེད། ད་ལྟ་དཔེ་ཁྲིད་དགེ་རྒན་དེའི་ངོ་བོ་ཐོག་ལ་སྔོན་མ་གི་ཆུང་ཙག་དེ་ཁོ་ཆོས་རིག་ལས་ཁུངས་གནང་དང་གནང་མིན་དེའི་ཐོག་ལ་ད་ད་རེས་གལ་ཆེ་ཤོས་དེ་གཞུང་ཆེན་གྱི་ཐོག་ལ་ད་དཔེ་ཁྲིད་ཤུགས་ཆེན་པོ་གནང་བསྡད་མཁན་གྱི་རིས་མེད་ཆོས་བརྒྱུད་ཀྱི་ད་གདན་ས་ཆེན་པོ་ཁག་དེ་ཚོ་གིས་དབུས་པའི་དེ་གས་གཙོ་བོ་བྱས་བྱས་ནས་གཞུག་ལ་ད་གང་ལྟར་མདོར་ན་དགོན་པ་ཆུང་ཁག་ཁག་ལས་དགེ་རྒན་ཡོད་མཁན་ཚང་མ་ལ་ཚུད་པ་བྱས་བྱས་ནས་ད་རེས་འདུག་བྱས་བྱས། དངུལ་འབོར་དེ་སྔས་མ་ཆོས་རིག་ལས་ཁུངས་ནས་ཉུང་ཤས་60་ར་རང་ཅིག་གནང་བསྡད་ཡག་གི་ཅིག་ཟླ་བ་རེ་ལ་སྒོར་མོ་3000་ཟེར་མཁན་ཁོ་རང་རང་ལ་རྩིས་སྐོར་བྱས་ནས་འདུག་བྱས་བྱས་ཡ་འཆར་གཞི་དང་ད་བཀའ་བསྡུར་རིམ་པ་ཞུས་བྱས་ནས་མར་འདུག་བབས་བསྡད་པ་ཅིག་རེད། དེ་གི་ག་རེ་ཞུ་དགོས་རེད། ད་དེ་ད་གིན་དེ་རེད། ད་དེ་ད་རེས་འདུག་བྱས་ཡོང་དུས་སྔས་མ་དེ་ཆོས་སྡེ་ཁག་དེ་གས་དེ་དངོས་གནས་དྲང་གནས་མིང་དོན་མཚུངས་ཀྱི་ཐོག་ནས་ད་ལྟ་ཅིག་སོ་སོ་གི་དེ་གས་དེ་གནང་བསྡད་པ་དང་ཅིག་བྱས་ཡོང་དུས་ཡང་ད་ལྟ་ད་ཕོགས་དང་དེ་འདྲའི་མིང་བཏགས་ཡག་དང་དེ་འདྲའི་གི་ཐོག་ནས་ཚོར་སྣང་སླེབས་ཡག་དང་རྗེས་མ་ཡང་ཅིག་གི་ཟེར་ཡག་དེ་གས་དེ་ང་ཚོས་ཏན་ཏན་ཚོར་ཐུབ་ཀྱི་འདུག་ད་ག་རང་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རང་ངོས་ལེན་ཞུ་ཡག་དེ་ད་དེ་ད་ག་རང་རེད་ཞུ་ཡག་དེ་འདྲ་བྱས་ཡིན་ནའི་ད་རེས་དེའི་ཐོག་ལ་ད་ཅིག་ཕ་གི་ནས་ཡར་དགོས་ཀྱི་འདུག་ཞུས་བཞག་པ་དེ་འདྲ་ཡོད་མ་རེད། ད་སྔས་མ་ཆུང་ཁག་ཁག་ནས་དཔེ་ཁྲིད་དགེ་རྒན་ཅིག་ལ་ཕོགས་གནང་རོགས་ཟེར་མཁན་དེ་ཚོ་ཁོ་སྔས་མ་ལོགས་ཀ་ཅིག་བྱས། ད་ད་ལྟ་ཕོན་ཆེན་པོ་ཅིག་ལ་གནང་ཡག་དེ་ལ་ཡར་ཞུས་བྱས་ནས་མར་དེ་འདྲ་བྱས་བཞག་པ་ཅིག་ཡོད་མ་རེད། མར་བོད་མིའི་སྒྲིག་འཛུགས་རང་གི་ཐོག་ནས་མར་དགོངས་པ་ཆེ་བཞེས་གནང་བྱས་དེ་འདྲ་གནང་ཡག་ཅིག་བྱས་བཞག་པ་ཅིག་རེད་ཟེར་ཞུ་ཡག་ཅིག་ཡིན། ཡང་འདི་དང་འབྲེལ་བའི་དོན་དག་ཅིག་སྙན་སེང་ཞུས་ན་བཀུར་འོས་སྤྱི་འཐུས་རྣམ་པས་མ་མཁྱེན་པ་དེ་ཡོད་མ་རེད་དེ། ད་བར་ལམ་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟ་ང་རང་ཚོས་ད་དཔལ་ནཱ་ལེནྡྲ་གི་ད་ཆོས་བརྒྱུད་དྲི་མ་མེད་པ་འདི་རྒྱ་གར་ནང་རེད། འཛམ་གླིང་སྤྱི་ཁྱབ་ཐོག་ལ་ད་ཅིག་བཀའ་སློབ་ག་འདྲས་ཕེབས་ཀྱི་ཡོད་མེད་དེ་གས་དེ་དགོངས་པའི་མངའ་གསལ་རེད། ང་རང་ཚོ་ལ་བྱས་པ་ཡིན་ན་ད་ང་རང་ཚོའི་དེའི་ཆོས་བརྒྱུད་དྲི་མ་མེད་པ་དེ་ད་དངོས་གནས་ད་ལྟ་བར་དུ་འདུག་བྱས་བྱས་མ་ཉམས་རྒྱུན་འཛིན་བྱས་བསྡད་མཁན་ཆགས་བསྡད་ཡོད་རེད། བཙན་བྱོལ་ནང་ལ་ད་ལོ་60འི་ནང་ལོགས་ལ་དེ་གས་དེ་ཡག་ཐག་ཆོད་ར་ཅིག་བྱུང་བྱས་བསྡད་ཡོད་དུས་དེ་ལ་ཅིག་ངོས་ལེན་དང་སྦྲགས་བྱས་ནས་ད་ཆེ་མཐོང་དང་ཅིག་ཐུགས་རྗེ་ཆེ་ཞུ་ཡག་གི་དམིགས་གཏད་བཟོ་ལྟ་ཅིག་ནས་དེ་འདྲས་ཅིག་མ་བྱུང་བཞག་པ་ཅིག་རེད། དེའི་བགོ་འགྲེམས་བྱེད་སྟངས་ཐོག་ལ་ད་ལྟ་ང་ཚོའི་རགས་ཟིན་ཅིག་ཕལ་ཆེར་ད་ལྟ་ཚོད་དཔག་ཤར་རྩིས་ཚོགས་ཆུང་ཚོགས་མི་རྣམ་པས་ཐུགས་ཞིབ་ཞུས་ཡོད་རེད་དེ། ཡིན་ནའི་ད་ད་ལྟ་དེ་ཁོ་ང་ཚོའི་དེ་བགོ་འགྲེམས་བྱེད་ཕྱོགས་དེར་འཆར་གཞི་རོབ་ཅིག་བྱས་བྱས་ནས་འདུག་སེ་ཡོད། དེའི་ཐོག་ལ་ད་མདོར་ན་གཙོ་བོ་དེ་དགོན་པ་མང་ཉུང་རང་བྱས། དེའི་ནང་གསེས་དགོན་པ་མང་ཉུང་དེ་ལ་ད་ཡང་ཁོ་བཤད་གྲྭ་ཡོད་མེད་དང་གྲྭ་པ་མང་ཉུང་ཟེར་ཡ་དེ་འདྲའི་གི་གཅིག་བྱས། དེ་ནས་མར་དགའ་ལྡན་དགོན་པ་ཆུང་བ་དང་འབྲིང་གི་སྒང་ལ་བབས་ཡོང་དུས་ཡང་དངོས་ཡོད་གནས་ཚུལ་ལ་བསྟུན་བྱས་ནས་ཁོ་གཅིག་དགེ་རྒན་དེ་འདྲ་ག་ཚོད་དགོས་ཀྱི་ཡོད་མེད་དང་། འོ་ད་དེ་འདྲས་བྱས་བྱས་ཡིན་གཅིག་མིན་གཅིག་གི་གཅིག་ད་གྲངས་བཅད་ག་རེ་ཟེར་དགོས་རེད། འདི་འདྲས་གཅིག་གི་ཐོག་ནས་བརྩིས་པ་ཡིན་ཟེར་མཁན་གཅིག་ད་ཡོད་མ་རེད་དེ། ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ད་གཞན་དག་དེའི་ནང་ལ་ད་ལྟ་ང་རང་ཚོ་མ་ཚུད་པའི་དགོངས་པ་ཡོད་མཁན་གྱི་དེ་འདྲས་ཀྱི་ཇོ་ནང་དང་བཅས་པ་ད་གང་ལྟར་དེའི་ནང་ལ་ཁྱོན་ནས་མ་སླེབས་ཡ་གཅིག་གི་ང་ཚོས་རྩིས་སྐོར་བྱས་ནས་གཞི་བཞག་ས་དེ་ད་དགོན་པ་མང་ཉུང་དང་བཤད་གྲྭ་ཡོད་མེད་དང་དགེ་འདུན་ཞལ་གྲངས་མང་ཉུང་འོ་དེ་འདྲས་ཅིག་ལ་གཞི་བཞག་བྱས་ཡོད་རེད། ད་དེ་རིམ་པས་རིམ་པས་ཐོན་ཡོང་གི་རེད་ཟེར། ད་དེ་ག་ཅིག་སྒང་ལ་བཞག་ཆོག་པ་ཅིག་རིང་པོ་ཆགས་འགྲོ་གི་རེད། དེ་ནས། བཀུར་འོས་སྤྱི་འཐུས་གཉིས་པ་གིས་དགོངས་འཆར་གནང་བའི་ཐོག་ལ་མར་འགྲོ་ཆོག་ག་ཅིག་ད་ད་ལྟ་དགེ་བཤེས་མའི་སྐོར་དེ་བཀའ་འདྲི་བྱུང་སོང་། ད་དེ་ལས་རིང་པོ་ཞུ་ཡ་ཡོད་རེད། དེ་ཞུ་མ་དགོས་པའི་ཐོག་ནས་ད་དེ་ད་ལྟ་ཡག་པོ་ཞེ་པོ་བྱས་བྱས་འགྲོ་དང་འགྲོ་བཞིན་པ་རེད། དཔེར་ན་ད་ལྟའི་དགེ་བཤེས་མ་གི་ལས་རིམ་དུ་འགྲོ་བཞིན་པ་དེ་ཁོ་རི་བོ་དགེ་ལྡན་པ་གི་དེ་གཞི་བཞག་དེ་བྱས་བྱས་འགྲོ་བྱས་ནས་ད་ལོ་རིམ་དགེ་བཤེས་མ་ལོ་རིམ་ཐེངས་གསུམ་ཐོན་ཚར། ད་བཞི་པའི་སྒང་ལ་འགྲོ་བྱས་ནས་འདུག་སེ་ཡོད། ཨ་ནི་དགེ་བཤེས་མ་གི་ལས་རིམ་དེའི་ཐོག་ལ་ད་ཐོག་མ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དགོངས་པ་ནང་བཞིན་བྱས་དེའི་ཐོག་ལ་ཆོས་དོན་ལས་ཁུངས་ཀྱིས་ད་ག་ཚོད་ཐུབ་ཐུབ་ཀྱིས་ མཐུན་འགྱུར་དང་གཞོགས་འདེགས་དང་འགན་འཁྱེར་བྱས་འདུག་སེ་མར་འགྲོ་གི་ཡོད་རེད། ད་ཁོ་འགྲོ་སྟངས་རེ་ཡག་པོ་ཆགས་ཡོང་དུས་ད་ཨ་ནི་ལྷག་པར་དུ་ད་ད་ལྟ་སྐད་ཆ་བཤད་མཁན་གྱི་བཀའ་བློན་དེ་སླེབས་པ་ནས་བཟུང་སྟེ་ད་ཆོས་རིག་ལས་ཁུངས་དེ་གི་ཨ་ནི་ཁོ་སྤྱི་ལ་ཁྱབ་པ་ཅིག་བྱེད་དགོས་ཀྱི་ཡོད་དུས་ག་ཚོད་ཐུབ་ཐུབ་ཕར་ཆོས་རིག་ལས་ཁུངས་དེ་ད་ཅིག་དེ་བ་ཅིག་ནི་རོགས་འདེགས་ཞུ་ཡ་ཅིག་མ་གཏོགས་འགན་འཁྱེར་ཡ་དེ་སོ་སོ་སོ་གི་ཚོགས་པ་བཙུགས་ཡ་ད་དེ་འདྲས་བྱས་བྱས་དེ་འདྲས་ཅིག་གང་བྱས་བྱས་མ་གོམ་པ་རིམ་བགྲོད་བྱས་བྱས་ད་ད་ལྟ་ག་རེ་ཟེར་དགོས་རེད། ད་རྒྱབ་ལོགས་ནས་རོགས་སྐྱོར་ཞུ་ཡ་ད་དེ་བ་ལམ་སྟོན་བྱེད་ཡ་ད་དེ་འདྲས་ཅིག་མ་གཏོགས་གཞན་ཁོ་རང་ཚོ་རང་རྐང་རང་ཚུགས་བཟོ་ལྟ་ཅིག་གང་ལ་འདུག་བྱས་བྱས་འགྲོ་བསྡད་ཡོད་རེད། ད་དེ་ད་ཆོས་བརྒྱུད་གཞན་དག་ཟེར་ཡ་དེ་སྔ་མ་ཕལ་ཆེར་ཞུས་མྱོང་པ་རེད། དེ། ཆོས་ཚོགས་རིམ་པའི་ནང་ལོགས་ལ་དེ་གའི་ད་བཀའ་མོལ་མང་པོ་བྱུང་ཤག་བྱུང་བའི་སྐབས་ལ་ཨ་ནི་དེ་དུས་ཁོ་བཀའ་འདྲི་ཞུ་དུས་ཙམ་པ་ད་དེའི་ད་ལྟ་དགེ་བཤེས་མ་གི་ལས་རིམ་དེའི་འོག་ལ་ཆོས་བརྒྱུད་ཚང་མ་མར་འགྲོ་མི་དགོས་བྱས་བྱས་ནས་ཆོས་བརྒྱུད་སོ་སོ་སོ་གི་ཕྱག་འཁྱེར་གནང་ཕྱོགས་དང་སློབ་གཉེར་གནང་ཕྱོགས་དེ་གའི་དེ་ད་ག་རེ་ཟེར་དགོས་རེད། ད་དགེ་འདུན་ད་གྲྭ་པ་ལ་ག་རེ་ཡོད་པ་དེ་བཙུན་མ་ལ་གཅིག་པ་བྱས་བྱས་ད་དེ་མཚན་ཁོ་མཚན་གནས་རིམ་པ་རིམ་པ་བྱས་བྱས་དེ་འདྲའི་ཕུལ་གི་ཡིན་ཟེར་ནས་ཆོས་ལུགས་སོ་སོ་སོ་གི་འདུག་བྱས་བྱས་ཞལ་བཞེས་གནང་ཡོད་རེད། དེ་ཚོའི་ཐོག་ལ་ཁོང་སོ་སོའི་འཆར་གཞི་དེ་འདྲ་བྱུང་བ་ཡིན་ན་ཆོས་རིག་ལས་ཁུངས་ཐོག་ནས་ད་ལྟ་དགེ་བཤེས་མའི་ལས་རིམ་འདི་ལ་རོགས་སྐྱོར་ག་འདྲས་ཞུས་ཡོད་མེད་དང་མཉམ་ཞུགས་ག་འདྲས་བྱས་ཡོད་མེད་དེ་གཅིག་པ་གཅིག་རྐྱང་ཞུ་ཡག་གི་དམ་བཅའ་བརྟན་པོ་རེད། ད་ལྟ་ཞུ་བསམ་པ་ཡོད། འདུག་གཅིག་བྱས་རེད། ཨ་ནི་ལྷག་པར་དུ་དཔེར་ན་ད་ལྟ་ད་ངས་ཞིབ་ཕྲ་དེ་དྲན་གྱི་མི་འདུག་དེ་ད་ལྟ་ཆོས་བརྒྱུད་གཞན་དག་ནང་ལོགས་ལ་ད་དེ་འདྲས་ཀྱི་ཡ་ཐག་ཉེ་པོ་སླེབས་ཚར་མཁན་མང་པོ་དང་། ཨ་ནི་ཁ་སང་དཔེར་ན་ད་ལྟ་འབྲི་གུང་བྱང་ཆུབ་ཆོས་གླིང་བཤད་གྲྭའི་ནང་ནས་དེ་གཅིག་ཐོན་པའི་ནང་ལོགས་དེ་ཚོའི་ནང་ལོགས་ལ་ཁོ་དེ་བཙུན་མ་དེ་འདྲས་ཡོད་པ་བྱས་བྱས་འདུག་བྱས་བྱས་འོ་དེ་གས་ཡིན་དུས་ད་སོ་སོ་སོའི་གི་བཙུན་མ་དེ་ལས་གཞི་ཟུར་དུ་ཡོད་མེད་ལ་མ་ལྟོས་པའི་གང་ལྟར་དེ་འདྲས་ཅིག་ཡོང་གི་འདུག་དཔེར་ན་ད་ལྟ་གཡུང་དྲུང་བོན་ཡིན་ན་ཕལ་ཆེར་ད་ད་ལོ་དུས་སང་དེ་ལ་དེ་དགེ་བཤེས་མ་མཉམ་པ་གི་དེ་ཐོན་གི་ཡོད་ས་ཡོད། བྱས་ཙང་དེའི་ཐོག་ལ་ང་ཚོས་སྤྱི་མཚུངས་རང་ཐོག་ནས་བྱེད་ཡ་མ་གཏོགས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡ་ཡིན། དེ་ནས་ཆོས་རྒྱལ་ཆོས་ཚོགས་ཚོགས་འདུ་དེ་ད་རེས་དེའི་ནང་སླེབས་ཡ་དེ་ད་སྔས་མ་ཆོས་ཚོགས་གཞན་པ་དེ་གཏན་འཁེལ་བསྡད་པའི་སྐབས་ལ་གནས་ཚུལ་མང་པོ་ཞེ་པོ་ཅིག་ད་སྔོན་མ་དང་མ་འདྲ་འདུག་ཡིན་དུས་ཙམ་པ་གནས་ཚུལ་མང་པོ་ཞེ་པོ་ཅིག་ད་ང་ཚོའི་ཆོས་ཚོགས་ཆེན་པོ་དེ་གི་འོག་ལ་ད་མ་ཁྱབ་པ་ད་ཡོང་གི་མ་རེད་དེ། ཡིན་ནའི་ཕྱི་རྒྱལ་ཆོས་ཚོགས་དང་འབྲེལ་བ་ཆགས་བསྡད་མཁན་གྱི་གནད་དོན་མང་པོ་ཡོང་གི་ཡོད་ཙང་། ཕྱི་རྒྱལ་ཆོས་ཚོགས་ཁོ་རང་ཚོ་རང་གི་ང་ཚོ་ཅིག་ད་ཚོགས་ཆེན་ཅིག་བསྐོང་ཐུབ་ན། འོ་དེའི་གི་བྱས་ད་ལྟ་སྤོ་དངུལ་དེ་ད་ལྟ་འདི་ནས་གོ་སྒྲིག་ཞུ་མཁན་གྱི་ཐོག་ནས་འགྲོ་སོང་དེ་བཏང་དགོས་ཡ་དེའི་སྤོ་དངུལ་བྱས། ཨ་ནི་ཞིབ་ཕྲའི་འགྲོ་སོང་བཏང་ཕྱོགས་དེ་ད་འདི་ད་ཕལ་ཆེར་མང་ཆེ་ད་ཅིག་རྒྱག་རང་མགོ་འགྲོ་སོང་དང་དེ་ཚོའི་ཐོག་ནས་རྒྱག་རང་མགོ་བྱས་བྱས་ཕེབས་རོགས་ཞུ་ཡ་གི་བསམ་བློ་རེ་ཅིག་བྱས་བྱས་འདུག་རེད། ཨ་ནི་འོ་དེ་འདྲས་ཅིག་རེད་ཞུ་ཡ་ཡིན། ཕལ་ཆེར་འདི་ད་ལྟ་ང་ཚོའི་ད་བཙན་བྱོལ་ལོ་རྒྱུས་ནང་ལོགས་ལ་ཕྱི་རྒྱལ་ཆོས་ཚོགས་དེ་གས་དེ་ལ་ང་ཚོ་འབྲེལ་བ་ཆེ་ཆུང་དང་ག་རེ་ཡོད་མེད་ལ་མ་ལྟོས་པའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་ཚོགས་འདུ་ཟུར་དུ་བསྐོང་བཞག་པ་དེ་ཕལ་ཆེར་བྱུང་ཐུབ་མི་འདུག་བྱས་ཙང་དེ་ཡིན་དུས་ད་རེས་དེ་འདྲས་ཅིག་བྱས་ཐུབ་ན་བསམ་གྱི་འདུག་ཟེར་རེད། དེ་ནས་དཔེ་ཁྲིད་དེ་འགྲིག་པ་བྱས། ད་ཆོས་ཚོགས་གློ་བུར་ཐོལ་རྒྱག་ཕྱིར་འགྱངས་གནང་དགོས་བྱུང་ཡ་དེ་100%ངོས་ལེན་ཞུ་ཡ་རང་རེད། དེ་ག་རེ་ཟེར་དགོས་རེད། མང་པོ་ཞེ་པོ་ཅིག་ལ་ད་ཡ་ཆེ་ས་ད་དབུ་ཁྲིད་བླ་ཆེན་རྣམ་པས་དབུས་པའི་ད་དེ་མ་ཡིན་པ་མང་པོ་ཞེ་པོ་ཅིག་ལ་བརྡབ་གསིག་ཏན་ཏན་བྱུང་སོང་། ད་དེ་གས་དེ་ཁོ་ལྡོག་ཐབས་མེད་པའི་གནས་སྟངས་ཅིག་གི་འོག་ནས་བྱུང་བ་ཡིན་ཙང་ཚང་མ་ལོག་ལ་ད་ག་རེ་ཟེར་དགོས་རེད། བཟོད་གསོལ་ཞུ་ཡ་དང་སྦྲགས་བྱས་དེ་གས་དེ་ཁོ་ལེའུ་གཅིག་ཟིན་པ་ཡིན། ད་དུང་ཡིན་ནའི་ད་རེས་འདིའི་ཐོག་ནས་དེའི་ཐོག་ལ་བརྡབ་གསིག་དང་ད་དེ་གས་ག་རེ་ཟེར་དགོས་རེད། སྐུ་ངལ་རོ་ག་རེ་འཕྲད་ཡོད་ནའི་དེ་ལ་དགོངས་སེལ་དང་བཟོད་གསོལ་ཞུ་ཡ་རང་ཡིན། ལྡོག་ཏུ་མེད་པའི་གནས་ཚུལ་ག་རེ་བྱུང་བ་དེ་ནི་གསལ་པོ་ཞེ་པོ་ཅིག་ཡིན། དཔེར་ན་ད་རེས་ཆོས་ཚོགས་འདི་ད་ལོ་མང་པོ་ཅིག་སྔོན་ནས་ཚོགས་མ་ཐུབ་བྱས་བྱས་དུས་ལྷག་བསྡད་མཁན་འདྲ་པོ་ཅིག་བྱས། ཚོགས་མ་ཐུབ་པའི་རྒྱུ་མཚན་དེ་ཡང་དཔེར་ན་2017དུ་བ་ཚོགས་དགོས་མཁན་འདྲ་ཅིག་ཡོད་རེད་དེ། དེའི་སྐབས་དེ་ཅིག་དབུ་ཁྲིད་འདི་གཉིས་སུ་དེ་འདྲས་མ་ཚང་བ་ག་སོགས་རེད། བསྐོ་བཞག་གནང་རྒྱུ་བསྡད་པ་དེ་འདྲས་དང་བྱས་བྱས་འདུག་འདུག་མ་འགྱངས་ཕྱིན་པ་དང་། དེ་མ་ཡིན་པའི་གལ་ཆེན་པོ་གི་དུས་ཚིགས་དེ་འདྲས་མཉམ་དུ་འདོམས་ཡོང་བྱས་ནས་དམིགས་བསལ་བྱས་ནས་དེ་རྒྱས་ཅིག་སྐོང་ཐུབ་ན་བསམ་བྱས་འདུག་བྱས་བྱས་འཆར་གཞི་བསྒྲིགས་པ་རེད། དེ་མང་པོ་ཅིག་ལ་བསྟུན་དགོས་ཀྱི་ཡོད་དུས་དུས་ཚོད་དེ་ད་ནམ་རྒྱུན་ནང་བཞིན་ཅིག་ལོ་ག་སོགས་རེད། ད་ཟླ་བ་མང་པོ་དང་ལོ་གཅིག་གོང་ནས་སྔོན་བརྡ་ཕུལ་ཡ་ར་བོ་དང་དོན་དག་དེ་དེ་གས་དེ་ཇི་མ་ཇི་བཞིན་ཅིག་ད་ཚོགས་མི་ཚང་མ་ལ་བྱུང་ཡོད་མ་རེད། ད་དབུ་ཁྲིད་བླ་ཆེན་རྣམ་པ་དང་དེ་འདྲས་ལ་གང་ང་ང་རེ་ཅིག་ཞུ་ཡོད་རེད་དེ། བྱས་ཙང་དེ་ཁོང་ནས་ད་གང་ལྟར་མདོར་ན་བརྡབ་གསིག་ག་རེ་བྱུང་ཡོད་པ་དེ་དགོངས་སེལ་ཞུ་ཡ་དང་། དེ་ནས་དེ་དང་འབྲེལ་བའི་གནད་དོན་བྱེ་བྲག་ཁ་ཤས་ཅིག་བཀའ་གནང་སོང་། ད་དེ་ག་འདྲས་རེ་ཅིག་བྱས་པ་ཡིན་ན་མ་གཏོགས་འདི་ནས་འདི་འདྲའི་རྩ་བ་ཉིད་ནས་བྱུང་ཡོད་མ་རེད་ཟེར་ནས་ག་རེ་ཞུ་ཡ་ཟེར་ན། དཔེར་ན་ད་ལྟ་ཆོས་བརྒྱུད་སྤྱི་འཐུས་རྒྱུན་ལས་རྣམ་པ་དེ་གས་དེ་ད་ཆོས་ཚོགས་ཕལ་ཆེར་ཐེངས་ ག་པར་རེ་གཅིག་ནས་བཙུགས་བྱས་ནས་ད་ཁོ་རྟག་པར་རེ་ཞིག་ཕེབས་ཀྱི་ཡོད་རེད། དེ་གས་དེ་ད་གང་ལ་གང་འཚམ་སྔོན་ལ་དེ་ཕུལ་ཡོད་པ་ངོས་འཛིན་རང་ཞུ་གི་ཡོད། རྒྱུན་ལས་དེ་ད་དེའི་གཞུག་ལ་རྒྱུན་ལས་མ་ཡིན་པ་ཁ་ཤས་ཀྱིས་བཅར་ཆོག་པ་བྱས་ཟེར་ནས་ཡར་ཞུས་སོང་། ང་ཚོའི་གི་མར་གི་མགྲོན་འབོད་གནང་ཡག་གི་ནང་ལ་ཁོ་སྔོན་མའི་ལམ་དེ་ཟིན་དགོས་ཀྱི་ཡོད་དུས། རྒྱུན་ཞུགས་མ་ཡིན་པ་གི་ཆོས་ལུགས་ཆོས་བརྒྱུད་སྤྱི་འཐུས་དེ་གས་དེ་སྔོན་མའི་ཐོ་ནང་ལ་མེད་དུས་ཁོ་དེ་མགྲོན་ཤོག་ཕུལ་ཡོད་མ་རེད། གཞུག་ལ་བྱེད་དུས་ད་ཅིག་གི་ཅིག་བཅར་ཆོག་པ་ཅིག་ཟེར་ཞུ་མཁན་དེ་འདྲ་བྱུང་སོང་། འདུག་སེ་བལྟས་ཡོང་དུས་ད་ཡང་ཁ་ཤས་བཅར་བ་བཟོ་འདྲ་ཁ་ཤས་མ་བཅར་བ་བཟོ་འདྲ་བྱས་ནས་འགྲིག་གི་མེད། ཡིན་ཙང་ཚང་མ་ལོག་ལ་མགྲོན་ཤོག་ཛ་དྲག་བྱས་བྱས་ཕུལ་བྱས་དེ་འདྲ་ཆགས་པ་ཅིག་རེད། འདུག་སེ་རེད་ཅེས་ནས་ཞུ་ཡ་ཡིན། དེ་ནས། ད་ལྟ་ཕྱི་འགྱངས་གནང་ཚར་བའི་གཞུག་ལ། ད་བརྡབ་གསིག་ཆེན་པོ་བྱུང་བ་དང་དེ་བ་ཕེབས་ཚར་མཁན་དང་དེ་གས་དེ་ལ་འགྲོ་སོང་ཡར་མ་གཏོགས་མར་སྤྲད་ཀྱི་མ་རེད་ཟེར་ན་རྩ་བ་ཉིད་ནས་བདེན་པ་ཡིན་སྲིད་ཀྱི་མ་རེད། ད་དེ་ལས་བྱེད་དེ་འདྲ་ཅིག་གིས་གལ་སྲིད་དེ་བ་འགྲེལ་བཤད་བརྒྱབ་པ་ཡིན་ན་དེ་རྦད་དེ་ནོར་བསྡད་ཡོད་རེད། ད་དེ་འགྲོ་སོང་ཆ་ཚང་རང་ང་ཚོ་ཕར་སློག་ཡ་བྱས་བྱས་ནས། འདུག་ཞུས་པ་རེད། ཡིན་ནའི་འདི་ད་ལྟ་ད་སློག་ཡ་སློག་པ་རེད། ད་མང་པོ་ཅིག་འདུག་ལྷག་བསྡད་ཡོད་དུས་མང་པོ་ཅིག་གིས་ད་འདི་ཁོ་མ་ཞུ་གི་དེ་འདྲས་བྱུང་སོང་མ་གཏོགས་ཅིག་གིས་ཡར་མར་གཉིས་ཀ་ད་འགྲོ་སོང་ག་རེ་བྱུང་པ་དེ་གས་ཚང་མ་ལ་ཕར་སློག་ཡར་བྱས་བསྡད་ཡོད་རེད། ད་འདི་གོ་བརྡ་མ་འཕྲོད་པའི་ད་དེ་ཏོག་ཙམ་ཅིག་ཡང་ན་མེད་ན་དཀྲོག་གཏམ་ར་ཅིག་ཕྱིན་མེད་འགྲོ་ཟེར་ནས་ཅིག་ཞུ་ཡ་ཡིན། དེ་ནས། དཔལ་ལྡན་ཚོགས་གཙོ་མཆོག་དེ་འདྲས་ཅིག་མི་འདྲ་གོང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་དང་འབྲེལ་དེ་ནས་ལས་དོན་གྱི་ངོ་བོའི་སྒང་ནས་བསམ་འཆར་ཁ་ཤས་བྱས་ཡོད། ད་ལྟའི་བྱས་དེ་གཙོ་བོ་ད་ལྟ་ཕྱག་རོགས་རྣམ་པ་ཚོ་ཁ་ཤས་ཀྱིས་ཞུས་ཚར་བ་ཡིན་ན་ཡང་ད་ངས་བྱས་དེ་ལས་དོན་གྱི་རྒྱབ་ཕྱོགས་ཁ་ཤས་ཀྱི་སྒང་ནས་ཏོག་ཙམ་ཞུ་འདོད་བྱུང་སོང་། དེ་ནས་གཙོ་བོ་ང་ཚོ་ད་དགེ་བཤེས་མའི་ལས་རིམ་རྣམ་གཞག་ཅིག་འགྲོ་གི་ཡོད་རེད། དེའི་སྒང་ལ་སྔོན་མ་ཡང་བསྔགས་བརྗོད་བྱས་མྱོང་། དགེ་བཤེས་མའི་མཚན་གནས་ཕུལ་བ་རེད། དེ་ག་ནང་བཞིན་སྔགས་རམས་མའི་སློབ་ཐོན་ཡང་ཐོན་རེད། དེ་ག་ནང་བཞིན་མ་འོངས་པ་ཡང་ལྷ་རམས་མ་ལ་སོགས་པའི་མཚན་གནས་ཕུལ་ཐུབ་པ། དེ་ཡང་མིང་དོན་དང་ལྡན་པའི་གྲུབ་འབྲས་ཡག་པོ་ཡོང་བའི་རེ་བ་ཡོད། སྨོན་ལམ་ཡོད། མ་འོངས་པ་དེའི་སྒང་ལ་ཤུགས་རྒྱག་རོགས་བྱེད་ཅེས་དེ་དང་པོ་བཞིན་དུ་བྱུང་། དེ་དང་འབྲེལ་ནས་ཆོས་བརྒྱུད་གཞན་པ་ཁག་ལ་ཡང་དེ་དང་འབྲེལ་བའི་ལས་རིམ་རྣམ་གཞག་དེ་ག་རེ་ཟེར་དགོས་རེད། ད་ཆོས་རིག་ལས་ཁུངས་ཀྱི་མཐུན་འགྱུར་རམ་འདེགས་ཡོད་རེད་ཡོད་མ་རེད་ཅེས་བཀའ་འདྲི་ཕུལ་བའི་སྐབས་ལ་ཆོས་རིག་བཀའ་བློན་གྱིས་ལན་ག་རེ་བརྒྱབ་པ་རེད་ཞུས་པ་ཡིན་ན། ཁོང་རང་ཚོས་ཚོགས་པ་བཙུགས་ནས་སྙན་ཞུ་ཕུལ་ཡོང་ན་དེ་ལ་རྒྱབ་སྐྱོར་གནང་གི་རེད་ཟེར། དེ་གོང་ས་མཆོག་གི་བཀའ་དགོངས་རེད་ཟེར་དེ་འདྲ་ལན་ཅིག་བརྒྱབ་སོང་། ཡིན་ན་ཡང་ད་ཆོས་རིག་བཀའ་བློན་ཉམས་མྱོང་ཆེན་པོ་རེད། ཆ་རྒྱུས་ཆེན་པོ་རེད། ན་སོ་སོ་ཡང་གོང་ས་མཆོག་གི་བཀའ་དགོངས་དང་བླ་ཆེན་རྣམ་པའི་དགོངས་བཞེད་དེའི་སྒང་ལ་སོ་སོ་ལ་ཏོག་ཙམ་ཅིག་ཉམས་མྱོང་རེ་ཕྲ་ལ་ཕྲན་བུ་ཅིག་ཡོད་རེད། སོ་སོ་བླ་ཆེན་མ་རེད་ད། ཡིན་ན་ཡང་ལས་དང་སྨོན་ལམ་ཅིག་གི་དབང་གིས་བླ་ཆེན་གྱི་ཚོགས་འདུ་ཐེངས་10པ་11པ་ལ་སོགས་པ་བཅར་ཡ་གོ་སྐབས་བྱུང་། ཆོས་ཚོགས་ཐེངས་10པའི་སྐབས་ལ་གོང་ས་མཆོག་གིས་བཀའ་ཕབ་པ་ནང་བཞིན་ང་རང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་ད་གྲྭ་པ་ཟེར་དགོས་དང་བཙུན་པ་ཟེར་དགོས་དེ་ད་ཐོས་བསམ་སྒོམ་གསུམ་ཡིན་ན་འདྲ། འཆད་རྩོད་རྩོམ་གསུམ་ཡིན་ན་འདྲ། དོ་མཁས་བཙུན་བཟང་གསུམ་ཡིན་འདྲ། གང་གི་ཐད་ཀར་ད་ག་ལ་གང་འཚམ་ཅིག་ཡག་པོ་ཅིག་ཆགས་འདུག་ཡིན་པ་ཡིན་ན་ཡང་རིས་སུ་མ་ཆད་པའི་བཙུན་མ་རྣམས་ཀྱིས་ཅིག་ག་རེ་ཟེར་དགོས་ན་བསླབ་པ་སློབ་གཉེར་སྒང་ལ་འཐུས་ཤོར་ཞེ་པོ་ཆགས་འདུག་དེའི་སྒང་ལ་ང་ཚོས་མིང་ཅིག་ཡང་བཏགས་དགོས་འདུག་གསུངས་ནས་གོང་ས་མཆོག་གི་བཀའ་དགོངས་ཕབ་པ་ནང་བཞིན་ཆོས་ལུགས་ཐེངས་11པའི་སྐབས་ལ་ག་འདྲ་དགོས་ཀྱི་འདུག་ཟེར། ཡིན་ནའང་ད་ང་ཚོ་མིང་ཅིག་ཡིན་གཅིག་མིན་གཉིས་བཏགས་དགོས་འདུག་ཡིན་ན་དགེ་བཤེས་མའི་མིང་བཏགས་དང་མི་བཏགས་ཟེར་དེའི་སྒང་ལ་བགྲོ་གླེང་བྱུང་བ་རེད། ཡིན་ནའང་ཐེངས་རྗེས་མའི་སྐབས་ལ་ང་ཚོས་གཏན་འབེབས་བྱེད་མཁན་ཡིན་ཟེར། ཆོས་ཚོགས་ཐེངས་11པའི་སྐབས་ལ། 2011ཟླ་9པའི་ཚེས་22ནས་24བར་འཚོགས་རེད། དེའི་སྐབས་ལ་གྲོས་ཆོད་དགུ་དང་ཟུར་རྒྱན་གྱི་གྲོས་ཆོད་གཅིག་བཞག་ནས། སོ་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 གི་ཆོས་བརྒྱུད་ཁག་ལ་སོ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 ་དགེ་བཤེས་མ་གཅིག་པའི་མིང་མ་ཡིན་པ་སོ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 ་གི་མཁན་མོ་ཡིན་ན་འདྲ་དོ། བཀའ་བཅུ་མ་ཡིན་ན་འདྲ་དོ། དགེ་བའི་བཤེས་གཉེན་མ་ཡིན་ན་གང་ན་སོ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 ་བདག་གི་ཡིན་ཟེར་ཐག་བཅད་པ་རེད། ཡིན་ན་ཡང་སྐབས་དེ་དུས་གོང་ས་མཆོག་གི་དགོངས་གཞི་དང་བླ་ཆེན་རྣམ་པའི་མཐར་ཐུག་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། མིང་བཏགས་པ་གཅིག་པ་མ་ཡིན་པ། མཛད་རིམ་གཅིག་སྤེལ་བ་ཙམ་མ་ཡིན་པ། བཙུན་མ་རྣམ་པའི་མ་འོངས་པའི་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་མཁས་བཙུན་བཟང་གསུམ་དེ་ཡར་རྒྱས་འགྲོ་བའི་ཆེད་དུ་ཅིག་བྱེད་དགོས་ཀྱི་འདུག་ཟེར་ལམ་སྟོན་བཀའ་སློབ་ལམ་སྟོན་དེ་གསལ་པོ་བྱ་ཞིང་། དེ་འདྲ་ཡིན་དུས་ང་ཚོས་ད་སྔོན་ལ་སྒོར་མོ་ས་ཡ་མང་པོ་ཅིག་ཏུ་དགེ་བཤེས་མའི་མཚན་མའི་གི་མིང་ཐོག་ནས་བཏང་ཡོད། ཡིན་ན་ཡང་ད་ངས་ག་རེ་བསམ་བསྡད་ཡོད་ཟེར་ན། དགེ་བཤེས་མའི་རྩིས་འགོ་དེ་དགེ་བཤེས་མའི་སྒང་ལ་མིང་དེ་རྩིས་འགོ་དེའི་སྒང་ལ་བཞག་ནས། ཆོས་བརྒྱུད་གཞན་པ་ཚང་མས་དགེ་བཤེས་མ་ཡིན་ན་འདྲ་དོ། དེ་ག་ནང་བཞིན་ག་རེ་དགེ་བའི་བཤེས་གཉེན་མ་ཡིན་ན་འདྲ་དོ། བཀའ་སྤྱི་མ་ཡིན་ན་འདྲ། ག་རེ་ཡིན་ན་ཚང་མ་ལ་མཐུན་རྐྱེན་དེ་ཏན་ཏན་ཞིག་སྤྲད་ཀྱི་ཡོད་ཀྱི་རེད་བསམ། རེད་མ་གཏོགས་མཛད་སྒོ་གཅིག་པུ་ལ་འགྲོ་གྲོན་བཏང་ཡ་ཙམ་མ་ཡིན་པ། འོ་དེ་ཡིན་དུས་སྔོན་མ་ང་རང་ཚོ་ས་ཡ་མང་པོ་བཏང་ཡ་དེ། ཆོས་བརྒྱུད་ག་ད་ག་ས་ག་བ་སྒང་ལ་བཏང་ཡོད་དང་མེད་ཟེར་དེའི་སྒང་ལ་ལན་ཅིག་གནང་རོགས་གྱིས། ཐོག་མའི་དམིགས་ཡུལ་དང་འཆར་གཞི་གོང་ས་མཆོག་གི་དགོངས་གཞི་དེ། གཞན་པ་ཆོས་བརྒྱུད་ཚང་མས་བསླབ་པ་སློབ་གཉེར་ཡར་རྒྱས་ཡོང་ཡ་ཆེད་དུ་རེད་མ་གཏོགས་མཛད་སྒོ་གི་ཆེད་དུ་མ་རེད། དེ་འདྲ་བྱས་པ་ཡིན་ན། སངས་རྒྱས་ག་རེ་ཟེར་དགོས་ན་ང་ཚོ་རོགས་ཚོགས་ཀྱི་སྒོར་མོ་ཡིན་ན་འདྲ་དོ། གཞུང་གི་ང་ཚོའི་སྒོར་མོ་ཡིན་ན་འདྲ་དོ། དེ་ཡང་ནི་ཕྱོགས་གཅིག་ག་བཏང་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་བཅའ་ཁྲིམས་དང་འགལ་འགྲོ་གི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་བསྒྱུར་གྱི་རྣམ་གཞག་ཟིག་གསུངས་ཡོད། གོང་ས་མཆོག་གི་བཀའ་དགོངས་དང་རིས་མེད་བླ་ཆེན་རྣམ་པས་བཙུན་མ་རྣམ་པ་གསུངས་ཡོད་རེད། བཙུན་མ་རྣམ་པ་བརྩིས་ཏེ་ཆོས་རིག་ལས་ཁུངས་ཀྱི་2017དང་2018ཀྱི་ལས་འཁོར་ལས་བསྡོམས་ཀྱི་ལས་བསྡོམས་རྒྱས་པའི་ནང་ལ་བཙུན་མ་བརྩིས་གྲངས་དུ་བསྡོམས་པའི་སྐབས་ལ་བཙུན་མ་4498ཡོད་རེད། དེ་ཚང་མ་ལ་ཁྱབ་དགོས་རེད། དེ་མ་ཁྱབ་ནས་ཕྱོགས་གཅིག་ལ་བཏང་པ་ཡིན་ན་ཏན་ཏན་སངས་རྒྱས་བཅོམ་ལྡན་འདས་ཀྱི་བཅའ་ཁྲིམས་དང་འགལ་འགྲོ་གི་འདུག་གོང་ས་མཆོག་གི་བཀའ་དགོངས་དང་ཡང་འགལ་འགྲོ་གི་འདུག་དེ་ག་ནང་བཞིན་རིས་མེད་ཀྱི་བླ་ཆེན་རྣམ་པའི་བཀའ་ཟུར་གྲོས་ཆོད་ཟེར་ན་འདྲ་བཀའ་དགོངས་དང་ཡང་འགལ་འགྲོ་གི་འདུག་དེ་ག་ནང་བཞིན། འཛིན་སྐྱོང་བཀའ་ཤག་ཡིན་ན་འདྲ། ཆོས་རིག་བཀའ་བློན་ཡིན་ན་འདྲ། དབང་ཆ་བེད་སྤྱོད་ལོག་པར་བཏང་བ་མ་ཡིན་པ་ཅིག་ཡོང་ཐུབ་ན་ཧ་ལས་པ་ཡག་པོ་འདུག་རེད་མ་གཏོགས་དེ་ཅིག་དཔེར་ན་ང་རང་ཚོ་དེ་འདི་འདྲ་ཞིག་གི་ལྟར་ན་བཅའ་ཁྲིམས་ཀྱི་དགོངས་དོན་ཡང་འགལ་འགྲོ་གི་འདུག་ང་ཚོ་བཅའ་ཁྲིམས་ཀྱི་ནང་ལ་ག་རེ་ཟེར་ན། ཆོལ་ཁ་རིས་མེད། ཆོས་ལུགས་དབྱེར་མེད། དཔལ་ལྡན་སྲིད་སྐྱོང་གི་ཉི་མ་རྟག་པ་ལུང་དྲངས་གི་འདུག་རྒྱུ་དེ་རེད། ཕོ་མོ་ལ་ཁྱད་པར་མེད་པ། གྲྭ་བཙུན་སྔགས་གསུམ་ག་རེ་ཡིན་ན་དེ་ན་གཙོ་བོ་ནི་ཚང་མ་ལ་བཅའ་ཁྲིམས་ཀྱི་དགོངས་དོན་གྱི་འོག་ནས་ཐམས་ཅད་པོ་གཅིག་གྱུར་གྱི་གཟིགས་སྐྱོང་གནང་དགོས་པ། གཅིག་གྱུར་གྱི་གསོ་སྐྱོང་གནང་དགོས་པ་དེ་བཅའ་ཁྲིམས་ཀྱི་འགན་དབང་དེ་ང་ཚོ་ལ་བསྐུར་ཡོད་རེད་བསམ་གྱི་འདུག་འོ་དེའི་སྒང་ལ་ཡིན་གཅིག་མིན་གཉིས། ཅིག་ཐུགས་བསམ་ཡག་པོ་ཟིག་བཞེས་ན་ཡག་ས་རེད་མ། ད་ལྟ་ཡར་ལངས་ཡོང་ནོ་དེ་མི་གཅིག་གི་བསམ་འཆར་མ་རེད། འོ་དེ་གསལ་བོ་ཅིག་བཞེས་བཞག་ན་ཅིག་དེ་ཕན་ཐོགས་ཡོད་ནས་མེད་ན་མི་ཤེས། ད་གང་ལྟར་འཛིན་སྐྱོང་བཀའ་ཤག་གི་ལན་རྒྱག་འོང་པའི་གནས་སྐབས་ན་གཤོག་པ་འདྲ་ཅིག་སྐྱེས་ནས་ནམ་མཁའི་ཁམས་མ་འཕུར་ཡ་མ་གཏོགས་ས་ཐོག་ལ་བབས་ནས་གཅིག་དང་གཉིས་ཀྱི་ལན་དེ་ད་ངས་ལན་ཅིག་ལན་དེ་ལོན་ཡ་ལ་རེ་བ་རྒྱབ་གི་མེད། འོ་དེ་གཅིག་བཞེས་བཞག་ན་བསམ་སོང་། ཉེ་ཆར་ཡང་ཁ་རྩང་དེ་རིང་གི་དུས་ཚོད་འདིའི་ནང་ལ། བཙན་བྱོལ་སྤྱི་ཚོགས་གཅིག་པའི་ནང་ལ་བསམ་བློ་བཏང་བ་ཡིན་ན། ས་དགེ་བཀའ་རྙིང་བོན་པོ་དང་བཅས་པའི་ནང་ལ། མིང་ག་ཚོད་བཏགས་པ་ཡིན་ན་ཁོ་རང་ཚོ་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་གྱི་ནུས་པ་དང་ལྡན་པ་མང་པོ་ཡོད། ཆོས་ལུགས་ཚང་མའི་ནང་ལ་ཡོད། དེ་འདྲ་ཡིན་དུས་ཉེ་ཆར་ཆོས་རིག་ལས་ཁུངས་ཀྱི་བཀོད་ཁྱབ་ཅིག་བཏང་པའི་གནས་སྐབས་ན་ས་གནས་ས་ཐོག་ལ་ག་རེ་ལབ་འདུག་ཟེར་ན། ཉེ་འཁོར་གྱི་དགེ་བའི་བཤེས་གཉེན་མ་རྣམས་དགེ་བཤེས་མ་རྣམས་ནང་ཆོས་ངོ་སྤྲོད་བྱེད་ས་ལ། བཀའ་བཏང་གི་བཀའ་ཟེར་དགོས་ན་ད་ཕེབས་བསུ་ཞུ་དགོས་རེད། དེ་ག་རེ་ཟེར་ན་དགེ་བའི་བཤེས་གཉེན་མ་20ཐམ་པ་གི་མིང་ཐོ་དེ་བཏང་། དེ་ཡིན་ན་ཡང་། ངས་དགེ་བཤེས་མ་རྣམས་ལ་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་གི་ཡོད་ད། ཆོས་རིག་ལས་ཁུངས་ཀྱི་ཕྱག་ལས་གནང་སྟངས་ཀྱི་སྒང་གི་སྤྱི་ཚོགས་ལ་བརྡབ་གསིག་དེ་སུ་ཡོང་གི་ཡོད་ས་རེད་བསམ་རྒྱུ་བསམ་ཚུལ་གཅིག་དེ། གཉིས་སུ་ནང་ཆོས་ངོ་སྤྲོད་རེད། ང་ཚོ་ད་ནང་ཆོས་ངོ་སྤྲོད་ཚོ་སྤྱི་ཚོགས་སྒང་ལ་མང་པོ་ཅིག་སྤེལ་གི་ཡོད་རེད། ས་གནས་ས་ཐོག་ལ་སྒོར་མོ་ཁྲི་གཉིས་གཉིས་བཏང་གི་ཡོད། ཡིན་ན་དེ་ནང་ལ་ཡང་ང་ཚོ་ནང་ཆོས་ངོ་སྤྲོད་བཏང་ས། ནང་ཆོས་ངོ་སྤྲོད་བྱེད་མཁན་ཚོའི་ནང་ལ་ཡང་ག་རེ་ཟེར་དགོས་རེད། ནང་ཆོས་ངོ་སྤྲོད་བྱེད་མཁན་གྱི་གང་ཟག་ཁ་ཤས་ཀྱིས། ཆོས་ལུགས་དང་ལྟ་གྲུབ་མང་པོ་ཟིག་དེའི་ནང་ལ་ཁུར་ཡོང་ནས་རེད་བ། ཆོས་ལུགས་གཅིག་ཡག་པོ་གཅིག་མ་ཡིན་པ་འདྲ་བོ། དེ་འདྲ་མང་པོ་ཡང་ཡོང་གི་འདུག་ཟེར་སྤྱི་ཚོགས་རང་ནས་བསམ་འཆར་དུ་བཏོན་ཡོང་གི་འདུག་དེ་ཚོའི་སྒང་ལ་ཆོས་རིག་བཀའ་བློན་གྱིས་མ་འོངས་པ་ན་བཀའ་སློབ་ལམ་སྟོན་བཀོད་ཁྱབ་ག་རེ་ཡོད་ན་ཡག་པོ་ཡོད་ས་རེད། དེ་མ་གཏོགས་གོང་ས་མཆོག་གི་བཀའ་དགོངས་དང་ང་ཚོ་མང་གཙོའི་སྤྱི་ཚོགས་ཀྱི་འཕེལ་རིམ་འདི་ལ་གོད་ཆག་ཆེན་པོ་ཅིག་ཡོང་བའི་ཉེན་ཁ་འདུག་སྤྱི་འཐུས་མཁན་པོ་ཀ་ར་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་དང་འབྲེལ་བའི་རྩིས་འགོ་ཁ་ཤས་ལ་ཞུ་ཡ་ཡིན། དེ་ནི་དང་པོ་དེ་གསུམ་པ་དེ་རེད། མཆན་འབུལ་ཞེས་པ་དེ། མཆན་འབུལ་ཞེས་པའི་འདི་ནི་ངའི་ཀླད་པ་ལ་བསྡད་ཞོར་འདི་ཆོས་རིག་ལས་ཁུངས་ནས་པར་སྐྲུན་བྱས་པ་ཞིག་རེད། ང་རང་འདི་སྐབས་16པའི་སྤྱི་འཐུས་ཀྱི་སྐུ་བཅར་འདི་སླེབས་ནས་བཟུང་སྟེ་རྒྱུན་ལས་ཡོད་པ་དང་མ་ཡིན་པ་སྐབས་ལ་མཆན་བུ་མང་པོ་འགྲོ་ཡ་རག་སོང་། མཆན་བུ་དེ་བྱེད་པའི་སྐབས་ལ་འདིའི་ནང་ལོགས་ལ་བཅོས་ཡ་དེ་མང་པོ་ཞིག་བཅོས་བྱས་དང་ཆ་ཚང་ལ་འདེད་གི་མི་འདུག་ཡིན་ན་དགོས་པ་དང་རྒྱུ་མཚན་ག་འདྲ་ཡིན་མི་ཤེས། དེ་ཡིན་དུས་ང་ཚོ་ཆོས་བརྒྱུད་ཚང་མའི་གཅིག་གྱུར་དུ་ཁས་བླངས་པ་ཞིག་གི་ལས་ཁུངས་ཡིན་པ་ངས་སྔ་མ་ནས་ཞུ་གི་ཡོད་ལ། ད་དུང་ལ་ཞུ་གི་ཡོད། ཆོས་བརྒྱུད་བྱེ་བྲག་པ་ཅིག་གི་ཆོས་རིག་ལས་ཁུངས་མ་རེད། བོད་མི་ནང་བསྟན་ཡོངས་ཀྱི་ཆོས་རིག་ལས་ཁུངས་རེད། དེ་ཡིན་དུས་འདིའི་མཆན་བུ་བྱེད་པའི་སྐབས་ལ་ནང་ལ་ཡོད་སྨོན་ལམ་གནས་ལྔ་དང་། དེ་ནས་ཚད་མེད་ཡས་བརྟན་དང་མགུར་གསུང་འདེབས་དང་། འཇམ་མགོན་མཁྱེན་བརྩེ་ཆོས་ཀྱི་བློ་གྲོས་མཛད་པའི་ཤིང་རྟ་25གི་གསུང་འདེབས་དེ་ལས་ལྷག་པ་ཞིག་དགོས་ཀྱི་མི་འདུག་དེ་འདི་ནི་བར་བར་མང་པོ་བཅོས་ནས་བཅོས་ཤག་མཆན་བུའི་སྐབས་ལ་འདས་ནས་འདས་ཀྱི་མི་འདུག་དེ་ཡིན་དུས་ངེས་པར་དུ་འདི་ཚོ་བསྒྱུར་བཅོས་བཏང་རོགས་གནང་། སྨོན་ལམ་གནས་ལྔ་དེ་ཆོས་བརྒྱུད་གང་ཟག་ཁས་བླངས་པ་ཞིག་རེད། དེའི་སྟེང་དུ་ཚད་མེད་ཡས་བརྟན། ཚད་མེད་ཡས་བརྟན་དེ་བོད་བསྟན་སྲིད་ཀྱི་འདི་དང་འབྲེལ་བ་ཞིག་ཡོད་རེད། མགུར་གསུང་འདེབས་དེ་དུས་གསུམ་གྱི་ཡུལ་འདི་ལ་མགུར་ལས་ལྷག་པ་ཞིག་གསུང་འདེབས་བྱེད་ས་མེད་པ་ཡིན་དུས་དེ་བཅོས་དགོས་འདུག་དེ་ནས། འཇམ་མགོན་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཤིང་རྟ་25གི་གསུང་འདེབས་ཡོད་རེད། ཆོས་བརྒྱུད་རིས་མ་ཆད་པ་དེ་ཡོད་དེ་འདི་དེ་མ་གཏོགས་འདི་ནང་རྩ་ནས་དགོས་ཀྱི་མི་འདུག་འདི་ངེས་པར་དུ་འགྱུར་བ་བཏང་རོགས་གནང་ཟེར་བསྟན་པའི་གཅིག་དེ་ཡིན། གཉིས་པ་དེ། ད་བཞི་པ་དེ་རེད། གྲྭ་བཙུན་ལ་ཛ་དྲག་གི་སྨན་དཔྱད་སྐོར་དེ་རེད། ད་དེ་ཉེ་ཆར་ངས་རབ་ཏུ་བྱུང་བ་ཞིག་ལ་ཛ་དྲག་གི་སྨན་དཔྱད་ཀྱི་ཐོག་ནས་སྙན་ཞུ་རྒྱག་པ་ཡིན། དེ་ལ་རོགས་སྐྱོར་གནང་བྱུང་། དེ་ངས་སྡིངས་ཆའི་འདིའི་ཐོག་ནས་བཀའ་བློན་གཙོས་པའི་ལྷན་ཁང་ལས་བྱེད་ཡོངས་རྫོགས་ལ་བཀའ་དྲིན་ཆེ་ཞུ་གི་ཡོད། མ་དགོངས་པ་ལ་ཡང་ཛ་དྲག་སུ་ཞུ་ན་ཕྱག་རོགས་གནང་རོགས་གནང་ཞུ་ཡ་གཅིག་ཡིན། གཉིས་པ་དེ་དགེ་བཤེས་མ་རེད། ད་ལྟའི་སྔོན་མ་ནས་ངས་ཞུ་སྡོད་དགོས་རེད། རྒྱབ་སྐྱོར་ཡོད་དེ་ཡིན་ནའི་གནང་ལུགས་གནང་སྟངས་དང་གྲྭ་ཚང་སོ་སོ་གི་ཤབ་ད་གི་ལག་ཁྱེར་སྤྲད་སྟངས་དེ་ཚོ་ལ་ཆོས་རིག་ལས་ཁུངས་ནས་ག་འདྲ་ག་འདྲ་ཡོད་ཟེར་སྔོན་མ་ནས་ཞུ་གི་ཡོད། ད་དུང་ཞུ་གི་ཡོད། ད་ལྟ་གང་དང་མང་པོ་ཞུ་ཚར་དུས་བསྐྱར་ཟློས་བྱེད་གི་མེད། གཉིས་པ་དེ་རེད། བཙུན་མའི་མཚན་མའི་ག་ས་མཚན་མའི་གི་དགུ་ཆོས་ཟེར་གྱི་དེ་རེད། ད་དེ་སྔོན་མ་ནས་རྩོད་བསྡད་གི་འདུག་དེའི་ནང་ཆོས་བརྒྱུད་སུ་སུ་འཛུལ་ཞུགས་བྱེད་གི་ཡོད་རེད། དེ་ཞུ་གི་ཡོད། ད་ལྟའི་བར་ལ་ཁྱེད་ཚོས་ཀྱི་བཙུན་མའི་གི་མཚན་མའི་དགུ་ཆོས་དེ་ག་ཚད་བཙུགས་ཡོད་རེད། དེ་ནི་གོ་སྒྲིག་བྱེད་མཁན་ཆོས་བརྒྱུད་སོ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 ་གོ་སྒྲིག་བྱེད་གི་ཡོད་རེད། ཆོས་རིག་ལས་ཁུངས་ནས་གོ་སྒྲིག་བྱེད་གི་ཡོད་རེད་ཟེར་དེ་བཞིན་དེ་བྱུང་། དེ་འདྲ་བའི་གཅིག་དེ་དགོན་པ་ཉམས་གསོ་རེད། དགོན་པ་ཉམས་གསོ་དེ་ངས་སྙན་ཞུ་ཞིག་བརྒྱབ་བཞག་ཡོད། སྙན་ཞུ་དེ་ལོ་1000ལྷག་གི་ལོ་རྒྱུས་ལྡན་པའི་དགོན་པ་ཅིག་ས་རོ་རྡོ་རོ་དུ་འགྱུར་ཟིན་པ། ད་དེ་ཉམས་གསོ་ཟེར་ན་ཆོག་ལ་ཉམས་གསོ་དེ་གསར་བཞེངས་ཟེར་ན་ཆོག་དེ་ལ་དེ་ནི་འདི་ནང་བཙན་འགོག་ཁེབས་པ་ནང་བཞིན་གྱི་ཕྱག་རོགས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡིན། དེ་ནས་དེའི་རྗེས་ལ། ད་ལྟ་དེ་རེད། དཔེ་ཁྲིད་ཀྱི། དཔེ་ཁྲིད་དགེ་རྒན་དང་ད་དེ་ཚོ་ལ་ད་ད་ལྟ་གང་ལ་ཕྱོགས་སྒྲིག་ཕྱོགས་སྒྲིག་སོང་ན་མི་300ལྷག་ལ་ཡོད་ས་རེད། དེ་ངས་ལྟ་ན་དཔེ་ཁྲིད་དགེ་རྒན་དེ་ལ་ངས་སྔ་མ་ནས་ད་གླ་ཆ་ཟེར་ན་མི་འདུག་ཁོ་རང་ག་རེ་བྱས་ན་ཕུལ་དགོས་ཀྱི་འདུག་ཟེར་ནས་སྔ་མ་ནས་སྡིངས་ཆ་ཆེན་པོའི་སྒོ་ནས་ཞུ་དགོས། ད་འདི་ན་ཞུ་གི་ཡོད། ཡིན་ན་སྐུ་ངོ་ཆུང་དུས་ཟེར་ནས་དགོན་པ་དེ་ཚོ་རང་ཁ་རང་གསོ་རེད། དགོས་ཀྱི་མ་རེད་ཞུ་དེ་རྦད་ནོར་རེད་དྲན་གྱི་འདུག་བདག་ཅག་གི་བསྟན་པ་ཡིན་ན་རེད། དཔལ་ནཱ་ལེནྡྲ་ཞེས་པའི་བཀའ་ལ་ཡང་འདྲེན་པ་མེད་ན་འདྲེན་ལུགས་མེད་གསུངས་པ་ནང་བཞིན་གྱི་བོད་ཀྱི་མཁས་པ་དེ་ཚོ་རྒྱ་གར་ལ་ཅིག་དཀའ་བ་སྤྱད་ནས་གསེར་དང་དངུལ་ཕུལ་ནས་གོ་དེ་ཁོ་ཅིག་དམིགས་བསལ་རང་ཁ་རང་གསོ་སྐད་ཆ་གང་ཡོད་མ་རེད། ཁོ་ཅིག་རྟག་ཏུ་རྟེན་འབྲེལ་གྱི་སྒྲུབ་པའི་སྒོ་ནས་ཕན་དགོས། དེ་ལ་གླ་ཆ་ག་ཚད་སྤྲད་དགོས་ག་ཚད་སྤྲད་དགོས་ང་ལ་བསམ་འཆར་མེད། དེ་དུས་འདིའི་རྩིས་འགོ་དེ་ཧ་ལས་ཀྱི་སྔ་རྗེས་ཞུ་གི་ཡོད། སྔོན་ནས་ད་བར་ངས་སྤྱིར་བཏང་ཆོས་རིག་དང་ཤེས་རིག་ལ་ངེད་ཀྱི་ཧ་ཅང་གི་ཆ་ཤས་ལེན་མཁན་ཞེ་དྲག་ཡིན་དུས་དེ་གི་དཔེ་ཁྲིད་དགེ་རྒན་དེ་ཚོ་ལ་རྩིས་འགོ་གསར་པ་བཞག་པ་དེ་སྙིང་དབུས་རུས་པའི་གཏིང་བཀའ་དྲིན་ཆེ་ཞུ་གི་ཡོད། ད་ཡིན་ན་ཡིན་ལ་དེ་ནང་ད་དགོན་པ་300ག་ས་དེ་དཔེ་ཁྲིད་དགེ་རྒན་300ཙམ་ཡོད་རེད། ཆོས་བརྒྱུད་གང་ར་གང་དེ་ཡིན་ཟེར་དྲི་བ་དྲི་འདེད་བྱུང་ཟེར། ད་ལྟ་འདིའི་སྡིངས་ཆའི་སྒོ་ནས་ང་ལན་མི་དགོས། ང་ཟུར་ལ་གནང་རོགས་གནང་ཞུ་ཡ་ཡིན། དེ་དེ་16དེ། གཙོ་རྒྱུ་ས་གཞུང་ཟེར་མཁན་ཞིག་འདུག་ད་དེ་གཙོ་རྒྱུ་ས་གཞུང་ཟེར་ནང་ཆོས་དབྱིན་ཇི་ལ་བསྒྱུར་བ་བྱས་པའི་ས་གཞུང་རེད། ཡང་ག་འདྲ་རེད། དེ་ཡིན་དུས་ངས་འདི་ཆོས་རིག་ལས་ཁུངས་དང་དེ་ཙམ་ཞིག་གི་འབྲེལ་བ་མེད་པ་ཞིག་ཚོར་སོང་། ཡིན་ནའི་ལ་ནང་ཆོས་དམིགས་བསལ་ཕར་བསྒྱུར་བ་གཏང་གི་ཡོད་ན། ནང་ཆོས་ཟེར་གྱི་དེ་བདག་ཅག་གི་བསྟན་པའི་གི་ནང་ཆོས་ཟེར་གི་ཡོད་མ་གཏོགས་རི་བོ་གངས་ཅན་པའི་གི་རྒྱུད་སྡེ་པའི་ཆོས་བརྒྱུད་བྱེ་བྲག་པ་ཞིག་ལ་ངས་ངོས་འཛིན་བྱེད་གི་མེད། གལ་སྲིད་ཆོས་བརྒྱུད་བྱེ་བྲག་པ་ཞིག་གི་ལྟ་གྲུབ་དེ་ཚོ་དབྱིན་ཇི་ལ་བསྒྱུར་ནས་ཟབ་སྦྱོང་སྤྲད་གི་ཡོད་ན་ངས་དེ་ཙམ་ཞིག་ངོས་ལེན་བྱེད་ཐུབ་གི་མི་འདུག་དེ་ནི་དེ་གསལ་བཤད་མེད་ན་འདི་རྩིས་འགོ་ལ་དགག་པ་རྒྱག་གི་ཡིན་ཞུ་ཡ་ཡིན། དེ་དེའི་འོག་ལ། 17 དེ། སྐུ་ཡི་སྐུ་འགག་ཚེ་སྤྲད་བྱ་དེ་ལ་འདི་ལ་རྩིས་འགོ་ཁུར་མི་འདུག་དེ་ག་རེ་ཡིན་ནའང་བསམ་གི་འདུག་ད་ལོ་དམིགས་བསལ་ཤང་གི་དོན་གྱི་དམ་པའི་སྐུ་འགག་ཁུར་དེ་ལ་དམིགས་བསལ་ཆོས་རིག་ལས་ཁུངས་ཀྱི་ཐོན་འགན་བཞེས་པའི་ཐོག་ནས་ཆོས་ཕྱོགས་དང་འབྲེལ་བའི་བྱེད་སྒོ་རྣམ་གཞག་ག་རེ་སྤེལ་ན་སྤེལ་དགོས་ངེས་རེད་མ་གཏོགས་འདི་ལ་རྩིས་འགོ་ཁུར་མི་དགོས་པའི་རྒྱུ་མཚན་ག་རེ་ཐུག་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་སྤྱི་བཏང་དགོངས་ཚུལ་དང་དགོངས་འཆར་དེ་གས་དེ་རིགས་གཅིག་ལ་ངས་དེ་ག་ལན་ཞུ་མ་དགོས་པ་རིགས་གཅིག་ཡོད་ན་དེ་དགོངས་ཚུལ་རང་བྱས། གང་ལྟར་ད་དགོངས་འཆར་ཚང་མ་ལོག་ལ་དེ་ངོས་ལེན་ཞུ་ཡ་རང་རྐྱང་རྐྱང་རེ་ཅིག་མཐོང་སོང་། ཐུགས་རྗེ་ཆེ། དེ་ནས། དགེ་བཤེས་མ་དེ་ད་ད་ལྟ་སྤྱི་བཏང་ད་ངའི་གོང་མའི་གོང་མ་ནས་མར་བརྒྱུད་ཡོང་པ་ཞིག་ཡིན་ཙང་འདི་ཡིག་ཆ་ད་དེ་གའི་ད་ལྟ་སྒྲིག་གཞི་ཅིག་ཡོད་རེད། དེ་ད་ད་ལྟ་ཆོས་ཚོགས་ཀྱི་གྲོས་ཆོད་ནང་གསལ་བསྡད་པ་དེ་གའི་གཅིག་རེད། ད་དེ་མ་ཡིན་པ་གི་ད་ད་ལྟ་དེ་ཞིབ་འཇུག་ག་བྱེད་ཡ་བྱུང་མ་སོང་། ད་མདོར་ན་གང་ལྟར་ད་ལྟ་ག་རེ་ཆགས་མིན་ལ་མ་ལྟོས་པའི་ད་ལྟ་དགོངས་འཆར་གནང་པ་ནང་བཞིན་ད་ལོ་འདིའི་གི་རྩིས་འགོ་ནང་ལོགས་ད་དུ་འཁྱེར་ཚར་བ་རེད། ལོ་རྗེས་མ་གི་རྩིས་འགོའི་ནང་ལོགས་ལ་ད་དགེ་བཤེས་མའི་རྩིས་འགོ་ཡོད་ས་དེ་ལ་ད་དགེ་བཤེས་མ་དང་ཆོས་བརྒྱུད་གཞན་དག་གི་དགེ་བཤེས་མ་དང་འདྲ་བའི་དེ་གའི་ཚང་མ་ལ་ཁོ་གི་དེ་ཡོང་པ་གི་རྩིས་འགོ་དང་འགྲེལ་བརྗོད་བྱས་པ་ཞིག་འཁྱེར་ཆོག་པ་ཞིག་དེ་འཁྱེར་དགོས་ཀྱི་རེད། འཁྱེར་དགོས་ཀྱི་འདུག་ཞུ་ཡ་ཡིན། ད་ད་ལྟ་གཞན་དག་ཚོ་དེ་ལྷག་བསྡད་པའི་རྣམ་པ་དོན་ཡ་དེ། དབྱེ་བ་ཕྱེ་བྱས་ལྷག་ཕྱིན་པ་འདྲ་བོ་དང་རྩོད་པ་ར་ཅིག་ཡོད་པ་དང་ཡང་ཕ་ནས་ཚུར་བའི་མཉམ་ཞུགས་མ་བྱས་པ་ཕལ་ཆེར་དེ་འདྲ་ཚང་མ་མ་རེད། ཟེར་དུས་སྔས་མ་དཔེར་ན་ད་ལྟ་དགེ་བཤེས་མ་ཡིན་ན་ཁོ་རང་ཁོ་རང་ད་ཚོགས་ཆུང་དང་སྒྲིག་འཛུགས་ར་ཅིག་བྱས་ཟུར་དུ་བྱས་འགན་འཁྱེར་མཁན་ར་ཅིག་དེ་འདྲ་ཡོད་རེད་པ། ད་དེ་མ་ཡིན་པ་ཆོས་བརྒྱུད་རིས་མེད་ཀྱི་གདན་ས་ཁག་ཅིག་ནང་ལ་གྲྭ་བཙུན་ཁྱད་མེད་ཀྱི་ཁོ་ལག་ཁྱེར་གྱི་རྣམ་པ་དེ་ཡོད་ཡོད་པ་བྱས་ནས་གྲྭ་བཙུན་ཁྱད་མེད་ཀྱི་ཡར་འདུག་བྱས་བྱས་ཡོང་སྡོད་པ་དེའི་གི་ཡིན་ནི་དགེ་བཤེས་མ་དང་འདྲ་བའི་ལས་རིམ་དེ་དོན་གྱི་ཆ་ནས་འཐུས་པ་གནང་གི་ཡོད་ན་ང་ཚོ་འདིའི་ནང་ལོགས་ལ་རང་བཞིན་གྱི་ཅིག་གི་ཚུད་ཡག་རེ་ཅིག་མེད་པ་བཟོ་འདྲ་དེ་འདྲས་བྱས་བྱས་ད་ལྷག་འགྲོ་གི་ཡོད་ས་རེད། བྱས་ཙང་དེ་ཡིན་དུས་ད་རེས་འདི་ང་ཚོ་རྩིས་འགོ་དེའི་ཐོག་ནས་ཨེ་ནི་མ་དགོན་སོ་སོ་ལ་མར་འབྲེལ་བ་ཞུ་གི་ཡིན། གལ་སྲིད་དེ་འདྲས་ང་ཚོ་འདི་ནས་མཐུན་འགྱུར་རོགས་སྐྱོར་ཞུ་དགོས་ཡ་དེ་གས་ཡོད་ན་རྗེས་མ་ང་ཚོ་རྩིས་འགོའི་ནང་ལ་འཁྱེར་ཡ་བྱས། དེ་མིན་པ་བྱས་བྱས་གྲྭ་བཙུན་ཁྱད་མེད་རང་གི་ཐོག་ནས་སོ་སོ་སོ་འདུག་སེ་འགྲོ་གི་ཡིན་ན་དེ་གས་དེ་ཁོ་ད་ལེགས་པའི་རང་བཞིན་བྱས་བྱས་དེ་འདྲས་ཅིག་གི་ཞུ་ཡ་ཡིན། ད་དེ་དེ་འདྲས་ཅིག་བྱས། དེ་ནས། རེད། སྤྱིར་བཏང་ད་ལྟ་ད་དགེ་བཤེས་མ་ཟེར་མཁན་དེ་གི་དགོངས་དོན་སྙིང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཡིན་ནའི་རེད། རིས་མེད་ད་ལྟ་ད་ཆོས་བརྒྱུད་དབུ་ཁྲིད་རྣམ་པའི་བཀའ་དགོངས་ད་ག་ནང་བཞིན་ཆོས་ཚོགས་བྱེད་ཡ་དེ་ད་གལ་ཆེ་ཤོས་དེ་བཙུན་མ་རྣམ་པ་ཅིག་ད་བཙུན་པ་དང་འདྲ་བ་གི་གང་ས་ཅི་ཐད་ནས་བཤད་སྒྲུབ་འཆད་ཉན་དེ་གས་དེ་ཡ་བྱེད་ཐུབ་ཡ་དེ་རེད་ཟེར་ཡ་དེ་100%ངོས་ལེན་ཞུ་ཡིན། ད་ག་རང་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི། ད་མིང་ཙམ་མ་ཡིན་པ་བྱས་བྱས་ནས་ཐོས་བསམ་བྱེད་ཡ་དེའི་ཐོག་ལ་ཤུགས་སྣོན་རྒྱག་ཡ་དེ་རེད། ད་དེ་སྔོན་མ་ནས་ཁོ་འདུག་སེ་སྒོ་ཕྱེ་ཤུགས་བསྐྱོན་པ་རེད། ཡིན་ནའི་ད་ལྟའི་ཅིག་ད་ལྟ་བཀའ་ཤག་དེ་དང་དེའི་གོང་མའི་སྐབས་ནས་ཨ་ནི་ཅིག་གི་དེའི་ཐོག་ལ་ད་ལྟའི་ཤུགས་གང་ཆེན་པོ་ར་ཅིག་བརྒྱབ་བྱས་ནས་དཔེར་ན་ད་ལྟ་གནད་འགག་ཆེ་ཡ་དེ་ཡོད་མ་རེད་དེ། བར་ལམ་ནས་ང་ཚོས་ད་ལྟ་བཙུན་མ་དང་འབྲེལ་བའི་ལས་འཆར་ཁག་དེ་གས་དེ་ཁོ་ཆོས་རིག་རང་གི་ད་ཟུར་བཀོལ་ཐུབ་པ་ཆུང་ཙག་ཅིག་ནང་ལ་འཁྱེར་བསྡད་བྱས་འདུག་བྱས་ཡོད་རེད། བར་ལམ་ནས་བཀའ་ཤག་གིས་བུད་མེད་ནུས་ཤུགས་སྤེལ་བའི་སྲིད་བྱུས་དེ་ཚོ་ཡོང་དུས་ཙམ་པ་ཚང་མ་ཚུད་ཡ་ཅིག་གི་དོན་དག་ལ་དེ་གས་དེ་གལ་ཆེན་པོ་བརྩིས་བྱས་ནས་ཡ་བུད་མེད་ནུས་ཤུགས་སྤེལ་བའི་ལས་འཆར་ཁོངས་ལ་བྱས་བྱས་ནས་ད་ལྟ་དམིགས་བསལ་ཁོངས་ལ་སླེབས་ཡ་དེ་ཚོ་ཁོ་རྒྱུ་མཚན་དེ་འདྲའི་ཆ་ནས་འདུག་བྱས་བྱས། སླེབས་ཀྱི་ཡོད་རེད། བྱས་ཙང་ཨ་ནི་ད་ལྟ་བར་དུ་འདུག་སེ་བལྟས་པ་ཡིན་ན་ད་གིན་ཞུས་པ་ནང་བཞིན་གནས་ཚུལ་མང་པོ་ཅིག་གི་ཐོག་ནས་གྲྭ་རྒྱུན་ཉུང་རུ་འགྲོ་གི་ཡོད་པའི་གནས་སྟངས་ཅིག་ཡོད་རེད་དེ། ད་ལྟ་ལོ་ཁ་ཤས་ནང་གི་བཙུན་མའི་གི་གནས་ཚུལ་དེ་ལ་བལྟས་པ་ཡིན་ན་ཨ་ནི་དགོན་པ་དང་གྲངས་ཀ་དང་ག་པར་ཡིན་ས་ནས་ཡ་ད་ལྟ་ཡ་རྒྱས་བཞིན་པའི་གི་དེ་འདྲ་རེ་ཅིག་སྒང་ལ་མཐོང་གི་ཡོད། བྱས་ཙང་དེ་ཚོའི་ཐོག་ལ་ང་ཚོས་ཅིག་གི་ད་བཀའ་དང་དགོངས་པ་ངོས་འཛིན་མ་ནོར་བའི་ཐོག་ནས་ཏན་ཏན་རང་ཞུ་དང་ཞུ་མུས་ཡིན། མུ་མཐུད་བྱས་ཞུ་ཆོག་པ་ཅིག་ཟེར་ནས་ཞུ་ཡ་གཅིག་ཡིན། རྩིས་འགོ་དེ་རྗེས་མ་ནས་དེ་བྱེད་ཡ་བྱས། དེ་ནས་ དེ་ནས་ད་གང་ས་ཅི་ཐད་ནས་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བཅའ་ཁྲིམས་རིན་པོ་ཆེ་དགོངས་དོན་བྱས་བྱས་ནས་ད་ལྟ་ཆོས་སྲིད་ཟུང་འབྲེལ་དང་དེའི་ནང་ནས་ད་ཅིག་རིས་མེད་དང་འོ་དེ་གས་དེ་ད་གིན་བཀའ་གནང་བ་གཞིར་བཟུང་དེ་ལ་100%ཤར་བསྐྱོད་དང་ག་རེ་ཟེར་ད་བསམ་སྦྱོར་གཉིས་ཀའི་ཐོག་ནས་བོད་མིའི་སྒྲིག་འཛུགས་དང་བཀའ་ཤག་ཆོས་རིག་ལས་ཁུངས་དང་བཅས་པ་གཅིག་པ་གཅིག་རྐྱང་མ་གཏོགས་དེའི་ཐོག་ལ་ཅིག་གི་ཕྱི་ལོགས་ལ་རྣམ་པ་གཅིག་བསྟན་དོན་ལ་མ་འདྲ་ར་ཅིག་བྱས་བསྡད་ཡ་དེ་འདྲའི་ཀུན་སློང་དང་ད་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་ད་ཅིག་གི་ཕྲ་ལ་ཕྲན་བུའི་དོགས་གཞི་སྐྱེ་ཡག་གི་དེ་གནས་ཚུལ་ཆ་ང་བྱུང་བ་དེ་འདྲའི་ཡོང་པའི་སྐབས་ལ་ཁ་ཐུག་ཁ་ཐུག་གསལ་བྱས་ནས་དེ་འདྲ་བྱས་ཐུབ་ན་ཡག་པོ་འདུག་བྱས་ཙང་ང་ཚོ་ཡིན་ན་དེ་ཚོའི་ཐོག་ལ་ད་ལྟ་གང་གཟབ་གཟབ་ཞུ་དགོས་རེད། གསུངས་པ་ནང་བཞིན་ངེས་པར་དུ་ཞུས་ཆོག་ལྟ་གྲུབ་དང་སྲིད་བྱུས་དང་བསམ་བཏང་ཕྱོགས་དེ་ལ་ད་ལྟ་དེ་འདྲས་ཅིག་དགོས་རེད་བཀའ་གནང་པ་ད་ག་རང་ཏན་ཏན་རང་རེད། དེ་ད་ཡིན་ནའི་ད་ཅིག་གི་ཚང་མ་ལོག་གི་ད་ས་སྒང་ལ་ཡིན་ན་འདྲ་གནམ་སྒང་ལ་ཡིན་ན་འདྲ་དངོས་ཡོད་གནས་ཚུལ་སྒང་ལ་ཅིག་མིང་དོན་མཚུངས་པ་ཅིག་བཟོ་ཡག་དེ་ལ་ཁོ་ག་དུས་ཡིན་ནའི་བརྒྱུད་རིམ་ཅིག་དང་དཀའ་ངལ་གྱི་རང་བཞིན་ཅིག་ཡོད་རེད་པ། བྱས་ཙང་ང་ཚོ་འབྲེལ་ཡོད་ཚང་མ་ལོག་གི་འབད་བརྩོན་གནང་བྱས་ནས་དེ་སྐད་ཅིག་བྱེད་ཐུབ་པ་བྱེད་ཀྱི་ཡིན། དེ་ནས་ངས་ཉེ་ཆར་བཀོད་ཁྱབ་ཅིག་གི་ནང་ལོགས་ལ་དགེ་བཤེས་མ་ཚོ་ནང་ཆོས་ངོ་སྤྲོད་ཟེར་ཡག་དེ་ཏན་ཏན་རེད། ཕལ་ཆེར་ངས་ནོར་མེད་ན་སྔོན་མ་གྲོས་ཚོགས་ཚོགས་དུས་གཅིག་སྐབས་ལ་བཀའ་མོལ་བྱུང་བྱས་ནས་ད་ཁོ་རང་ཚོ་འདི་འདྲའི་ཐོན་པ་ཡིན་ཙང་ད་བསྟན་པ་ལ་བྱ་བ་བྱེད་དགོས་རེད། ཕོ་མོ་ཁྱད་མེད་ཀྱི་ཐོག་ནས་བྱེད་དགོས་དུས་ཙམ་པ་ཨ་ནི་ནང་ཆོས་ངོ་སྤྲོད་བྱེད་མཁན་དེ་ཚོའི་ཐོག་ལ་དེ་མར་ཁྱབ་བསྒྲགས་བྱེད་དགོས་རེད་ཟེར་ཡ་དེ་འདྲའི་དགོངས་འཆར་དེ་འདྲ་བྱུང་པ་ཡིན་ས་ཡོད། བྱས་ཙང་དེ་གཞི་བཞག་བྱས་བྱས་མར་བྱས་པ་རེད། དེ་ཡིན་དུས་ཙམ་པ་ད་རྗེས་མ་དེ་གང་ལྟར་ད་ཆོས་ལུགས་ཆོས་བརྒྱུད་རིས་མེད་ཐོག་ནས་ང་ཚོ་ཁྱབ་བསྒྲགས་བྱེད་ཕྱོགས་དེ་ད་གིན་རྩིས་འགོ་འཁྱེར་སྟངས་ནང་བཞིན་བྱས་བྱས་ནས་ཞུ་ཡ་རང་ཡིན། དེའི་ཐོག་ལ་དེ་ཡིད་གཟབ་ཞུ་གི་ཡིན། ཞུ་ཡ་གཅིག་བྱས། དེ་ནས་དེ་འདྲའི་ངོ་སྤྲོད་བྱས་པའི་སྐབས་ལ་ད་ད་ལྟ་དེ་དགེ་བཤེས་མ་ཚོ་ངོ་སྤྲོད་བྱས་པའི་སྐབས་གཅིག་པོ་ད་གསུང་གི་ཡོད་ཀྱི་མ་རེད། ནང་ཆོས་ངོ་སྤྲོད་དེ་འདྲ་བྱས་པའི་སྐབས་ལ་གཞིས་ཆགས་སོ་སོའི་ནང་ལོགས་ལ་ད་ཅིག་ཆོས་བརྒྱུད་གཅིག་གི་ལྟ་གྲུབ་དང་དེ་ཚོ་བཤད་སྟངས་ནང་བཞིན་རང་མ་ཡིན་པ་བྱས་བྱས་ནས་གནང་ཕྱོགས་ཤིག་དགོས་ཀྱི་འདུག་གསུང་ཡ་དེ་ད་དེ་ཏན་ཏན་རང་རེད། ད་རྐང་འདི་དང་འདི་ནང་ཆོས་ངོ་སྤྲོད་དེ་ང་ཚོ་ལས་གཞི་ཆེན་པོ་གཅིག་གི་ངོ་བོ་ལ་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཡིན་ན་ཅིག་སྡེ་ཚན་ར་བ་གསུམ་ཞིག་གི་གཞིས་ཆགས་སོ་སོ་སོ་ལ་བྱེད་ཡ་དེ་ད་མ་དངུལ་ར་ཅིག་བཙུགས་ཨ་ནི་སོ་སོ་སོའི་མ་གིར་བྱེད་ཡག་གི་ལས་གཞི་ར་ཅིག་བཟོས་བྱས་ཡོད་རེད། དེ་ཡིན་དུས་ད་གང་ལྟར་ད་རེས་སྡིངས་ཆ་འདིའི་ཐོག་ནས་ཞུ་ཡག་ལ་གང་ལྟར་ཕ་གི་ཅིག་གི་ནང་ཆོས་ངོ་སྤྲོད་བྱས་པའི་སྐབས་ལ་ལྷག་པར་དུ་མི་མང་གི་རིམ་པ་ར་ཅིག་སྒང་ལ་ཡིན་པ་ཡིན་ན་ད་གལ་ཆེ་ཤོས་ད་ག་རེ་ཟེར་རེད། ད་སྐྱབས་འགྲོ་སེམས་བསྐྱེད་ནན་བྱས་བྱས་ཡག་བྱས་པའི་སྐབས་ལ་གང་ལྟར་དེ་ཅིག་གི་གཅིག་ལ་བརྒྱ་པའི་བྱེད་སྟངས་དེ་བྱུང་ན་ནི་ཞེ་དྲག་ཡག་པོ་རེད་ཟེར་ནས་ཞུ་ཡག་ཡིན། དེ་འདྲའི་རྒྱུ་མཚན་བྱས་བྱས་ནས་ནི་སྔོན་མ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡག་གི་སློབ་དེབ་ཟེར་ཡག་དེ་འདྲའི་བཀའ་མོལ་བྱུང་བ་རེད་བ། ཅིག་བཟོས་བྱས་དཀའ་ལས་བརྒྱབ་བྱས་ཅིག་བཟོས་བཟོས་པ་རེད། དེ་ཅིག་བལྟས་ཡོང་དུས་ད་དེ་ག་ཅན་ཅིག་ཡ་གནས་ཚད་ལོངས་བསྡད་མཁན་གྱི་བཟོ་ལྟ་ཅིག་མ་གཏོགས་ཅིག་གིས་ད་ལྟ་ད་ནང་ཆོས་གཞི་ནས་ངོ་སྤྲོད་བྱེད་དགོས་ས་གི་མི་མང་དེ་གས་དེ་ལ་དེའི་སློབ་དེབ་ཡོང་ཡག་གི་མེད་པའི་བཟོ་འདྲ་ཅིག་མཐོང་བྱས་ནས་དེའི་སློབ་དེབ་དེ་ནང་ཆོས་ངོ་སྤྲོད་གནང་མཁན་ཚོ་གིས་ད་ཟུར་ལ་གཟིགས་ཡག་གི་བཟོ་ལྟ་ཅིག་གི་ངོ་བོ་ལ་བསྒྱུར་བྱས་ནས་ད་ལྟ་འདུག་སེ་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲས་ཅིག་ཡིན། གྲུབ་མཐའ་རིས་མེད་དགོས་ཡ་དེ་ཏན་ཏན་རང་འདུག་སེ་རེད། ད་གལ་ཆེ་ཤོས་ད་ནང་ཆོས་ངོ་སྤྲོད་བྱེད་མཁན་དེ་ཆོས་བརྒྱུད་སུའི་ཁོངས་ཀྱི་བླ་མ་དགེ་བཤེས་ར་བོ་ཅིག་ཡིན་པ་ཡིན་ན་ཡང་ད་གལ་ཆེ་ཤོས་དེ་ནང་པ་སངས་རྒྱས་པ་གི་ཅིག་གཞི་རིམ་གྱི་གནས་སྟངས་དེ་གས་དེ་ངོ་སྤྲོད་བྱེད་ཡ་དེ་གཙོ་བོ་ཡིན་གྱི་རེད། ད་དེ་གནས་ཚད་ཚད་མཐོ་པོ་ར་ཅིག་ཆགས་བྱས་ནས་གང་ལ་གང་འཚམ་ཆགས་ཡོང་གི་ཡོད་ན་ཨ་ནི་བོད་ནང་ལོགས་ལ་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ག་འདྲས་ཡོད་མེད་ནི་དེ་ཚོ་སོ་སོ་སོ་གི་བཞེད་གཞུང་དང་ལྟ་གྲུབ་ག་འདྲས་ཡོད་མེད་ཟེར་ང་ཚོ་སློབ་གྲྭའི་སློབ་དེབ་ནང་ཐུབ་པ་ཐོན་པ་ནང་བཞིན་བྱས་བྱས་ནས་དེ་འདྲས་བྱས་པ་ཡིན་ན་ཁོ་ཚང་མ་དེ་མཉམ་དུ་སླེབས་ཡོང་ཡ་ར་ཅིག་ཆགས་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲས་ཅིག་བྱས་ད་བཀུར་འོས་སྤྱི་འཐུས་གཉིས་པ་གིས་བཀའ་གནང་ཡ་དེ་གི་དགོངས་འཆར་དེ་གས་ཚང་མ་དགོངས་འཆར་རང་བྱས་ངོས་ལེན་ཞུ་ཡ་ཡིན། ད་ལྟ་མཆོད་འབུལ་སྐབས་དེ་གསུང་ཡ་དེ་ཏན་ཏན་རེད། ད་ད་རེས་འདིའི་རྩིས་འགོ་གསུམ་པའི་ནང་གི་མཆོད་འབུལ་དེ་ང་ཚོ་ཡ་གི་གཙོ་བོ་ད་རང་ལུས་མེར་སྲེག་བཏང་མཁན་གྱི་དེའི་རྩིས་འགོ་དེ་ཆགས་བསྡད་ཡོད་རེད། དེ་ཡ་གི་གཙུག་ལག་ཁང་ལ་ཡིན་དུས་ཁོ་ཡ་གི་སྔོན་མ་ནས་མཆོད་འབུལ་གྱི་ད་དེ་འདྲས་ཅིག་འདུག་ཅིག་ཆགས་བསྡད་ཡོད་རེད། ཡང་ང་ཚོ་འདི་བ་མཛད་གཙོ་དག་དེ་འདྲས་དགོངས་པ་རྫོགས་པའི་སྐབས་དུ་བ་ང་ཚོ་དེ་ལ་མཆོད་འབུལ་ཅིག་བྱེད་དུས་དེའི་སྐབས་དེ་ལ་ཁ་སང་སྔོན་མ་གཅིག་ང་རང་རང་ཡང་དོ་སྣང་ཆེན་པོ་བྱུང་། དེ་ནམ་རྒྱུན་དཔེ་ཆ་དེ་མ་ཡིན་པ་གཞན་པ་ཅིག་ད་དེ་འདྲའི་དཔེ་ཆ་མང་པོ་ཅིག་ཡོད་ས་རེད། དེ་འདྲའི་ཞིག་བཀྲམ་བཞག་དུས་ཙམ་པ་ཨ་ནི་དེའི་འདོན་པ་འདོན་སྟངས་དེ་གས་དེ་ཏག་ཏག་མ་བྱུང་བ་འདྲ་བོ་ཅིག་དེ་འདྲའི་མཐོང་ཚུལ་བྱུང་བྱས་ནས་དེའི་ཉིན་མོ་ད་ག་རང་ང་ཚོ་ལས་བྱེད་ལ་བཀོད་མངགས་ཞུས་བྱས་འདུག་སེ་ཡོད། ད་མདོར་ན་གང་ལྟར་དེ་འདྲའི་མཆོད་འབུལ་སྨོན་ལམ་སྐབས་ལ་ད་ལྟ་སྨོན་ལམ་འདོན་ཡག་གི་ཅིག་གི་ཕྱག་དེབ་ཅིག་གསར་པ་ག་འདྲས་དགོས་ཀྱི་འདུག་ཟེར་ང་ཚོ་གོ་བསྡུར་དང་དེ་བསམ་ཤེས་ཞུ་གི་ཡིན་ཞུ་ཡ་ཡིན། དེ་གཅིག་བྱས། ཛ་དྲག་སྨན་བཅོས་དེ་གའི་ཐུགས་རྗེ་ཆེ་གསུངས་པ་དེ་གའི་མོ་པ་བྱས། དགེ་བཤེས་མ་གི་ལག་འཁྱེར་སྤྲོད་ཕྱོགས་དེ་ད་ལྟ་དགེ་བཤེས་མ་གཅིག་པོ་མ་རེད། ང་ཚོ་ད་དེ་མ་ཡིན་པ་གི་དགོན་པ་གྲྭ་ཚང་ཁག་གི་ལག་འཁྱེར་ མང་པོ་ཞེ་པོ་ཅིག་ལ་ད་ཅིག་མཚན་རྟགས་བཀོད་མཁན་གྱི་ནང་ལོགས་ལ་ཆོས་རིག་ལས་ཁུངས་ཀྱི་མཚན་རྟགས་བཀོད་ཡ་ཅིག་སྔོན་མ་ནས་འདུག་བྱས་བྱས་ལམ་སྲོལ་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྟ་ད་ཆོས་བརྒྱུད་དགེ་བཤེས་མ་མ་ཡིན་པ་གི་དེ་བཙུན་མ་གི་དེ་གས་དེ་ཐོན་ཡོང་མཁན་དེ་དེ་ཚོའི་གྲས་དེ་ཕྱག་འཁྱེར་དེ་གས་དེ་ད་སོ་སོ་སོས་གནང་ཡ་དེ་མ་ཡིན་པའི་ཟུར་དུ་དེ་འདྲས་ཡོད་ན་ཆོས་རིག་ལས་ཁུངས་ངོས་ནས་དུ་བ་ག་རེ་ཟེར་དགོས་རེད། ད་ངོས་ལེན་གྱི་མིང་རྟགས་བཀོད་དགོས་ཡ་དེ་འདྲས་ཡིན་ན་གཅིག་པ་གཅིག་རྐྱང་ཞུ་དགོས་རེད། ཞུ་དགོས་ཀྱི་རེད་ཞུ་ཡ་ཡིན། ཨ་ནི་བཙུན་མའི་དགུན་ཆོས་ཟེར་ཡ་དེ་ངོ་བོའི་ཆ་ནས་རིས་མེད་རེད། ཚང་མ་སུ་ཕེབས་ནས་འགྲིག་གི་ཡོད་རེད། ད་མང་ཆེ་ཡ་དེ་ད་དགེ་ལྡན་པའི་ཕྱོགས་ནས་རེད་དེ། ངས་ཤེས་ཚོད་བྱས་ན་ཆོས་བརྒྱུད་གཞན་པ་ནས་གང་ལ་གང་འཚམ་ཕེབས་པ་གི་སྐབས་ལོ་རྒྱུས་འདུག་ཅེས་ཆགས་བསྡད་ཤག་ད་དེ་གོ་སྒྲིག་བྱེད་མཁན་ཁོ་རང་ཁོ་རང་གོ་སྒྲིག་ཚོགས་ཆུང་ཅིག་བྱས། ཨ་ནི་དེ་ལོ་མ་འདྲ་མ་འདྲ་ལ་ས་ཆ་མ་འདྲ་མ་འདྲ་དེ་འདྲ་ལ་གོ་སྒྲིག་བྱེད་ཡ་ད་འདུག་རེད། ཆོས་རིག་ལས་ཁུངས་རྩིས་འགོའི་ནང་ལ་འཁྱེར་བསྡད་ཡ་དེ་དེའི་སྐབས་ལ་ཕྲ་ལ་ཕྲན་བུ་དུ་བ་མཐུན་འགྱུར་ཞུ་ཡ་དང་བསྙེན་བཀུར་ཅིག་ཞུ་ཡ་དང་། ཨ་ནི་དེ་ཅིག་གི་འོ་ད་དེ་འདྲའི་ཅིག་མ་གཏོགས་ཕ་གིའི་རང་གི་དངོས་སུ་འགྲོ་སོང་དེ་གའི་ཐོག་ལ་དེ་རྩིས་འགོའི་ནང་ལ་ཡོད་མ་རེད། དེ་བ་འོ་ཅིག་ག་རེ་ཟེར་ལེགས་འབུལ་ཞུ་ཡ་དང་ཨ་ནི་དུ་བ་ཅིག་ལམ་གྲོན་གནང་ཡ་དང་ད་དེ་འདྲའི་ཕྲ་ལ་ཕྲན་བུ་དེ་གའི་དེ་ཅིག་ཆགས་བསྡད་ཡོད་རེད། དེ་ནས་དགོན་པ་ཉམས་གསོ་དེ་ད་སྔོན་མ་དེ་ཅིག་ཅིག་འདུག་བྱས་བསྡད་ཀྱི་ཡོད་རེད། ད་ད་ལོ་སོགས་རེད་པ། ད་ཟླ་ཉིན་ཞུས་ནས་མི་འདུག་དེ་ང་རང་ཚོ་ལོ་60་འཁོར་བ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་དགུང་གྲངས་54་བཞེས་པ་དང་ཨ་ནི་འོ་ད་དེ་འདྲའི་ཅིག་གི་ཅིག་བྱས། ཨ་ནི་ད་གིན་ཆོས་སྡེ་སྤྱིའི་གནས་སྟངས་དེ་ད་ལྟ་དེ་འདྲའི་ཅིག་ཆགས་བསྡད་པ་དང་དེ་འདྲའི་མང་པོ་ཅིག་ལ་བརྟེན་བྱས་ནས་ད་བཀའ་ཤག་གིས་དགོངས་པ་ཆེ་བཞེས་གནང་བྱས་ནས་ཨ་ནི་ད་ལྟ་ཅིག་གི་དཀོན་གཉེར་བརྒྱ་ལ་གསོལ་ཕོགས་ཕུལ་ཡ་དང་ད་ག་ནང་བཞིན་དགོན་པ་ཉམས་གསོ་དེ་དགོན་པ་ཉམས་གསོ་དགོན་ཁག་100་ཉམས་གསོ་བྱེད་ཡ་ནམ་རྒྱུན་ཆོས་རིག་ལས་ཁུངས་དེ་མ་ཐེ་བའི་གི་དེ་གའི་དེ་བྱེད་ཡ་དང་ཨ་ནི་བར་ལམ་རྡོ་རྗེ་གདན་ལ་ད་ལྟ་ཅིག་ད་དགོན་པ་མང་པོ་ཅིག་ལ་སྟོན་པའི་གི་སྐུ་བརྙན་ཕུལ་ཡ་དང་ད་དེ་གའི་ཚང་མ་ལོ་དགོངས་པ་རུ་ལས་གཞི་གཅིག་གི་འོག་ནས་འདུག་སེ་བྱུང་བསྡད་ཡོད་རེད། ཨ་ནི་དེ་ཁོ་དུས་དང་འབྲེལ་བའི་གི་ཅིག་རེད། ཨ་ནི་སྤྱིར་བཏང་དགོན་པ་ཉམས་གསོ་དེའི་ཐོག་ལ་སྔ་རྒྱུན་གཞི་བཞག་དང་ཨ་ནི་ད་ལྟ་ཡག་སྤར་ཆ་བྱུང་བཞག་པ་དེ་གི་ག་ཚོད་ཐུབ་ཐུབ་མུ་སྐྱོང་ཐུབ་ཡག་གི་འབད་རྩོལ་ཞུ་གི་ཡིན་ཞུ་ཡ་ཡིན། དེ་ནས་ད་དགོན་པ་ཚོ་རང་ཁ་རང་གསོ་དགོས་རེད་མ་རེད་གསུང་ཡ་དེ་ད་ཁོ་འདུག་སེ་རང་ཁོ་དགོངས་པ་བཞེས་ཡ་སྒང་ལ་བཞག་བྱས་ནས་ངས་དེ་ག་ཡི་ཞུ་མི་དགོས་ཞུ་གི་ཡིན། དགོངས་པ་བཞེས་ཕྱོགས་ཁོ་ལོགས་ཀ་ལོགས་ཀ་དེ་ཡོང་སྲིད་ཀྱི་རེད། དེ་གཅིག་བྱས། དཔེ་ཁྲིད་དགེ་རྒན་དེ་ཚར་སོང་། ད་ད་གི་ད་ལྟ་རྩོམ་འདི་ཟབ་སྦྱོང་རྣམ་པ་གཉིས་ཀྱི་རྩིས་འགོའི་ནང་ཡོད་པ་དེ་ངས་དཔལ་ལྡན་དཔལ་འབྱོར་བཀའ་བློན་ལ་འགྲེལ་བཤད་གནང་རོགས་གནང་ཞུ་ཡ་ཡིན། འདི་ད་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སུ་གཏོགས་པའི་སྡེ་ཚན་གཅིག་གི་ཐོག་ནས་ལས་གཞི་གཅིག་ཡིན་པ་དང་། ཁོ་རང་ཚོའི་གི་ལས་གཞི་དེའི་བརྒྱུད་ནས་ད་དངོས་གནས་བྱས་པ་ཡིན་ན་ཆོས་རིག་ལས་ཁུངས་རང་གིས་ཅིག་བྱེད་དགོས་མཁན་འདྲ་པོ་དེ་འདྲའི་དང་འབྲེལ་བ་ཆེན་པོ་ཡོད་བསྡད་མཁན་གྱི་དེ་འདྲའི་ཆགས་བསྡད་ཡོད་དུས་ཨ་ནི་འདིའི་སྒང་ནས་ཡར་འཁྱེར་བ་རེད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་ཨང་11་དགོན་པ་ཉམས་གསོ། 15་བོད་ཀྱི་རིག་གཞུང་ཟབ་སྦྱོང་། 16་རྩོམ་སྒྱུར་ཟབ་སྦྱོང་། དགོན་པ་ཉམས་གསོ་འདི་བཀའ་ཤག་ནང་ལ་གོ་བསྡུར་བྱུང་བྱས། རིས་སུ་མ་ཆད་པའི་དགོན་པ་ཆུང་ཁག་དེ་གའི་འདི་ཉམས་གསོ་ཞུ་དགོས་ཡ་དེ་གལ་ཆེན་པོ། མཐུན་འགྱུར་སྦྱར་དགོས་ཡ་དེ། ཆ་ཚང་བ་ཕུལ་ཐུབ་ཡ་དེ་ཁག་པོ་རེད། གཞུང་གི་བང་མཛོད་ཀྱི་ཨམ་བག་ནང་གང་ཡོད་པ་ནང་བཞིན་ཕུལ་དགོས་ཀྱི་ཡོད་རེད། འདི་ཕུལ་བ་བྱས་པ་ལ་ཆོས་རིག་ལས་ཁུངས་ནས་ཡོངས་ཁྱབ་གསལ་བསྒྲགས་ཕྱིན་པ་རེད། གསལ་བསྒྲགས་ཕྱིན་པ་ནང་བཞིན་ཡང་ཁོ་རང་ཁོ་རང་རྩིས་ཀྱི་འགྲོ་སྟངས་ཐོག་ནས། དཔལ་འབྱོར་ལས་ཁུངས་ཀྱི་ཡིད་ཆེས་དགེ་རྩའི་གི་མཚན་ཐོག་ལ་ཡོང་སྲིད་ཀྱི་རེད། ད་བར་དུ་འདི་བྱུང་བ་རེད། དེ་འདྲའི་གི་ཐོག་ནས་འཛིན་བྱང་བཟོ་དགོས་ཡ་དེ་གལ་ཆེན་པོ་རེད་གསུངས། འཛིན་བྱང་འདི་མེད་པ་ལ་ནམ་རྒྱུན་ང་ཚོ་དགོན་པའི་རྩིས་ནང་བཞིན་ལས་ཤོག་ཁ་འགྲོ་ཡ་དེ་ཁག་པོ་ཆགས་ཀྱི་རེད། ཁོ་ང་ཚོ་ཡང་ཕྱི་ལུགས་ཀྱི་རྩིས་རྒྱག་དུས་རྩིས་ཐོག་ལ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། བྱས་འདི་ཡིན་དུས་ཙམ་པ་ཆ་ཚང་ང་ཉམས་གསོ་ཕུལ་ཐུབ་ཀྱི་མ་རེད་དེ། དགོན་པ་གཅིག་ལ་ཉམས་གསོ་བྱས་ལ་གལ་སྲིད་འབུམ་5་འགྲོ་གི་འདུག་ན། ཨོ་ད་འབུམ་3་ང་ཚོ་བཏང་གི་ཡིན། གཉིས་གཞུང་ནས་གནང་རོགས་གནང་ཞུས་པ་ཡིན་ན། ཨ་ནི་ང་ཚོའི་ཡིད་ཆེས་དགེ་རྩའི་གི་མཚན་བྱང་དགོས་ཡ་འདི་ང་ཚོ་རྩིས་ཀྱི་གནས་བབ་རེད། འདི་ཡང་གོ་ནོར་ཏོག་ཙམ་ཐེབས་བསྡད་ཡོད་ཟེར། འདི་ཙམ་མ་འོངས་པ་བཀུར་འོས་སྤྱི་འཐུས། ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་ཀྱི་དེ་གས་དེ་ཕར་ལམ་སྟོན་གནང་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲའི་ང་ཚོ་གོ་བསྡུར་དགོས་ན་ཡིག་ཆ་རྗེས་ལ་གོ་བསྡུར་ཞུ་ཆོག་པ་རེད། འདི་གནད་འགག་གཅིག་ཡིན། དེ་ནས་རྩིས་འགོ་ཨང་15་དེ་བོད་ཀྱི་རིག་གཞུང་ཟབ་སྦྱོང་གསུང་ཡ་འདི། ང་ད་བོད་ཀྱི་གཞོན་སྐྱེས་ཚོ་ལ། བོད་རིགས་གཞོན་སྐྱེས་ཚོ་གི་སྐད་རིག་གཞུང་ཆོས་འདི་ག་འདི་སྦྱང་དགོས་ཡ་ཞེ་པོ་ཅིག་མཁས་པ་མ་ཆགས་ན་ཡང་ཐ་ལ་ཕྲན་བུའི་ཟབ་སྦྱོང་དགོས་ཡ་གལ་ཆེན་པོ་ཡིན་པ་སོང་ཙང་། ད་ང་ཆོས་རིག་ཁྱབ་ཁོངས་བོད་ཀྱི་དཔེ་མཛོད་ཁག་གིས་དེ་སྔ་ཟླ་གསུམ་ཟླ་བཞི་ཟླ་གཉིས་དེ་འདྲ་གི་ཟབ་སྦྱོང་ཕུལ་གྱི་ཡོད་རེད། འདི་ལ་ཡ་ཁོང་ཚོ་དུས་བཀག་གཅིག་ལ་སློབ་ཕྲུག་30། 25་ནས་30་བར་དུ་དེ་འདྲ་ཡིན་ས་རེད། དེ་ཟླ་བ་གསུམ་བཞི་གི་ཟབ་སྦྱོང་དེ་འདྲ་རེད། དེ་འདྲའི་སྐབས་སུ་སྐད་ཡིག་དེ་འདྲ་གི་ཟབ་སྦྱོང་ཕུལ་ཡ་དང་རིག་གཞུང་ངོ་སྤྲོད་བྱེད་ཡ་དང་སྒྱུ་རྩལ་ངོ་སྤྲོད་བྱེད་ཡ་དེའི་ཐོག་ལ་ཡ་མཐུན་འགྱུར་སྦྱར་བཞག་པ་ཅིག་རེད། དེ་ཕོན་ཆེན་པོ་གང་ཡང་མ་རེད། འདི་བྱས་པ་ལ་བརྟེན་ནས་མང་པོ་གཅིག་གིས་རིག་གཞུང་གི་ཟབ་སྦྱོང་དེ་རག་པ་དང་ཨ་ནི་གཏིང་ཟབ་རུ་འགྲོ་བྱས་ཡང་དེ་ཆོས་ག་བ་ལ་ཆོས་ཐོག་ལ་དོ་སྣང་ཆེ་འགྲོ་མཁན་དེ་འདྲ་ཡོང་གི་ཡོད་ས་རེད། དེའི་ཕན་ཐོགས་དེ་འདྲ་སྦྱར་བཞག་པ་རེད། རྩིས་འགོ་16་དེ་རྩོམ་སྒྱུར་གསུང་ཡས་དེ་ཆོས་བརྒྱུད་བྱེ་བྲག་པ་གཅིག་གིས་ཨ་ནི་ཆོས་དེ་རྩོམ་སྒྱུར་ཡས་གང་ཡང་མ་རེད། དེ་རིང་ཁ་སང་སྐྱབས་མགོན་རིན་པོ་ཆེ་གི་གསུང་སྒྱུར་གཙོ་བོ་གྱུར་པས་ངས་སྤྱི་ཚོགས་འདི་བ་ཤེས་ཀྱི་ཡོད། ང་ཚོ་བོད་པའི་སློབ་གྲྭ་འདི་གས་དེ་བཙུགས་ཡོད་རེད། མི་ལོ་60་ཕྱིན་པ་རེད། ཧིན་དིའི་སྐད་ལ་གསུང་སྒྱུར་ཞུ་མཁན་ཡོད་ད་ཡོད་རེད་དེ། དེ་རིང་ཁ་སང་ཏག་ཤ་དེ་བཅར་བསྡད་མཁན་དེ་རྒྱ་གར་གྱི་མི་ཅིག་རེད། ཕ་མ་ཡང་བོད་པ་མ་རེད། ཁོར་ཡུག་ཡང་བོད་པ་མ་རེད། སློབ་གྲྭ་ཡང་བོད་ཡིག་འགྲིམས་ཡོད་མ་རེད། གང་ལྟར་ཁོས་ཀྱི་ནང་ཆོས་སྦྱངས། བོད་པའི་སྐད་ཤེས། སྐུ་མདུན་གསུང་སྒྱུར་ཚད་ལྡན་ཞུ་གི་ཡོད་རེད། ང་ཚོ་བོད་པ་ཐོན་ཐུབ་ཀྱི་རེད། སྤེ་ནིཤ་སྐད་ལ་ནས་ཐོན་དགོས་ཀྱི་རེད། ཧྥ་རན་སྐད་ལ་ནས་ཐོན་དགོས་ཀྱི་རེད། ཨིན་ཇི་སྐད་ལ་ནས་ཐོན་དགོས་ཀྱི་རེད། ཕྱི་ལོགས་མི་རེ་མོ་གོ་ཅིག་དགོས་ཀྱི་དེ་འདྲས་ཀྱི་ཐོག་ནས་དཔེ་མཛོད་ཀྱི་རྩོམ་སྒྱུར་གྱི་ཟབ་སྦྱོང་ཅིག་ཕུལ་བསྡད་ཀྱི་ཡོད་རེད། འདི་ཡང་བོད་པའི་གི་གཞོན་སྐྱེས་མཐོ་སློབ་ཐོན་པ། ཨིན་ཇི་ག་ལ་གང་འཚམ་ཤེས་མཁན། དེ་ག་ནས་བོད་ཡིག་ག་ལ་གང་འཚམ་ཤེས་མཁན་དེ་གས་ལ་ཆོས་ཀྱི་ཐོག་ནས་རྩོམ་སྒྱུར་སྟངས་ག་འདྲས་བསྒྱུར་དགོས་རེད། ལྟ་བ་ག་རེ། གོ་བ་ག་རེ། ག་འདྲས་བསྒྱུར་དགོས། དོན་སྒྱུར་ག་འདྲས་བྱེད་དགོས་རེད། མངོན་སྒྱུར་ག་འདྲས་བྱེད་དགོས། དེ་འདྲའི་ཐོག་ལ་ཟབ་སྦྱོང་ཟླ་བ་གསུམ་གྱི་ཕུལ་དགོས། འདི་ང་ཚང་མས་འདུ་བ་དཔེ་མཛོད་གཡས་གཡོན་དུ་གཟིགས་དེ་ན་དེ་འདྲའི་ཕོ་མོ་གཞོན་གཞོན་མང་པོ་མཇལ་ཡོང་གི་རེད། ཁོང་ཚོ་གི་འགའ་ཤས་ཅིག་དངོས་གནས་ཐོག་མར་སླེབས་པ་ནས་ལོ་ཟླ་བ་གསུམ་ཅིག་ཡག་པོ་ཆགས་རྒྱུ་དེ་དཔེ་མཚོན་མཐོང་ཡ་འདུག་དེ་འདིའི་ཐོག་ལ་དཔེ་མཛོད་ལ་དེ་སྔ་དངུལ་ཐ་ལ་ཕྲན་བུ་ཡོད་དེ་དཀའ་ངལ་འཕྲད་པ་ཐོག་ནས་སྙན་སེང་བྱུང་བྱས་ཆོས་རིག་བརྒྱུད་ནས་བཀའ་ཤག་དགོངས་བཞེས་གནང་བྱས་རིང་ང་ཚོ་རྩོམ་སྒྱུར་གྱི་ཟབ་སྦྱོང་ཕུལ་བ་རེད། དེ་འདི་ཙམ་པ་ལ་སྤྱི་ཡོངས་ཀྱི་བོད་པའི་གི་གཞོན་སྐྱེས་ནང་ལོགས་ལ་རིས་སུ་མ་ཆད་ཆོས་བརྒྱུད་སུའི་གི་བླ་ཆེན་ཡིན་མིན་ལ་ལྟོས་མེད། དགེ་བཤེས་ཡིན་ན་སུ་ཡིན་ནའི་མཁན་པོ་ཡིན་ནའི་འདི་འདྲ་ཅིག་གི་རྩོམ་སྒྱུར་ཞབས་ཞུ་ཞུ་དགོས་ན་གསུང་རྒྱུ་འདི་འདྲ་ལ་ཡང་ང་ཞུ་རྒྱུ་དགོས། འདིའི་དོན་དུ་ཆེད་མངགས་ནས་རྩོམ་སྒྱུར་གྱི་ཟབ་སྦྱོང་ཕུལ་བ་དང་རིག་གཞུང་མང་པོ་ཕུལ་བ་དེ་འདི་འདྲའི་གཉིས་ཀུན་སློང་གཙོ་བོ་འཁྱེར་བའི་ཐོག་ནས་དེ་རིང་ང་ཚོ་དམིགས་བསལ་འཆམ་པོ་ཞུས་པ་རེད་ཞུ་ཡིན། དཔལ་ཚོགས་གཙོ་ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་དམིགས་བསལ་ཟུར་གྱི་བཀའ་ཁྲིད་དང་འབྲེལ་བའི་ཐོག་ནས་ཅིག་ཞུས་ཡོད། ཐོག་མ་དེ་ལ་ཡ་ངེད་ཀྱིས་ཞུ་ཡ་དེ་གནད་དོན་གཉིས་ཡོད། གནད་དོན་དང་པོ་དེ་ད་རྩ་བའི་གྲྭ་བཙུན་ཚུད་གནས་དང་འབྲེལ་བའི་ཐོག་ནས་རེད། གྲྭ་བཙུན་ཚུད་གནས་དང་འབྲེལ་བའི་ཐོག་ནས། ད་ལོ་གཅིག་ཙམ་ཅིག་བཞུགས་སྒར་རྡ་རམ་ས་ལ་བསྡད་པའི་སྐབས་ལ་ཡ། གླིང་སྐོར་ལ་འགྲོ་བ་ཡིན་པ་ཡིན་ན་རེད། ཐོག་ཁ་ལ་འགྲོ་དུས་སྒང་ལ་ཡ། 1985་86་ལ་སླེབས་མཁན་དང་90་ཡས་མས་སླེབས་མཁན་ལ་ཡ། གྲྭ་བཙུན་གཉིས་ཀྱི་ནང་ནས་བཙུན་མ། ལོ་མཐོན་པོ་སླེབས་བསྡད་མཁན། རྒྱ་གཞུང་དགོན་སྡེ་གང་གི་སྒྲིག་ཁོངས་ལ་མེད་མཁན་གྱི་གནས་སྟངས་སྐྱོ་པོ་མང་པོ་ཅིག་འདུག་དུས་ཚོད་གྲངས་དེ་ལ་ཡ། ད་བཅོམ་ལྡན་འདས་ཀྱི་མདོ་ཚིག་ནང་ལོགས་ལ་ཡ། རྣམ་པ་རིག་བྱེད་ལ་ལྟ་ན་དོན་གོ་བར་བྱའོ་ཟེར་བ་ནང་བཞིན་དུས་ཚོད་ཀྱི་ཕྱིའི་རྣམ་པ་ལ་བལྟས་ནས་ནང་གི་གནས་སྟངས་སྐྱོ་པོ་ཅིག་ཡིན་པ་དེ་ཚོར་དུས། སོ་སོའི་ད་ལྟ་གྲྭ་བཙུན་ཚོ་ལ་འབྲེལ་ཆགས་ཀྱི་ཅིག་ཡ་ཆགས་བསྡད་ཡོད་དུས་བཀའ་འདྲི་ཞུ་གི་ཡོད། ཁྱོད་ཚོ་ལ་ཡ། གནས་སྟངས་ག་འདྲ་བསྡད་ཀྱི་ཡོད། ཁང་པའི་གི་གནས་སྟངས་དང་དེ་ཚོ་གང་ག་དཀའ་ངལ་འཕྲད་སྐབས་ལ་ཡ། སེམས་པ་སྐྱོ་ཡག་གི་གནས་སྟངས་མང་པོ་འདུག་དེ་འདྲའི་གི་ནང་ལོགས་ལ་ཡ་ཁ་ཤས་ཅིག་ཆོས་དོན་ལས་ཁུངས་ལ་མར་བདེ་སྡུག་ཞུ་ག་བཅར་བ་ཡིན་ཏེ། ཅོ་ཅུའི་ལག་དེབ་ཟེར་ན་རེད། ཁྱོད་རང་ལ་ཨ་སི་མི་འདུག་ཟེར་ནས་དེ་འདྲའི་གི་ཐུགས་མཐོང་མ་འཕྲད་ནས་བཀག་བཞག་མཁན་མང་པོ་འདུག་ཧ་ཅང་གི་བློ་ཕམ་ཡོད་ཟེར་ནས་ཞུ་ཡ་ཡིན། གནད་དོན་གཉིས་པ་དེ། དེ་འདྲའི་གི་ཁ་ཤས་ཅིག་སྒྲིག་ཁོངས་ལ་མེད་པ་བཙུན་མ་དེ་ཚོ་རེད་དེ། རྡ་ས་ས་གནས་ངོས་འཛིན་ལས་ཁུངས་ལ་ཡ་ཐེངས་མང་པོ་བཅར་ཤག་ཡང་ཐེངས་མང་པོ་ཟེར་དུས་ད་ལྟ་ས་གནས་ངོས་འཛིན་དེ་རང་ལ་ཡ་མེད་ནི་མེད། དེ་སྔོན་ནས་མང་པོ་བཅར་འདུག་ཡིན་མ་ཡིན་ནའི་གང་ཡང་ཆ་རྐྱེན་དང་ཐོབ་ཐང་རག་མི་འདུག་དེ་སྐབས་ལ་ཡ་སོ་སོ་ལ་ཚོར་སྣང་ལ་ཡ་ད་ང་ཚོ་གོང་ས་མཆོག་གི་དགོངས་གཞི་དང་མཐུན་པའི་ཐོག་ནས་ཉམ་ཐག་ལ་ལྟ་སྐྱོང་ཟེར་དེ་ནང་ལོགས་ལ་ཡ། རིས་མེད་དགོན་སྡེ་ཁག་བསྡད་མཁན་གྲྭ་བཙུན་ཚོ་ལ་དཀའ་ངལ་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་སོ་སོ་ས་གནས་མ་གི་བསྡད་པའི་སྐབས་ལ་ཡ་གྲྭ་བཙུན་ཁྲི་ཕྲག་ཡོད་རེད། ད་དེ་འདྲའི་གི་གནས་སྟངས་ཡོད་མ་རེད། ད་དེ་འདྲའི་གི་གནས་སྟངས་སྐྱོ་པོ་གང་ག་རྒྱ་གར་བཞུགས་སྒར་རྡ་རམ་ས་ལ་གྲོང་གསེབ་ལ་མར་ཁང་པ་གླས་ནས་བསྡད་འདུག་གི་འདུག་དེ་ཚོའི་སྐོར་ལ་ཡ་ཆོས་དོན་ལས་ཁུངས་ཀྱི་ངོས་ལ་ཡ་དགོངས་པ་བཞེས་དགོས་ཀྱི་ལ། བཞུགས་སྒར་རྡ་རམ་ས་གི་དམིགས་བསལ་ས་གནས་ངོས་འཛིན་གྱི་ཐོག་ནས་ཐུགས་འགན་བཞེས་དགོས་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཤག་དེ་འདྲའི་གཅིག་ལ་ཡ་ཐུགས་འགན་མ་བཞེས་པ་ཡིན་ན་ནི་ང་ཚོ་གོང་ས་མཆོག་གི་བཀའ་དགོངས་དང་མཐུན་པའི་ཐོག་ནས་ཉམ་ཐག་ལ་ཡ་ལྟ་སྐྱོང་ཟེར་ཡ་དེ་བྱེད་སྟངས་དེ་འདྲ་ཡིན་ནའང་བསམ་པ་འདྲ་བོ་ཅིག་ཁག་ཅིག་ལ་ཡ་སོ་སོ་གི་གྲོས་ཚོགས་འདི་ཚར་བའི་རྗེས་ལ་ཡ་རོགས་པ་བྱེད་དགོས་ཟེར་ནས་ཞུས་བཞག་ཡོད། སོ་སོའི་གི་གནས་སྟངས་ལ་དཔག་པའི་ལས་ཤོག་དེ་དང་འབྲེལ་བའི་ཐོག་ནས་ལྷན་ཁང་འབྲེལ་ཆགས་དེ་ལ་ཡ་སྙན་ཞུ་རྒྱག་གི་ཡིན། དེ་དུས་དུས་ཚོད་ཅིག་རྩ་བའི་གང་ཟག་གི་རྒྱབ་ལྗོངས་ལ་ལྟ་གི་མ་རེད་དེ། དེ་འདྲའི་མ་ཡིན་པའི་ཐོག་ནས་ཕ་གིའི་དུས་ཚོད་ལ་ཞིབ་འཇུག་ཚད་ལྡན་ཅིག་གི་ཐོག་ནས་འཚོ་གནས་གནང་རོགས་གནང་ཟེར་ནས་དེ་རེ་སྐུལ་རེད། ཚུར་ལན་སྤྱི་འཐུས་མཆོག་ཏོག་ཙམ་བཞུགས་རོགས་གནང་། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།